ཉི་མ་དང་པོའི་གི་ཚོགས་ཐེངས་དང་པོ་འདི་ད་ལྟ་སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་གི་ཚོགས་ཐེངས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཚོགས་ཐེངས་འདི་གི་བརྗོད་གཞི་འདི་འགོ་ཁྲིད་ཀྱི་ཁྱད་ཆོས་དང་འབྲེལ་ལམ་སྐོར་ལ་འདུག་ཆགས་བསྡད་ཞུ་ཡ་ཡིན། དེ་སོང་ཙང་ཨ་ནི་སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་དེ་རིང་གི་བརྗོད་གཞི་འདི་ཐོག་ལ་ཡང་ཨ་ནི་བཀའ་སློབ་གསུང་བཤད་བཀའ་དྲིན་ཆེ་ཞུ་ཡ་ཡིན། བསྐྱར་དུ་བཀྲ་ཤིས་བདེ་ལེགས། ཁྱེད་ཚང་མ་གསོལ་ཇ་རག་སོང་བས། གསོལ་ཇ་ཞིམ་ལོས། ཞིམ་པོ་མི་འདུག་འདུག་ཟེར་བ་རུ་ད་ཤེས་རིག་ལས་ཁུངས་འགྲོ་སོང་བཏང་ཡིན་ཙང་མ་རེད་བས། དེ་ངའི་སི་པི་ཆི་དང་འདུག་ཟེར་ང་གཅིག་ལ་བཤད་ག་ཤོག་ཟེར་ལབ་རེད་བ། ལམ་སང་ངའི་ཨའི་པེཌ་ཨའི་ཕོན་བཏོན་རེད་བ། འདི་ལ་འདུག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 ་བྲིས་དགོས་རེད། ལི་ཌར་ཤིབ་དེ་བྲིས་ཤག་ཊོ་པིག་རེད་བ། ད་ལྟ་7.23 AM ག་རེ་ཧ་གོ། ད་ར་ཞོགས་ཀྱི་ཚོུད་7་དང་སྐར་མ་23་ལ་ངས་སི་པི་ཆི་བཟོས་ཤག་ད་ག་རེ་བཟོ་དགོས་ཧ་གོ་མ་རེད་ད། བཤད་ངས་ཞོགས་ཀྱི་བཟོས་གོ་རེད་ད། མཚམས་མཚམས་མི་སྐད་ཆ་བཤད་བསྡད་པ་རེད་བ། ཡང་ཨ་ནི་ང་མར་བསྡད་པའི་སྐབས་ལ་མི་དེ་སྐད་ཆ་བཤད་ཀྱི་བཤད་ཀྱི་བཟོ་གི་ཡོད་ང་། ཁ་སང་ང་Enduring Peace in South Asia མ་གིར་ང་གོ་ཝ་ལ་ཕྱིན་སླེབས་ཚར་ཟིན། ཕ་གི་ལ་བཀའ་སློབ་གནང་མཁན་ནང་སུ་སུ་འདུག་ཟེར་ན། རྒྱ་གར་གྱི་Defence Minister། རྒྱ་གར་གྱི་Foreign Minister Sushma Swaraj, Defence Minister Parrikar, Railway Minister Suresh Prabhu, འདི་ནས་Power Minister, Power Energy Minister Piyush Goyal, Commerce Minister Nirmala Sitharaman རེད་ཅིག་རེད། དེ་ནས་གཅིག་འདི་Finance Minister Jayant Sinha། རྒྱལ་ཁབ་ཀྱི་འགོ་ཁྲིད་འདི་འདྲ་ཕེབས་ཤག་འདི་ནས་ཇོར་ཌན་གྱི་former Prime Minister, Lithuania གི་former President, Estonia གི་former President, Islamic Countries Organization ཁོ་རང་ཚོ་གི་General Secretary ཕེབས་ཤག་དེ་ནས་Enduring Peace in South Asia གི་ང་བཤད་རེད། འདི་ནང་ལ་གསུང་མཁན་ནང་ལ་འབྲུག་གི་སྲིད་བློན་ཟུར་པ་འཇིགས་མེད་འཕྲིན་ལས་ལགས། སི་རི་ལང་ཀ་གི་senior most ambassador རེད་ཤག Ambassador to US, US དེ་གལ་ཆེ་ཤོས་བརྩི་གོ་རེད་བ་ཨ་རི་ལ། དེ་ནས་ང་རེད་ཤག་ངས་སི་པི་ཆི་ཡོད་ཅི་ད་ང་གྲོས་བསྡུར་བྱས་བསྡད་གོ་ག་རེ་ག་རེ་བཤད་གི་ཡོད། ཨ་ནི་ཡ་ནི་མ་ཁོ་རང་དང་པོ་འབྲུག་གི་སྲིད་བློན་བཀའ་མོལ་གནང་ཡ་འགོ་ཚུགས་ར། ངས་ལམ་སང་ཁོ་རང་Enduring peace in South Asia. Tibet is key to enduring peace in South Asia, spiritually, geopolitically, historically, and environmentally. བཟོས། ཨ་ནི་མར་ལམ་བཤད་ཤར། ཧ་གོ་སོང་། ཁྱེད་འདི་བྱེད་ཐུབ་ས་རེད་པས། བྱེད་ཐུབ་ས་རེད་མ་རེད། རེད་བ། ད་འདི་བདེ་ཆེན་ལགས་ཕེབས་འདུག་བ། ངའི་ལས་བྱེད་བདེ་ཆེན་ལགས། ཁོ་རང་འདི་རེད། speech draft འདི་ཡག་པོ་བཟོ་གི་རེད། ཡིན་ན་ད་རིང་འདི་public narrative བཟོས་དང་public narrative སང་ཉིན་རེད། communication ང་བཤད་རེད། speech ནོར་འཁྱོག་ཁུངས་འདུག་བ་ཡང་། ང་ཧར་ཆེ་བར་ལ་ད། ང་ལ་ཞོགས་ཀས་ངས་ལས་ཡར་ལངས་ཀྱི་ལས་བྱེད་ལ་བཀའ་བཀྱོན་བཏང་ཀྱི་གལ་མི་འཛིན་ད། speech ནོར་ཤག་ཞེ་པོ་ལ་ཆོག་ཆེ་ཡོད་མ་རེད། ཆོག་ཡོད་རེད་པས། ཡོད་རེད་པས། སོ་སོ་points མར་བྲིས། རང་ཡང་། Okay། འགོ་ཁྲིད། འགོ་ཁྲིད་ཟེར་གོ་རེད་ད། འགོ་ཁྲིད་ཟེར་དུས་ག་རེ་ཟེར་གོ་རེད། ལ། lead བྱེད་གོ་རེད་པས། lead། རེད་ད། ཨིན་ཇི་གི་definition གཅིག་ག་རེ་ཟེར་ན་སྔོན་མ་leaders ཡ་ཆོག་རེད་པ། To go forth and die. ཧ་གོ་སོང་། To go forth and die. གང་ཟེར་ན་དེ་དུས་སྐབས་ག་རེ་ཟེར་ན་འགོ་ཁྲིད་ཟེར་དུས་སྒང་ལ་ཁོང་ཚོ་གི་ས་རེད། ཤིང་ནགས་རེད། ཆུ་རེད། སྒང་ལ་སུས་རེད་པ། ལུས་ཀྱི་དབང་གིས་སུས་འཇུ་ཐུབ་པ་ཡིན་ན་ཡང་འདི་ལ་ནི་ཁོ་ཁེ་ཕན་དེ་རག་ཡོང་གི་ཡོད་རེད་པ། མ་རེད། འདི་འཚོ་བ་སྐྱེལ་ཐུབ་ཀྱི་ཡོད་རེད་པ། འདི་སོང་ཙང་ཕར་ཕྱོགས་ཡོད་རྒྱུ་འཚོ་བ་བྱས་ཚུར་འཇུ་དགོས་ཀྱི་ཡོད་རེད་ད། དེ་སོང་ཙང་to go forth and die འདི་ནང་ནས་ནི་ཁོ་ལུས་སྟོབས་བརྗོད་རེད་པ། ལུས་ཀྱི་སྟོབས་ཤུགས་ཆེ་ཡོད་པ་ཡིན་ནའི་འདི་མདུན་གཅིག་འཛིང་བསད་གཏུབ་ཕར་ཕྱོགས་དེ་འཇུས། Survival of the fittest རེད། མཁྱེན་སོང་ངས། ད་to go forth སུ་སུ་ཡོད། To go forth བྱེད་ཀྱི་ཡིན་ཟེར་མཁན་སུ་ཡོད། ལག་པ་བཀྱག་ན་ད། འགོ་ཁྲིད་ཟེར་ན་ག་རེ་ཟ། To go forth ཡིན་ད། To go forth སུ་བྱེད་ཀྱི། ཕྱག་བཀྱག་ན་ད། ཁྱེད་ཚང་མ་ནང་འགོ་ཁྲིད་བྱེད་ཀྱི་ཡིན་ཟེར་གོ་རེད། ཡིན་ད། To go forth ཡིན་ད། ལག་པ་བཀྱག་ཡ། ཁྱེད་རང་ཚོ་བྱེད་ཀྱི་མེད་ཟེར་གོ་རེད། ག་རེ་བྱས་རེད་ད། ཡིན་ད། To go forth སུ་སུ་ཡོད། འགོ་ཁྲིད་བྱེད་མཁན་སུ་སུ་ཡོད། ལག་པ་བཀྱག་ན་ད། ད་ཕལ་ཆེར་གྱི་ཚང་མ་རེད་བསམ་ཟིན་མ་རེད་འདུག་བ། བུད་མེད་ཚོ་ཏོག་ཙམ་ཐེ་ཚོམ་སྐྱེ་གི། To go forth ད་གང་ཞིག་རྒྱབ་ལོགས་དེ་མཉམ་དུ་མཉམ་དུ་ཡོང་གི་ཡིན་ཟེར་རེད་པས། ལ། རེད་པས། To go forth རེད་པས་ཚང་མ། ཡིན་པས། And die. ལ། ད་དེ་མེད་ཟེར་བ། ད་དེ་མེད་ཟེར་བས། ཨ་ནི་བོད་ལ་རང་ལུས་མེར་སྲེག་བཏང་གི་འདུག་བ་ཡ། ལགས་སོ་བ་དེ་ཡང་ལགས་སོ་བ་ཡང་། འགྲོ་འགྲོ་བ་དུ་འགྲོ་གི་ཡིན། དེ་བ་ཅིག་ནི་སོ་སོའི་ཁེ་ཕན་ཐུག་དུས་སྒང་ལ་ཡང་གང་ཕྱིན་དེ་འདྲ་བྱེད་རེད་བས། ལུས་སྲོག་བློས་བཏང་ཡིན་ན་ཕྱིན་དེ་ཕྱིན་ག་བ་རེད། རྩ་དོན་རྩོད་མཁན་ཡིན་དུས་སྐབས་ལ། To go forth and die. The willingness དེ་དགོས་རེད། བསམ་བློ་དེ་དགོས་རེད་ད། ཧ་སོ། སྙིང་སྟོབས་དང་ནུས་པ་དེ་དགོས་རེད་བ། བྱེད་ཀྱི་ཡིན་བསམ་པའི་དམ་བཅའ་དེ་དགོས་རེད། དེ་མ་བྱས་ན་འགོ་ཁྲིད་ཐུབ་ཀྱི་མ་རེད། འགྲོ་ས་ལ་བྱེད་ཀྱི་ཡིན། མ་འགྲོ་ས་ལ་ཡང་ཕྱིན་དེ་བྱེད་ཀྱི་ཡིན་ལབ་ན། འདི་འགོ་ཁྲིད་རང་མ་རེད། འདི་སྐབས་འཚོལ་རིང་ལུགས་པ་ས། མ་རེད་པས། ཁེ་བཟང་རག་ན་ཟ་གི་ཡིན། གྱོང་རག་ན་ཕྱིན་དེ་བྱེད་ཀྱི་ཡིན། གྱོང་རྐྱང་རྐྱང་རག་དེ་བརྩི་གི་མ་རེད་ཕ་ཆོ། མི་གི་འགོ་ཁྲིད་ཟེར་མཁན་སུ་ཟེར་དངོས་གནས་ར་འགོ་ཁྲིད་ཀྱི་འདུག་ད། ཁོ་རང་ཁེ་ཕན་བློས་བཏང་ཐུབ་ཀྱི་འདུག་ཟེར་ཡ་ཡོད་རེད་བ། མཁྱེན་སོང་ང་། ད་འགོ་ཁྲིད་ཟེར་ན་ག་རེ་ཟེར་དགོས་རེད། ལ། མདུན་ཐོན་དགོས་རེད་པས། རེད་པས། མདུན་ཐོན་དགོས་རེད་པས། རེད་པས་མ་རེད་པས། འགོ་ཁྲིད་ཡས་དེ་མདུན་ལ་སྡོད་ནས་འགོ་ཁྲིད་ཡས་ཡོད་འགྲོ། དཔེར་ན་གྷན་དྷི་དཱན་ཌི་མཱར་ཆི་མདུན་ལ་ཕེབས་ཀྱི་འདུག་ཨ་ཡང་། རྒྱབ་ལ་བསྡད་ནས་འགོ་ཁྲིད་ཡས་ཡོད་འགྲོ། དམག་རྒྱབ་པའི་སྐབས་དམག་སྤྱི་རྒྱབ་ལ་བསྡད་ཀྱི་རེད་པ། མདུན་འགྲོ་གི་རེད་པས། འགྲོ་མ་རེད་པ་ཡང་། དཀྱིལ་ལ་བསྡད་ནས་འགོ་ཁྲིད་ཡས་ཡོད་འགྲོ། ཉེ་ཆར་ཧོང་ཀོང་ལ་ལས་འགུལ་སྤེལ་སོང་། སྐད་འབོད་རེ་བརྒྱབ་སོང་བ་ཡང་། ཇོ་ཤོ་ཝང་ག་ལབ་འདུག་ང་འགོ་ཁྲིད་འདི་གང་ཡང་མེད། ང་གུར་པི་ཅིག་མི་མང་དཀྱིལ་བསྡད་ཀྱི་ཡིན། རེད་བ་ཡང་། ཁོང་དཀྱིལ་བསྡད་སོང་མ་མདུན་ལ་ཐོན་སོང་བས། རྒྱབ་ནས་བྱས་སོང་བས། དེ་སོང་ཙང་འགའ་ཞིག་དཀྱིལ་བསྡད་ནས་བྱེད་རུང་། འགོ་ཁྲིད་སོང་མདུན་རང་རྐྱང་རྐྱང་ཐོན་དགོས་ཡ་ཡོད་མ་རེད་ད། རྒྱབ་ནས་ཐོན་ཡ་རེད། མདུན་ནས་ཐོན་ཡ་རེད། དཀྱིལ་ལ་བསྡད་ཡ་རེད། སྒང་ལ་བསྡད་ཡ་རེད། སྒང་བསྡད་ནས་བྱས་ཡ་རེད། བྱས་ཡ་རེད་བ། སྲིད་སྐྱོང་ལས་ཁུངས་ནས་ཤེས་རིག་ལས་ཁུངས་འདི་བྱེད་དགོས་རེད། གཉིས་བྱེད་དགོས་རེད། སློབ་ཕྲུག་འདི་བྱེད་དགོས་རེད། དགེ་རྒན་བྱེད་དགོས་རེད། རང་ཡང་མཐོང་ཡ་ཁོ་རང་ཡོད་མ་རེད། ཨི་མེལ་ཞིག་བཏང་གི་རེད། ཨེ་ཊེཆ་མེན་ཊི་སླེབས་ཐག་གཅོད་ཞིག་སླེབས་ཀྱི་རེད། བཀའ་ཤག་ནས་མ་རེད་པས། ཡིན་གཅིག་མིན་གཅིག་མདུན་འགྲོ་མི་འདུག་ཡ། འགྲོ་འདུག་པས། རྒྱབ་བསྡད་ནས་བྱས་འདུག་ཡ། དཀྱིལ་བསྡད་ནས་བྱས་འདུག་བ། སྒང་བསྡད་ནས་བྱས་འདུག་བ། འགོ་ཁྲིད་ལ་དུ་ཟུར་ལ་བསྡད་ནས་འགྲིག་གོ་རེད་ད། ཐག་རིང་པོ་ཚུར་བསྡད་ནས་འགྲིག་གོ་རེད། མ་རེད། སོ་ཤལ་ནེཊ་ཝོརཀ་རེད་དང་སོ། མ་རེད་པས། དེ་སོང་ཙང་ང་འགོ་ཁྲིད་ལ་མདུན་ལ་རྐྱང་ཤོར་མ་བསྡད་ཨ་ཧོ་ཟེར། ཡིན་ནའི། མདུན་ལ་མ་འགྲོ་སྔོན་ལ། སོ་སོ་མི་མང་ཅིག་ཡོད་རེད་བ། མཉམ་དུ་ཁྲིད་ཐུབ་ཡས་དེ་ལ་འགོ་ཁྲིད་ཟེར། འགོ་ཁྲིད་ཟེར་ན་ག་ལ་བར་ཟེར་ན། དམངས་མཉམ་དུ་ཁྲིད་ཐུབ་མཁན་དེ་ལ་འགོ་ཁྲིད་ཟེར་བ་རེད་ད། ཧེང་སང་ངས། འགོ་ཁྲིད་ཐུབ་དུས་སྒང་ལ་སོ་སོ་མགོ་ལ་ཐོན་བྱས་ཁྲིད་ཐུབ་ཟེར་བ། སོ་སོ་མགོ་ལ་ཐོན་གཅིག་པོ་ཕྱིན་ན་འགོ་ཁྲིད་མ་རེད་བ་ཡ། རྒྱབ་ལོགས་འདི་དགོས་རེད། དགོས་རེད་དགོས་མ་རེད། འགོ་ཁྲིད་ཟེར་དུས་སྒང་ལ་དམངས་མཉམ་དུ་ཁྲིད་ཐུབ་མཁན་ལ་འགོ་ཁྲིད་རེད་ཤག་མ་གཏོགས་ཡ། མདུན་ལ་ཐོན་པ་དེ་མ་རེད། རྒྱབ་ལ་ཐོན་ནས་ཡོང་གི་རེད། དཀྱིལ་བསྡད་ནས་ཡོང་གི་རེད། སྒང་བསྡད་ནས་ཡོང་གི་རེད། ཟུར་ལ་བསྡད་ནས་ཡོང་གི་རེད། ཡིན་ནའི་ཁྲིད་ཐུབ་མཁན་དེ་གལ་ཆེ་གི་རེད་ད། ཧ་གོ་སོང་། མགོ་དེ་མ་རེད་ད། ཁྲིད་ཐུབ་ཡས་དེ། ཧ་གོ་སོང་ཡ། འགོ་ཁྲིད་ཀྱི་ཐ་སྙད་དེ་འགྲེལ་བཤད་བྱུང་སོང་ངས། ད་འདི་ལ་མང་པོ་ཡོད་ད། འགྲེལ་བཤད་མང་པོ་ཞེ་དྲག་ཡོད། ད་ངས་ཁྱེད་རང་ཚོ་ལ་གོ་བདེ་བོ་ཞིག་འགྲེལ་བཤད་རྒྱག་དགོས་རེད་ད། ཧ་གོ་སོང་ཡ། འདི་གཅིག་བྱས། ད་འགོ་ཁྲིད་ཟེར་ན་ག་རེ་དགོས་རེད། ཆ་རྐྱེན་ག་རེ་ག་རེ་དགོས་རེད། དང་པོ་གཞི་སོ་སོ་འགོ་ཁྲིད་ཀྱི་ཡིན་ཟེར་ན་སོ་སོ་སེམས་ནང་ལོགས་ཡོད་རེད་བ། ནང་ལོགས་བསམ་བློ་དེ་བརྟན་པོ་དགོས་རེད་ད། དཔེ་བརྟན་པོ་དགོས་རེད། ཧ་གོ་སོང་། དང་པོ་རང་ནས་འགོ་ཁྲིད་མཁན་དེ་སོ་སོ་གདེང་ཚོད་ཡོད་པའི་མི་ཞིག་དགོས་རེད་མ་གཏོགས་གདེང་ཚོད་མེད་པའི་འགོ་ཁྲིད་ཅིག་ཡིན་པ་ཡིན་ན་དཀའ་ངལ་ཆེན་པོ་ཞེ་དྲག་རེད། མཁྱེན་སོང་། རང་ཡང་། གདེང་ཚོད་དེ་དགོས། སྙིང་སྟོབས་དེ་དགོས། གདེང་ཚོད་དེ་དགོས། དང་པོ་ཀོན་ཕི་ཌེན་སི། གཉིས་པ་དེ་དོ་སྣང་དེ་དགོས་རེད། འགོ་ཁྲིད་ཟེར་མཁན་དོ་སྣང་ཡིན་གཅིག་མིན་གཅིག་དགོས་རེད་ད། ཧ་གོ་སོང་། གསུམ་པ་དེ་སྙིང་རྗེ། བྱམས་སྙིང་རྗེ་དགོས་རེད་ད། འགོ་ཁྲིད་ཟེར་མཁན་དེ་བྱམས་སྙིང་རྗེ་དེ་མེད་ན། ཧ་གོ་སོང་། བྱམས་སྙིང་རྗེ་དེ་མེད་ན་ཁག་པོ་ཞེ་དྲག་ཡོད་རེད། གང་ཟེར་ན་དོ་སྣང་བྱེད་དགོས་རེད། མི་ལ་ཤ་ཞེན་རྒྱབ་སྐྱོར་དེ་བྱེད་དགོས་རེད་བ། དེ་སོང་ཙང་ཨིན་ཇི་སྐད་ནས་བཤད་པ་ཡིན་ན་ཀོན་ཕི་ཌེན་སི། ཧ་གོ་སོང་། Compassion, confidence and curiosity. དེ་གའི་གསུམ་ཡིན་གཅིག་མིན་གཅིག་དགོས་རེད། ཧ་གོ་སོང་ཡ། སྙིང་རྗེ། བྱམས་སྙིང་རྗེ་ཅིག་དགོས་རེད། འགོ་ཁྲིད་ཟེར་མཁན་དེ་ལ། གདེང་ཚོད་དེ་དགོས་རེད། དོ་སྣང་དེ་དགོས་རེད། ཨ་ནི་ཡ་རབས་བཟང་སྤྱོད་ཡིན་གཅིག་མིན་གཅིག་དགོས་རེད། ཧ་གོ་སོང་ངས། གང་ཟེར་ན། འགོ་ཁྲིད་ལབ་མཁན་དེ་ལ་གདེང་ཚོད་དེ་དགོས་རེད། གདེང་ཚོད་ལབ་མཁན་དེ་གི་ས་མཚམས་ཅིག་ཡོད་རེད་བ། དཔེ་ཁྱད་མཚར་པོ་ཅིག་ཡོད་རེད། གདེང་ཚོད་དེ་ཆེ་དྲགས་ན་འབོར་ཤས་ཚ་བོ་མཐོང་གི་རེད། རེད་བ་ཡ། གདེང་ཚོད་དེ་མེད་དྲགས་ན་འགོ་ཁྲིད་ཐུབ་ཀྱི་མ་རེད། དེ་སོང་ཙང་གདེང་ཚོད་ཡོད་ཡོད་དུས་གང་གདེང་ཚོད་དེ་ཆེ་དྲགས་ན་མར་ཕབ་མཁན། ཉུང་བའི་སྐབས་ལ་ཡར་འཐེན་མཁན་ག་རེ་ཟེར་ན་བྱམས་སྙིང་རྗེ་དེ་རེད། སྙིང་རྗེ་ཟེར་མཁན་ཅིག་ཡོད་རེད་བ། ཡོད་པ་ཡིན་ན། སོ་སོ་ཏོག་ཙམ་ཉག་ཕྲ་བའི་སྐབས་ལ། མི་སུ་ཡིན་ན་ཉག་ཕྲ་གི་རེད། ད་མཚམས་མཚམས་དཀའ་ངལ་མང་པོ་ཞེ་པོ་འདྲ་འདྲ་ཡོད་རེད། འགོ་ཁྲིད་ཟེར་མཁན་ལ་དཀའ་ངལ་བཟོ་ཡ་མ་དཀའ་ངལ་སེལ་དགོས་ཀྱི་རེད་ད། དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། དཀའ་ངལ་སེལ་ཐུབ་མཁན་ལ་འགོ་ཁྲིད། དཀའ་ངལ་ནས་མར་ཐོན་ཐུབ་མཁན་དེ་ལ་འགོ་ཁྲིད་ཟེར་གྱི་ཡོད་རེད་བ། ཧ་གོ་སོང་། English definition ཅིག་ག་རེ་ཧ་གོ་ཡོད། When an ordinary person does something extraordinary, he is a leader. གང་ཡིན་སྐུ་ཅི་མ་རེད་ད། འགོ་ཁྲིད་ཟེར་མཁན་ཟུར་ལ་བཟོས་བཞག་རྒྱུ་ཡོད་མ་རེད་ད། འདམ་བག་བཟོས་བཞག་རྒྱུ་དང་བདེ་བ་ཞིག་སྐྱེས་བཞག་རྒྱུ་གང་ཡོད་མ་རེད་ད། མི་དཀྱུས་མ་གཅིག་གིས། རེད་བ། བྱས་རྗེས་མ་འདྲ་བྱས་པ་ཡིན་པ་ཡིན་ན། གཞན་དང་མ་འདྲ་བྱས་པ་ཡིན་པ་ཡིན་ན་དེ་འགོ་ཁྲིད་རེད། དེ་དཀའ་ངལ་ཆེ་ཆུང་འདྲ་མིན་སྣ་ཚོགས་ལ་འགོ་ཁྲིད་ཡོང་གི་རེད། རེད་བ། ཁྱེད་རང་ཚོ་སློབ་གྲྭའི་སྐབས་ལ་དཀའ་ངལ་ཆེ་བ་ཆགས་ཤོག་དཔེར་ན་ཁྱེད་རང་ཚོ་འདིར་འཛོམས་པའི་སྐབས་ལ་སྤུ་གུ་ཞིག་དེ་རིགས་ཤིག་ན་བ་ཆགས་ཤོག་རེད་བ། བུ་མོ་ཡིན་ན་བུ་ཅིག་ཡིན་ནའི་འགན་ཅིག་འཁྱེར་བྱས། འདི་ལ་ཡར་བཀྱག་ནས་ཡིན་པ་ཡིན་ནའི་རེད། སྨན་ཁང་ཁྲིད་དགོས་ཡོད་པ་ཡིན་ནའི་ཡོད་རེད་བ། ཡར་ཉལ་ཁང་ལ་ཁྲིད་དགོས་ཡོད་པ་ཡིན་ནའི་ཡང་ཚང་མ་གྲ་སྒྲིག་བྱས་བྱས་ཁྲིད་སྟངས་བྲིས་སྟངས་ཚང་མ་ཡག་པོ་བྱས་པ་ཡིན་ན་འདི་འགོ་ཁྲིད་རེད་པོ། གྷན་དྷི་ཇི་དང་པོ་རང་འཁྲུངས་དུས་སྒང་ལ་འགོ་ཁྲིད་ཆགས་བཞག་མ་རེད་བ། མི་དཀྱུས་མ་ཅིག་རེད། ད་དཔལ་འབྱོར་ད་འབྱོར་ལྡན་ཅིག་ད་རེད། དཔལ་འབྱོར་ཨོ་ཙམ་ཡོད་མཁན་ཅིག་ད་རེད། གང་ཟེར་ན་ཁོ་རང་ཕ་མ་གིས་ཨིན་ཇི་ལུང་པ་ལ་སློབ་སྦྱོང་བྱེད་ག་བཏང་ན་རེད་བ། ཁྲིམས་སློབ་སྦྱོང་བྱེད་ག་དེ་ནས་སའུ་ཐ་ཨ་ཧྥི་རི་ཀ་ཕེབས་པ་རེད། སའུ་ཐ་ཨ་ཧྥི་རི་ཀ་ལ་ལས་འགུལ་མང་པོ་སྤེལ་བ་རེད། ད་ལམ་འགྲོ་བ་བྱུང་ཡོད་རེད། ལམ་མ་འགྲོ་བ་བྱུང་ཡོད་རེད། རྗེས་ལ་རིམ་པས་རིམ་པས་ལམ་འགངས་ཆེན་འགྲོ་བ་རེད། དེ་ནས་རྒྱ་གར་ཕེབས་བྱས་ལམ་གཅིག་གཉིས་གསུམ་བཞི་བྱས་བྱས་དེ་ནས་མཐའ་མ་དེ་ལ་མ་ཧཱ་ཏྨ་ཟེར་དགོས་ག་རེ་ཟེར་ན་མི་དཀྱུས་མ་གཅིག་གིས་བྱས་རྗེས་གཞན་དང་མ་འདྲ་བྱས་བྱས་ཨིན་ཇི་རྒྱ་གར་ནས་ཕུད་ཐུབ་བྱས་རྒྱ་གར་ལ་རང་བཙན་རག་ཐུབ་པ་དེ་གཞན་དང་མ་འདྲ་ཡིན་ཙང་Mahatma is a great leader རེད་དོ་བ། རེད་དོ་མ་རེད་དོ། དེ་འདི་རེད། དེ་འདི་སོང་ཙང་ཡིན་ནའི་འགོ་ཁྲིད་ལབ་མཁན་འདི་ལ་རང་བཞིན་གྱི་values དེ་བོད་པ་ཡིན་ཙང་སྲོལ་རྒྱུན་གྱི་གོམས་གཤིས་ཅིག་ཡོད་རེད་བ། བྱམས་སྙིང་རྗེ། གདེང་སྤོབས། ཡ་རབས་བཟང་སྤྱོད། འདི་གའི་དོ་སྣང་འདི་གའི་ཡིན་གཅིག་མིན་གཅིག་དགོས་རེད། ད་བོད་པ་ཡིན་ཙང་ང་ཚོ་values ཅིག་དགོས་རེད་བ། དེ་ཡང་གཞི་རྩ་དེ་གཞི་དེ་དགོས་རེད་མ་གཏོགས། དེ་སོང་ཙང་confidence དགོས་ཀྱི་ཡོད་རེད། confidence དགོས་ཀྱི་ཡོད་ཙང་confidence མེད་པའི་སྐབས་ལ་བྱམས་སྙིང་རྗེ་དེ་ཡོད་ན་ཨ་ཙི། ང་བུད་མེད་སྟོབས་ནག་འདི་གི་ལས་ཀ་དེ་ཚོ་དཀའ་ལས་རྒྱག་དགོས་ཀྱི་ཡོད་རེད། སྙིང་རྗེ། ད་ངས་མ་རྒྱག་ན་སུས་རྒྱབ། ངས་མ་བཤད་ན་སུས་བཤད། ངས་མ་བྱས་ན་སུས་བྱས་ལབ་ན་རང་བཞིན་གྱི་སྙིང་སྟོབས་སླེབས་སོང་ཡ། རེད་བ། ད་ཡང་གདེང་སྤོབས་དེ་ཆེ་དྲགས་བྱས་མཐོ་ལྡན་མཐོ་དྲགས་བྱས། ད་ང་ལས་ལྷག་སུ་ཡོད། ངས་ཤུགས་ངས་ཅི་ཡོད་པ་མིང་རྟགས་ཤིག་བཀྱགས་པ་ཙམ་གྱིས་ལས་བྱེད་ཅིག་ཕུད་ཐུབ་ཀྱི་རེད། ཅི་གཅིག་བྱས་པ་ཙམ་གྱིས་དགེ་རྒན་གཅིག་བྱས་དོ། ཅི་གཅིག་བྱས་པ་ཙམ་གྱིས་ཁོ་ཐོབ་ཐང་མེད་པ་བཟོ་ཐུབ་ཀྱི་རེད་བསམ་བྱས་ཡང་། རེད་བ་ཡང་། གདེང་སྤོབས་འདི། གདེང་ཚོད་ཤོར་བ། མཐོ་རུ་མཐོ་རུ་ཕྱིན་ན་འབོར་ཤོད་བྱས་བྱས་ཡང་དབང་ཆ་ལོག་པ་འགྲོ་གི་རེད་བ། དེ་དུས་ཀ་སླེབས་དུས་སྒང་ལ་ཡང་བྱམས་སྙིང་རྗེ། སྲོལ་རྒྱུན་གྱི་ང་ཚོ་བྱམས་སྙིང་རྗེ་ཟེར་ཆོག་འདི་ཡོད་ན་ཨ་ཙི། དེ་འདྲའི་ནོར་འཁྲུལ་བྱས་ན་དེ་འདྲའི་དབང་ཆ་ལོག་པ་བེད་སྤྱོད་བཏང་བ་ཡིན་ན་འགྲིག་གི་མ་རེད། སྤྱི་ཡོངས་ལ་གནོད་གི་རེད་བསམ་པའི་ཐོག་ནས་སྙིང་རྗེ་དེ་ཡོད་པ་ཡིན་ན་ཡང་མར་སླེབས་བྱས། དཀྱིལ་བསྡད་དགོས་རེད་ད། གདེང་སྤོབས་ལྡན་པ་ཟེར་གདེང་ཚོད་ལྡན་པ་ཟེར་དཀྱིལ་བསྡད་དགོས་རེད་ད། མར་ཉམས་དྲགས་ནའི་འགྲིག་གི་མ་རེད། ཡར་ཡོང་དགོས། མཐོ་དྲགས་ནའི་སྐྱོན་རེད། མར་འགྲོ་དགོས་རེད། འོ་ཡ། འགོ་ཁྲིད་ཡིན་ཟེར་ན་འདི་དཀྱིལ་ལ་ནི་མར་གོམ་པ་རྒྱབ་དུས་ཁོང་ལ་འབོར་ཤོད་ཚ་མདོག་ཁ་པོ་ཡོང་ང་ཆེ་རུ་བ་དེ་ལས་ཅིག་སྐད་སྐད་སྨད་སྨད་གསུམ་གསུམ་སྐད་གོ་ཚོ་བས་འགྲོ་བ་ཆེ་བཞག་པ་ཡིན་ན་ཁོ་ཡན་ད་རུ་བ་ད་ཁོ་ཅིག་འགོ་ཁྲིད་པའི་སྐད་ཆ་རེད། དེ་ཡིན་ནའི་ཁོ་སྣང་བ་མ་འགྲོ་བ་ཟེར་རུ་སུ་ཡིན་ནའི་མ་རེད་པས། ཉེན་ཁ་དེ་བྱེད་དགོས་རེད། དང་པོ་ད་རུ་བ་ཡ། རེད་པས་མ་རེད་པས་ཟེར། རེད་རེད་རེད་ཟ་ཆ་འགྲོ་ཚར་བའི་ཤུལ་ལ་འབོར་ཤོད་ཚ་ལ་སྐད་ཁོ་ཉོ་སོང་ལབ་རུ་བ་ཡ། ལབ་ལབ་མ་རུ་བ་ཡ། སྤུ་གུ་ཞིག་ནས་ལབ་རུ་ད། རེད་བ་ཡ། དེ་སོང་ཙང་ཁོ་འགོ་ཁྲིད་རེད། མིང་འགོ་ཁོ་ན་ཐ་སྙད་ཅིག་བེད་སྤྱོད་བཏང་བྱས་གོ་གནས་ཅིག་ཡོད་པ་ཙམ་འགོ་ཁྲིད་ཆགས་ཀྱི་ཡོད་མ་རེད་ད། མཁྱེན་སོང་ངས། ང་རྒན་བདག་བསྐོས་སོང་། ད་ང་ཚང་མ་ཤེས་དགོས་ད། ཁྱེད་ཚོ་གང་ཡིན་ཤེས་མ་རེད་ད་ཟེར། གཡས་རེ་སྨད་རེ་སྐོར་རེ་ལབ་ག་བྱས་ན་སུས་ཉན་ཉན་མ་རུང་ཡ། ཁྱེད་རང་རྒན་བདག་ཁྱེད་རང་ཐ་སྙད་ཅིག་སྦྱར་ཡོད་རེད། ཁྱེད་རང་གོ་གནས་ཅིག་སྦྱར་ཡོད་རེད། ཡིན་ནའི་འགོ་ཁྲིད་ཐུབ་དང་མ་ཐུབ་འདི་དངོས་སུ་ལག་བསྟར་བྱས་པའི་ཐོག་ནས་དགོས་རེད་བ། དེ་སོང་ཙང་དང་པོ་གཞི་གི་བསམ་བློ་བརྟན་པོ་ཞེ་དྲག་དགོས་རེད་ད། མཁྱེན་སོང་ངས། འདི་ལ་ང་ཚོ་བོད་པ་ཡིན་ཙང་སྲོལ་རྒྱུན་གྱི་བསམ་བློ་དཔེ་ཡག་པོ་རེད། བྱམས་སྙིང་རྗེ་ཡ་རབས་བཟང་སྤྱོད་ཟེར་དེ་ཡིན་གཅིག་མིན་གཅིག་དགོས་རེད་ད། ད་འདིའི་ཐོག་ལ་ཨ་ནི་དེང་དུས་ཀྱི་བསམ་བློ་བྱས་ཀྱི་ག་རེ་དགོས་རེད། ཐབས་ཇུས། Strategy། སུ་ཡིན་པས་ནས་ལོ། སྲིད་སྐྱོང་ཡིན་པས་ནས་ལོ་5་གི་འཆར་གཞི། ལོ་5་གི་ཐབས་ཇུས། དགོས་རེད་ཡིན་གཅིག་མིན་གཅིག་རེད་བ། ག་རེ་བྱེད་ཀྱི་ཡིན་པ། ཤེས་ཡོན་ཐོག་ནས། དཔལ་འབྱོར་ཐོག་ནས། ཆབ་སྲིད་ཐོག་ནས། ཆོས་དང་རིག་གཞུང་ཐོག་ནས་ག་རེ་བྱེད་ཀྱི་ཡིན་པས། ལོ་5་ཀེ་ལེན་ཌར་ཅིག་དགོས་རེད། ད་སི་ཊེ་རེ་ཊི་ཇི་སྤྱི་ཡོངས། དེ་ནས་མི་མང་ལམ་སྟོན། ད་སོ་སོ་གི་གཞི་རྨང་གཞི་བསམ་བློ་དེ་ཡོད་པ་བྱས། ཐབས་ཇུས་དེ་ཡོད་པ་བྱས། རེད་བ། དེ་ནས་ག་རེ་དགོས་པ་ཟེར་ན་འཆར་གཞི། རེད་བ་ཡ། བྱུང་སོང་བ། ད་ཤེས་རིག་ལས་ཁུངས་འཆར་གཞི་འདིར་ད་གཏིང་ཟབ་པོ་རེད་ད་ཡ། ཤེས་རིག་ལས་ཁུངས་ཤེས་ཡོན་ཡར་རྒྱས་གཏང་གི་ཡིན་ཟེར་ག་རེ་གཏང་གི་ཡིན་པས། དམའ་རིམ་སློབ་གྲྭ་འབྲིང་རིམ་སློབ་གྲྭ་འདིའི་ཐོག་ལ་དགེ་རྒན་ལས་བྱེད་སྤྱི་ཡོངས་ལ་ཤེས་རིག་ལས་ཁུངས་ཐོག་གནང་དང་དཔལ་འབྱོར་ཐོག་ནས་ག་རེ་གནང་གི་ཡིན་པས། སྤྱི་ཡོངས་ཀྱི་འཆར་གཞི་དེ་དགོས་རེད་བ་ད། དུས་དེ་འཆར་གཞི་དེ་ཆ་ཚང་མེད་པ་ཡིན་པ་ཡིན་ན་ལག་བསྟར་བྱེད་ཁག་པོ་ཡོང་གི་རེད། མ་རེད་པས། འགོ་ཚུགས་དགོས་ཀྱི་རེད་པ། དེ་ནས་ཡན་ལག་གཅིག་ཡག་པོ་བྱེད་དགོས་ལབ་ཙམ་སྤྱི་ཡོངས་ཡར་རྒྱས་འགྲོ་དགོས་རེད་མ་གཏོགས་གཅིག་པུ་གཅིག་ཡར་རྒྱས་ཕྱིན་གཅིག་ཡར་རྒྱས་མ་ཕྱིན་འགྲིག་གི་མ་རེད་པ། འཆར་གཞི་དགོས་རེད། དེ་ནས་ཨེག་ཛི་ཀིའུ་ཤན་ལག་བསྟར། ལག་བསྟར་བྱེད་པའི་སྐབས་ལ་ཀོ་མུ་ནི་ཀེ་ཤན་ཀོ་ཨོར་ཌི་ནེ་ཤན་ཡིན་གཅིག་མིན་གཅིག་དགོས་རེད། གྲོས་བསྡུར། ཕར་ཚུར་གྲོས་བསྡུར་བྱེད་དགོས་རེད་ཡིན་གཅིག་མིན་གཅིག་དེ་སོང་བས་communication and coordination ཡིན་གཅིག་མིན་གཅིག་ད་དེ་ནས་ལག་བསྟར་བྱེད་པའི་སྐབས་ལ་ད་ཨོར་ག་ནི་ཛེ་ཤན་སི་ཀིལ་དགོས་རེད། ད་ཡང་ལག་བསྟར་ལས་སླ་པོ་ཡོད་མ་རེད་ད། དཔེར་ན་ད་ལའི་ཚོགས་འདུ་ཁོང་ཡ་ཡིན་པ་ཡིན་ནའི་ཡང་། འདི་ན་འཆར་གཞི་གྲོས་བསྡུར་མང་པོ་བྱེད་པོ་བྱེད་དགོས་རེད་ད། ད་ག་རེ་ཡིན་པ། ཉི་མ་8་ཀྱི་ཟབ་སྦྱོང་ནང་ལ་ཆུ་ཚོད་1་དེ་ཕྱེད་ཀ་ཕྱེད་ཀ་ག་རེ་ག་རེ་ག་རེ་སུས་བཀའ་མོལ་གནང་གི་རེད། རེད་བ། དེ་ན་ཟེར་གི་འདུག་ཐེངས་21་འཛོམས་དགོས་པ་རེད། ཨ་ནི་བརྗོད་གཞི་19་སྒང་ལ་བཀའ་བསྡུར་ན་བརྗོད་གཞི་19་ག་རེ་ག་རེ་རེད། ཕན་ཐོགས་ངེས་ཤེས་པ་19་དེ་ག་རེ་རེད། བཀའ་མོལ་གནང་མཁན་སུ་གདན་འདྲེན་ཞུ་གི་ཡིན་པ། སྤྱི་ཡོངས་ནས་ང་ཚོ་གྲུབ་འབྲས་ག་རེ་སྨིན་ཡག་གི་རེ་བ་བྱེད་ཀྱི་ཡོད། རེད་བ། སློབ་ཕྲུག་ག་ཚོད་ག་ཚོད་ག་ཚོད་སྐད་བཏང་གི་ཡིན་པ། དེ་ནས་མཐུན་འགྱུར། དངུལ་འདི་ག་ཚོད་དགོས་ཀྱི་འདུག་ད་ང་ཚོ་འབུམ་25 30་གི་ལས་གཞི་སྤེལ་བ་ཡིན་པ་ཡིན་ན་རྡ་རམ་ས་ལ་ལ་ཡིན་པ་ཡིན་ན་ལས་གཞི་ཆེ་རང་བརྩི་དགོས་རེད་ད། ཁྱེད་ཚོ་ངས་ག་འདྲ་བྱེད་ཀྱི་ཡིན་པ་གོ་འདུག་བ་ཡང་། ཨོར་ག་ནི་ཛི་སི་ཀིལ། ཉི་མ་རེ་རེ་ལ་ནི་དགེ་རྒན་གྱི་སློབ་གྲྭ་རེ་རེ་སྤུ་གུ་ཁྲིད་ཡོང་དགོས་རེད། རེད་བ། བསྡད་ས་ཉལ་ཆས་སྤང་བླང་ཆ་ཚང་བསམ་བཏང་དགོས་རེད་མ་གཏོགས་གཅིག་པས་དེ་ལས་ཚ་བ་ཞིག་ཁོང་ཚོ་ཉལ་འགྲོ་གི་རེད་ཟེར་ག་བ་འགྲིག་མ་རེད་བ་ཡང་། ལ། རེད་བ། དཔེ་ཆ་འདི་ཧི་ཊར་ཆུང་ཆུང་ཡན་ཆད་འདི་གི་ཡན་ཆད་བསམ་བཏང་དགོས་རེད་ད། དེ་ཚོ་organizational details འཆར་གཞི་འདིང་སྟངས་གོ་འདུག་བ། Execution མཁྱེན་སོང་ངས། Strategy, planning, execution རེད་བ། ཐབས་ཇུས་འཆར་གཞི་ལག་བསྟར། དེ་ནས་ཡང་གྲུབ་འབྲས་དེ་ག་པར་བཞག་དགོས་རེད། ཡང་སྲོལ་རྒྱུན་ལ་མར་ཕབ་དགོས་རེད། ལས་རྒྱུ་འབྲས། རེད་བ། བསོད་བདེ་བསོད་ནམས་ཕབ་ན་ཡག་ཤོས་རེད་ད། མ་གཏོགས་གཅིག་པའི་ཡང་གྲུབ་འབྲས་རང་ལ་དམིགས་བྱས། ཐབས་ཇུས་དེ་བྱས། འཆར་གཞི་དེ་བྱས། ལག་བསྟར་བྱས་པ་ཡིན་ན། གྲུབ་འབྲས་འགྲུབ་དང་མ་འགྲུབ་ཚེ་མཐོ་དང་དམའ་ལ་སེམས་ཁྲལ་ཞེ་པོ་ཅིག་རེད། གཉིད་མ་ཁུག་ཡའི་སེམས་ཁྲལ། མགོ་དཀར་པོ་ཆགས་པའི་སེམས་ཁྲལ། གཉིད་མ་ཁུག་པའི་སེམས་ཁྲལ། ཁ་ལག་ཟ་མ་ཐུབ་པའི་སེམས་ཁྲལ་རེད་བ་ཡང་། ད་ཡང་སྲོལ་རྒྱུན་བྱེད་ཅིང་ཡང་ཁོ་ལས་རྒྱུ་འབྲས་བསོད་བདེ་བསོད་ནམས་སྤྱི་ཡོངས་ཀྱི་ནུས་པ་སྤྱི་ཡོངས་ཀྱི་འབད་བརྩོན་ལ་བཞག་ན་མ་གཏོགས་གཅིག་པའི་གཞན་པ་མི་ནད་པ་ཆགས་འགྲོ། རེད་བ་ཡང་། ད་སྤུ་གུ་320་སླེབས་ཤིང་ད་འཛིན་གྲྭ་11་ལ་ག་རེ་བྱས་འདི་ཚོ་སུ་འཛིན་གྲྭ་12་ལ་ག་རེ་བྱས་ཡོང་ཁོ་ཚོ་95%་ལོན་ཡོང་དང་མ་ཡོང་ཕར་ཕྱིན་ཅིག་འཕྲོ་བརླག་ཕྱིན་དགོས་རེད། ཤེས་རིག་ལས་ཁུངས་མིང་ཆད་རེད། རེད་བ། དགེ་རྒན་ག་རེ་བྱས་ཡོང་སློབ་གྲྭ་ག་རེ་བྱས་ཡོང་། གྲུབ་འབྲས་ལ་དམིགས་བྱས་བསམ་བློ་བཏང་བྱས། འཆར་གཞི་དེ་གྲུབ་འབྲས་སྤྱི་བཏང་དུ་དགོས་རེད་ད་ཡ། དགོས་རེད་ད། ཡག་པོ་སྨིན་གྱི་ཡིན། འཆར་གཞི་ཡག་པོ་བཏིང་གི་ཡིན། གྲུབ་འབྲས་ཡག་པོ་སྨིན་གྱི་ཡིན། བསམ་བློ་དགོས་རེད། འཆར་གཞི་དགོས་རེད། འབད་བརྩོན་བྱེད་དགོས་རེད། ཡིན་ནའི་སྨིན་དང་མ་སྨིན་དེ་སྲོལ་རྒྱུན་ལ་བཞག་ན་དྲག་གི་རེད་མ་གཏོགས་ད་འདི་ལས་དང་དབང་གི་བསོད་བདེ་བསོད་ནམས་དང་སྤྱི་ཡོངས་ཀྱི་འབད་བརྩོན་དང་ཤེས་རིག་ལས་ཁུངས་འབད་བརྩོན་ལ་བཞག་ན་དྲག་གི་རེད་མ་གཏོགས། མ་རེད་པས། གཞན་མ་གཏོགས་ང་མིང་གཅིག་བཟོས་དགོས་བསམ་བྱས་ཡོད་རེད་པ། འཆར་གཞི་བཏིང་ནས་བྱས། ཨ་ནི་མིང་དེ་མ་རག་བྱས་སེམས་ཁྲལ་ཡོད་ད། ག་རེ་སྐུ་ངལ་སྟོབས་ན་འདི་བྱས་ང་ལ་མིང་ཅིག་སྤྲད་མི་མཐོང་ཅིག་སྤྲད་མི་འདུག་སྐད་ང་མཐོང་ཅིག་སྤྲད་ཨ་ལ་མི་གད་མོ་ཤོར་གི་རེད་མ་རེད་པས། གྲུབ་འབྲས་ཡག་ག་ཡོང་གི་རེད། མ་ཡོང་བ་ཡོང་གི་རེད། རེད་བ་ཡ། འགྲིག་སོང་བས། Strategy, planning, execution རེད་བ། གཞི་ག་རེ་རེད། གཙོ་བོ་moral values, values དགོས་རེད་བ། གོ་དང་ཡ། མཁྱེན་སོང་ངས། ཨོ་ཁེ། ཐ་མ་འདི་འགྲིག་པ་བྱས། ད་དེ་ནས་འགོ་ཁྲིད་མང་པོ་ཞེ་དྲག་ཡོད་རེད། འགོ་ཁྲིད་ལ་activist འགོ་ཁྲིད་ཡོད་རེད། Authoritarian འགོ་ཁྲིད་ཡོད་རེད། Liberal འགོ་ཁྲིད་ཡོད་རེད། ལ། འགོ་ཁྲིད་བྱེད་སྟངས་མ་འདྲ་ཞེ་པོ་ཅིག་ཡོད། འགའ་ཤས་དཔེ་ ཁོ་རང་རླུང་བཏོན་བྱས་བཀའ་བཀྱོན་བཏང་བྱས་འགོ་ཁྲིད་མཁན་དེ་འདྲ་ཡོད་རེད། བཀའ་བཀྱོན་དེ་འདྲ་བཏང་ཡོང་དུས་སྒང་ལ་འགོ་ཁྲིད་ཡག་པོ་ཞིག་ཡིན་པ་ཡིན་ན་མི་མང་ཞེ་དྲག་ཕོག་གི་མ་རེད་ད། ཁོ་དངོས་གནས་རང་སེམས་བཟང་པོ་ཡོད་རེད། ཁོ་ཁ་ཚུགས་པོ་ཡོད་རེད། སེམས་བཟང་པོ་ཡོད་རེད། དེ་ཚོ་གང་ཡང་མ་བྱས་ཤོག་ཟེར་གི་འདུག་ཨ་ཡ། ལབ་གི་འདུག་ཨ་ཡ། འགའ་ཞིག་བཀའ་བཀྱོན་བཏང་ན་ཁོ་རང་བྱས་ཡ་མེད་རྒྱུ་ཅིག་ཁ་རྒྱག་ཞིག་ཕ་ཡི་ལབ་གི་རེད། འགོ་ཁྲིད་ཟེར་དེ་བྱེད་བཅུག་མ་རེད་ཨ་ཡ། མི་འདུག་བས། འགའ་ཞིག་སྐད་ཆུང་ཆུང་བྱས་བྱས་ཉམ་ཆུང་བྱས་བྱས་དེ་འདི་མ་རེད་ལོ་བྱས་ཡ་ལབ་ན་ཡ་ཡ་འགྲོ་འགྲོ་འགྲོ་ཟེར་གི་རེད། སྐད་ཆེན་པོ་ཡོད་པ་ཙམ་གྱིས་འགྲིག་མི་འདུག་ཨ་ཡ། བཀའ་བཀྱོན་བཏང་བ་ཙམ་གྱིས་ཁྱབ་ཀྱི་མི་འདུག་ཨ་ཡ། རེད་པས། མ་རེད་པས། ག་རེ་ཟེར་ན་འགོ་ཁྲིད་དང་མ་ཁྲིད་ཟེར་མི་འདི་གི་གཞི་རྩའི་བསམ་བློ་བཏང་སྟངས། འཆར་གཞི་བཏིང་སྟངས། ལག་བསྟར་བྱེད་ས་སྤྱི་ཡོངས་ལ་སོ་སོ་གི་མོས་མཐུན་ཡོད་པ་ཅིག་མི་ཅིག་ཡོད་པ་ཡིན་ན་སྐད་ཆུང་ཆུང་བརྒྱབ་ནས་འགོ་ཁྲིད་ཀྱི་རེད། སྐད་ཆེན་པོ་བརྒྱབ་ནས་འགོ་ཁྲིད་ཐུབ་ཀྱི་རེད། སྐད་འབྲིང་འབྲིང་ཞིག་བརྒྱབ་ནས་འགོ་ཁྲིད་ཐུབ་ཀྱི་རེད། རང་ཡང་། འགའ་ཤས་སླེབས་བྱས་སྐད་ཆ་སྙན་པོ་རྫིག་པོ་ཞེ་པོ་བྱས་བྱས་སེམས་འགུལ་ཐེབས་བྱས་འགོ་ཁྲིད་མཁན་ཡོད་རེད། འགའ་ཤས་སྐད་ཆ་བ་རེ་བ་རེ་གོ་ལ་མ་གོ་ལ་བཤད་བྱས་མ་རེད་མ་ཁོ་འདི་བཤད་བྱས་བྱས་འགྲོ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 ་ཟེར་གི་རེད། རང་ཡང་། འགའ་ཤས་སྐད་ཆ་སྙན་པོ་རྫིག་པོ་ཞེ་པོ་བཤད་གི་རེད། ཨ་ཆོས་ཡང་ཁོ་ད་མུག་བ་དུ་རེད་ཟེར་གི་རེད། རང་ཡང་། སྐད་ཆ་སྙན་པོ་རྫིག་པོ་བཤད་པ་ཙམ་གྱིས་འགོ་ཁྲིད་ཆགས་ཀྱི་ཡོད་མ་རེད་ད་ཡ། ཤེས་སོང་ངས། འགའ་ཤས་ཀྱིས་ཡང་སྐད་ཆ་བཤད་ཐུབ་ལ་མ་ཐུབ་ལ་བརྗོད་ར་བ་ཡང་། དེ་འདྲ་མ་རེད་ལོ་འགྲོ་འགྲོ་བྱས་པ་ཡ་ཡ་ཕུ་ཕུ་ལ་ཟེར། ཡ་ཡ་ཡ་ཚང་མ་འགྲོ་དགོས། ག་རེ་ཁོ་སྐད་ཆ་གོ་རྒྱུ་ཚོར་རྒྱུ་མེད་ག་ཡིན་ཚང་མས་ཁ་ཉན་གི་འདུག་ཟེར་ལབ་ཀྱི་རེད་བ། མ་རེད་མ་རེད། མི་དཔེ་ཡག་པོ་ལ་ཁོ་དཔེ་ཡག་པོ་བྱེད་ཀྱི་རེད། འགྲོ་འགྲོ་འགྲོ། འགོ་ཁྲིད་ཟེར་མཁན་དོ་བདག་འདི་ལ་རག་ལས་དགོས་རེད་ད། ཤེས་སོང་ངས། རང་ཡང་། རེད་མ་རེད་པས། འགོ་ཁྲིད་ཟེར་ཡིན་གཅིག་མིན་གཅིག་ཡོད་རེད་པ། སྟོབས་ཆེན་ཤ་དཀར་པོ་རྫིག་པོ་རྒྱགས་པ་རེད་པ། ཡང་དེ་འདྲའི་ལྟ་དོན་ཁོ་རང་བསྡད་དགོས་ཀྱི་མ་རེད་ད་ཡང་། རེད་པ། རྒྱ་གར་གྱི་སྲིད་བློན་ཟུར་པ་ལཱལ་བྷ་དུར་ཤཱ་སྟྲི། ཕལ་ཆེར་འགོ་ཁྲིད་ནང་གཟུགས་པོ་ཐུང་ཤོས་རེད་ཟེར་གྱི་ཡོད་རེད་པ་ཡང་། མ་རེད་པས། ཡིན་གཅིག་མིན་རྫིག་པོ་དགོས་ཀྱི་མི་འདུག་དགོས་ཀྱི་འདུག་རེད་པ་ཡང་། ལ་འགའ་ཤས་རྫིག་པོ་རེ་འདྲ་ཡོད་པ་ཡིན་ན་ཨ་ཁོ་ད་གཟིགས་ཆུ་ཁོག་སྟོང་རེད་ཡ་ལབ་ཀྱི་རེད་པ་ཡ། ལྟ་དེ་གང་ཅིག་རྫིག་པོ་ནང་ཡོད་མ་རེད་ཟེར་གྱི་རེད་པ་ཡ། ནང་ཡོད་མ་རེད་ཟེར་གྱི་རེད་པ་ཡ། ཨེ་ཁོ་གདོང་རྡོ་བཏགས་ཡོད་མ་རེད་ད། དངོས་གནས་ར་ཞུ་ཡོད་རེད་ད། རེད་དེ་མ་རེད་དེ། ཧ་གོ་སོང་ངས། རང་ཡང་། དེ་སོང་ཙང་ཡ་འགོ་ཁྲིད་ཟེར་ཡོང་དུས་སྒང་ལ་ཡིན་གཅིག་མིན་གཅིག་ཆ་ཚང་འགོ་ཚུགས་པའི་ཐོག་ནས། འཆར་གཞི་ཞེ་པོ་བཏིང་འགོ་ཚུགས་པའི་ཐོག་ནས་འགོ་ཁྲིད་དེ་ཡོད་ན་ཡག་ཤོས་རེད། དེ་ཡོད་པ་ཁྱབ་ཀྱི་ཡོད་མ་རེད། འགའ་ཤས་དཀའ་ངལ་ཞིག་མཐོང་། སེམས་ནང་ནས་intuitively བརྗོད་པ། གཅིག་དེ་དཀའ་ངལ་ཞིག་འདུག་ང་སེལ་དགོས་གཅིག་བྱེད་དགོས་འདུག་བསམ་བྱས་ད་ག་རང་ཕྱིན་ཅིག་བསམ་བློ་བཏང་ཅིག་བྱེད་ཀྱི་བྱེད་ཀྱི་བྱས་ན་ལག་བསྟར་བྱས་ནས་འགྲིག་གི་ཡོད་རེད་ད། ཡིན་གཅིག་མིན་གཅིག་རིང་པོ་ཁྲིད་བྱས་འཆར་གཞི་ཆ་ཚང་བཏིང་བྱས། ད་ག་ཡིན་ད་ལག་བསྟར་བྱེད་ག་འགྲོ་དུས་སྒང་ལ་གནས་སྟངས་འགྱུར་བ་འགྲོ་སྲིད་ཀྱི་རེད། གནས་སྟངས་དངོས་ཡོད་མེད་སྲིད་ཀྱི་རེད། དེ་དུས་སྐབས་ལ་འགྱུར་བ་བཏང་བྱས། བཟོ་བཅོས་བྱས་བྱས། ཨ་ནི་ཁོ་དཀའ་ངལ་སེལ་ཐུབ་པ་བཟོ་ཐུབ་དགོས་ཡིན་ན་དེ་འགོ་ཁྲིད་རེད་མ་རེད་པས། འགོ་ཚུགས་སོང་ལ། ད་ནང་བཞིན་སྤྱི་ཡོངས་ནས་འདི་ལ་བར་ད་transformational འགོ་ཁྲིད་དང་transactional འགོ་ཁྲིད་ཟེར་མཁན་ད་ཇོ་སེབ་ནའི་ལབ་མཁན་ད་འགོ་ཁྲིད་སྒང་ལ་མཁས་པ་ཞེ་པོ་ཅིག་ཡོད་རེད། ཁོ་རང་soft power སྒང་ལ་ཁོས་རྩོམ་བྲིས་ཡོད་རེད། ཇོ་སེབ་ནའི་ལ། Professor Joseph Nye། ཝེ་ཁྱེད་རང་དེབ་བྲིས་འདུག་མིང་འདི་མར་བྲིས་དགོས་རེད་ཁྱེད་རང་ཚོ། ཇོ་སེབ་ནའི་ཟེར། JOSEPHNYE། ཁོ་རང་གིས་soft power ལབ་མཁན་བྲིས་ཡོད། ད་སྐད་གྲགས་ཆེན་པོ་ཞེ་པོ་ཆགས་འཛམ་གླིང་ནང་ལ། Hard power ལབ་ན་ག་ལབ་རེད་ཟེར་ན་ཅིག་ཡོད་རེད་བ། ལག་ཆ། ནུས་སྟོབས་ཡོད་པའི་གི་དེ་ནུས་པ་ཟེར་དགོས་རེད། ད་ལག་ཆ་བེད་སྤྱོད་བཏང་བྱས་ཡོད་རེད་བ། Hard power། དཔལ་འབྱོར་ཐོག་ནས་བེད་སྤྱོད་བཏང་ན་འགྲིག་གོ། Soft power ལབ་མཁན་ག་རེ་ཟེར་དགོས་ན་འཇམ་པོའི་ནུས་པ། དྲག་པོའི་ནུས་པ་དང་མཁྲེགས་པོའི་ནུས་པ་དང་འཇམ་པོའི་ནུས་པ་ལབ། འཇམ་པོའི་ནུས་པ་དེ་ག་རེ་ཟེར་ན། དཔེར་ན་རྒྱ་གར་གྱི་Bollywood picture བརྒྱུད་བྱས་རྒྱ་གར་ཡག་པོ་ཡོད་རེད་ལ་ཞེ་པོ་ཁྱབ་ཐུབ་ཀྱི་ཡོད་རེད་བ། ང་ཚོའི་བོད་པ་ཡིན་པས་ན་ཆོས་རིག་གཞུང་སྐད་ཡིག་དམིགས་བསལ་ཆོས་དར་བྱས་བོད་པ་ལབ་མཁན་དངོས་གནས་རང་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་རེད། གོང་ས་མཆོག་བླ་ན་མེད་དབུ་ཁྲིད་ཀྱི་མི་མང་ཡོད་དུས་སྒང་ལ་ཡག་ག་ཡོད་རེད་ཟེར་ནས་ག་རེ་ཟེར་གྱི་ཡོད་རེད་ཟེར་ན་ང་ཚོ་མི་ཉོ་ཐུབ་ཀྱི་ཡོད་མ་རེད་དངུལ་སྤྲད་ནས། རེད་བ། མེ་མདའ་འཁྱེར་ནས་ཞེད་སྣང་བསྐུལ་ཐུབ་ཀྱི་ཡོད་མ་རེད་བ། ཡིན་ནའི་བོད་པ་རེད་ཟེར་ལབ་ན་རང་སེམས་དགའ་སྣང་དང་རྒྱབ་སྐྱོར་བྱེད་གང་ཟེར་ན་འཇམ་པོའི་ནུས་པ་དེ་ཡོད་རེད། ཤེས་སོང་ངས། ད་ནང་བཞིན་transformational leader ཟེར་དུས་སྒང་ལ་པད་ཁོ་འཛམ་གླིང་གི་དཀའ་ངལ་སེལ་ཐུབ་ཡ། སྒང་ལ་འཆར་སྣང་ཡོད་ཐུབ་མཁན། དགོངས་པ་ཡོད་ཐུབ་མཁན། གསུང་ཐུབ་མཁན། འཛམ་གླིང་ནང་དཀའ་ངལ། ཡིན་ན་ཡང་transformational leader ཡིན་པ་ཙམ་གྱིས་great leader ཆགས་ཀྱི་ཡོད་མ་རེད་ད། དཔེར་ན། President Jimmy Carter། འདིའི་སྔོན་ལ་ཨ་རིའི་སྲིད་འཛིན་ཟུར་པ་ཅིག་ཨ་རིའི་སྲིད་འཛིན་Woodrow Wilson ཟེར་མཁན་བྱུང་བ་རེད། དམག་ཆེན་དང་པོའི་སྐབས་ལ། དམག་ཆེན་དང་པོའི་སྐབས་རང་ཁོ་རང་ག་ལབ་རེད་ཟེར་ན། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་གལ་ཆེན་པོ་ཞེ་དྲག་རེད། མཉམ་འབྲེལ་རྒྱལ་ཚོགས་བཙུགས་དགོས་རེད་ཟེར་མཁན་གཙོ་བོ་གཅིག་ཝུ་ཌྲོ་ཝིལ་སོན་ཆགས་ཀྱི་ཡོད་རེད་ད། རེད་བ། འཛམ་གླིང་ནང་དཀའ་ངལ་ཟ་ཐུབ་ཡག་གི་འཆར་སྣང་དང་དགོངས་པ་དང་འཆར་གཞི་ཁོ་རང་ཁུངས་སླེབས་པ་རེད། ཡིན་ནའི་ཨ་རིའི་སྲིད་འཛིན་ནང་ལ་ཡང་ཁོ་སྐད་གྲགས་ཆེན་པོ་གང་ཡང་བརྩི་གི་ཡོད་མ་རེད། Transformational leader རེད་དེ། Great leader མ་རེད། ཇི་མི་ཀར་ཊར་ད་ག་རང་རེད། དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་སྐོར་ཞེ་པོ་གསུང་མཁན་རེད། ཡིན་ནའི་འོས་ཤོག་ཐེངས་གཅིག་ཐོབ་ཐེངས་གཉིས་པ་ཤོར་རེད་ཁོ་ན། མཁྱེན་སོང་ངས། Transformation leader རེད་ད། ཇི་མི་ཀར་ཊར་ལ་ང་ཚོ་བོད་པའི་སྤྱི་ཚོགས་ལ་སྐད་གྲགས་ཡོད། འཛམ་གླིང་ལ་སྐད་གྲགས་ཡོད་རེད་ཁོ་རང་། འགྲོ་བ་མིའི་ཐོབ་ཐང་སྒང་ལ་དམངས་གཙོ་སྒང་ལ་ཞེ་པོ་གསུང་མཁན་རེད། ཞེ་པོ་གནང་མཁན་རེད། འཛམ་གླིང་ལ་སྐད་གྲགས་ཡོད་རེད། ཨ་རི་ནང་ལ་ཞེ་དྲག་ཡོད་མ་རེད། ཡང་ Transactional leader ལབ་དུས་ཁོ་ལ་ཉིན་རེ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 ་མེ་ནེ་ཇར་ནང་བཞིན་བྱས་ཚེ་འཛིན་སྐྱོང་ལག་བསྟར་བྱེད་ཐུབ་མཁན། ལས་འགུལ་ཚགས་ཚུད་པོ་བཟོ་ཐུབ་མཁན། དཔེར་ན་བུ་ཤ་གི་པཱ་ལགས་ Transactional leader བརྩི་གི་ཡོད་རེད། ཡིན་སོང་ངས། 87 88 89ལོ་ལ་ཨུ་རུ་སུ་འགྱུར་བ་ཕྱིན་བྱས། རེད་བ། འཛམ་གླིང་ནང་ལ་གྲང་དམག་ནས་ཞི་བདེ་ཡོད་པའི་འཛམ་གླིང་འགྱུར་ཐུབ་མཁན་ནང་ཁོ་རང་བྱུང་རེད། དམངས་གཙོ་འཕེལ་ཐུབ་པའི་འགོ་ཁྲིད་ཁོ་རང་བྱུང་རེད། ཁོ་རང་ Transactional རེད། གོར་བ་ཅོབ་ལ་བཀའ་མོལ་གནང་དགོས་ཡ་དེ་གནང་། ཐག་གཅོད་དགོས་ཡ་དེ་གཅོད། ཚང་མ་གཅོད་པ་རེད་དེ། ཡིན་ནའི་བུ་ཤ་གིས་འཛམ་གླིང་ནང་གསུང་བཤད་གནང་བཞག་པ་དེ་འདྲ་གང་ཡོད་མ་རེད། ཁོ་རང་ཆོབ་ཅིག་ཡོད་རེད། ཨ་རི་ལ་ཚལ་ཅིག་ཡོད་རེད། བྲོ་ཀོ་ལི་ལབ་མཁན་ཚལ་ལྗང་གུ་ཅིག་ཡོད་རེད། སྐད་གྲགས་ཞེ་པོ་ཅིག་ཡོད། འདི་ཟ་ན་ར་དཔེ་གཟུགས་པོར་ཞེ་པོ་ཕན་གྱི་ཡོད་རེད་ཟེར་གྱི་ཡོད་རེད། བྲོ་ཀོ་ལི་སུས་ཟ་གི་རེད་ཟེར་ཏེ། ཁོ་འདི་འདྲ་ལབ་རེད། Who eats broccoli? ཡོད་རེད་བ། སྐད་ཆ་བཤད་ཤེས་ཀྱི་མི་འདུག་ཟེར་གྱི་ཡོད་རེད་ཁོ་རང་། ཤེས་སོང་ངས། ཡང་ཁོ་རང་ Transactional leader རེད་ད། འཛམ་གླིང་འགྱུར་བ་འགྲོ་ཡ་ལ་ཞི་བདེ་ཡོང་ཡ་ལ་ཞེ་པོ་ཕན་པ་བྱས། ཡིན་ནའི་ཁོ་རང་འོས་ཤོག་ཐེངས་གཅིག་མ་ཐེངས་གཉིས་པ་ཤོར། འདུག་བ། ད་ལི་ཌར་ཟེར་ག་རེ་དགོས། Transformational and transactional capacity གཉིས་ཀ་དགོས་རེད་ད། འཆར་སྣང་ཡོད་ཐུབ་མཁན། ཉིན་ལྟར་རེ་བཞིན་ལག་བསྟར་གནང་ཐུབ་མཁན། གཉིས་ཀ་དགོས་རེད། གཉིས་ཀ་ཡོད་ན་ཨ་ནི་ great leader། གྷན་དྷི་ཇི་ལ་རྒྱ་གར་རང་བཙན་རག་ཐུབ་ཡ་གི་འཆར་སྣང་དགོངས་པ་འཆར་གཞི་ཡོད་པའི་གང་ཞིག་ལ་ལག་བསྟར་གནང་ཐུབ་ཙང་ཁོ་རང་ great leader ཆགས་པ། ཤེས་སོང་ངས། རེད་བ། And the activist leader ལ། Activist leader མང་ཆེ་ཚོགས་པ་ཁག་དེ་འདྲ་ལས་འགུལ་སྤེལ་དེ་འདྲ་འདུག་བ། དེ་འདྲ་རེད། And authoritarian leader ཡོད་རེད། འགའ་ཤས་རྦད་ཁོ་རང་བཀའ་བཙན་པོ་ཞེ་པོ་བཏང་ཅིག་བྱེད་མཁན་དེ་འདྲ་ཡོད་རེད། འགའ་ཤས་ཟེར་དུས་ང་ཚོ་སྲོལ་རྒྱུན་འགྲོ་སྟངས་བྱས་པ་ཡིན་ན་དངོས་གནས་རང་ཁོ་རང་རྦད་ཁོ་རང་འགོ་ཁྲིད་དེ་རྫིག་པོ་ཞེ་པོ་ཅིག་ཡོད་རེད་ད། ཡོད་རེད་བ། བཀའ་མོལ་ཉུང་ཉུང་། དྲག་པོ། དཔེ་འདྲ་ཅིག་ཡོད་རེད་ཟེར་ད། བོད་པའི་ traditional སྲོལ་རྒྱུན་བསམ་སྟངས་དང་འགོ་ཁྲིད་ཟེར་མཁན་དེ་དངོས་གནས་རང་དྲག་པོ་ཐག་ཆོད་པོ་དངོས་གནས་རང་ཡོད་རེད་ད་ཟེར། ཐག་ཆོད་པོ་ཡོད་ན་ཡང་གྲུབ་འབྲས་ཡག་པོ་སྤེལ་དགོས་རེད་མ་གཏོགས་གཅིག་པའི་ཐག་གཅོད་བྱེད་རྒྱུ་གྲུབ་འབྲས་ཡག་པོ་མ་སྤེལ་ན་འགོ་ཁྲིད་ཡག་པོ་མ་རེད་བ། དཔེར་ན་བུ་ཤ་གཞོན་པ། རེད་བ། ཐག་ཆོད་པོ་ཞེ་པོ་ཡོད་ཟེར་གོ་རེད་ཁོ་རང་། ཁོ་རང་ཚོགས་འདུ་ཚང་མ་དུས་ཚོད་ཏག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 ་འགྲོ་གི་ཡོད་ཟེར་གོ་རེད་ད། ཤེས་སོང་ངས། White House ནང་ལ་དུག་ལོག་དང་བུ་མོ་ཡིན་ནའི་དུག་ལོག་ཆ་ཚང་ཡག་པོ་གོན་མེད་བཀའ་བཀྱོན་བཏང་དགོས་ཟེར་གོ་རེད། ཁོ་མཐོང་བ་དང་ཞེད་དགོས་ཡ། དུས་ཚོད་ཏག་ཏག་ཐག་གཅོད་ཐུབ་ངེས། ཨི་རག་སྒང་ལ་དམག་རྒྱབ་ཤོག་ཨབ་གྷ་ནི་སི་ཐན་སྒང་ལ་དམག་རྒྱབ་ཤོག་ཏཱ་ལི་བན་སྒང་། ཤེས་སོང་ངས། དོ་ཡ། ཡིན་ནའི་རི་ཛལ་ག་རེ་རེད་ཟེར་ན། ཨ་རི་གི་དཔལ་འབྱོར་རྦད་ཉམས་རེད། ད་ཨི་སི་ལ་མིས་ནང་ལ་ཨའི་ཨེས་ཟེར་མཁན་དང་ཏཱ་ལི་བན་ཟེར་མཁན་དང་ད་ལྟ་ཡོད་རེད་བ། ད་ལྟ་བོ་ཀོ་ཧ་རམ་ཟེར་མཁན་ཁ་ཤས་ཀྱི་ཡོད་རེད་བ། ཊེ་རོ་རི་ཛམ་གྱི་ལས་འགུལ་མང་རུ་འགྲོ་སོང་ཉུང་རུ་འགྲོ་འཛམ་གླིང་ནང་ལ་9/11བྱས་ཤིག་ལ། མང་རུ་འགྲོ་སོང་བ། ཐག་གཅོད་པོ་ཞེ་པོ་རེད་ད། ཐག་གཅོད་བྱས་ཨི་སི་ལམ་སྒང་ལ་དམག་རྒྱབ་ཤག་རེད་ད། ཡིན་ན་དངོས་གནས་རང་བོམ་གཞུ་གི་འདུག་ད། ཨི་རག་སྒང་ལ་ཨབ་གྷ་ནི་སི་ཐན་སྒང་ལ་བོམ་གཞུ་གི་འདུག་དངོས་གནས་རང་བུ་ཤ་བློ་ཁོག་ཆེ་ལ་ད། ཐག་གཅོད་ཆེན་པོ་ཞེ་པོ་རེད་ཟེར་བ་རེད། དེ་དུས་སྐབས་ལ་རེད་ད། མཐའ་མ་གྲུབ་འབྲས་ག་རེ་ཟེར་ན། ཨ་རབ་ཁ་ཆེ་རྒྱལ་ཁབ་ཚང་མ་རྦད་སྦོ་ལུག་འགྲོ་བྱེད་ཀྱི་འདུག་ད། ཨ་རི་གི་དཔལ་འབྱོར་2008གཅིག་ཉམས་ཡོང་དུས་སྒང་ལ་ཡུ་རོབ་ཡོངས་རྫོགས་ཉམས་སོང་། དེ་གའི་ཚང་མ་དེ་དུས་སྐབས་ཐད་ཀར་འབྲེལ་བ་ཐག་གཅོད་ཐག་གཅོད་འོག་གི་ཐག་གཅོད་ངང་ཐད་ཀར་འབྲེལ་བ་ཡོད་རེད་ད། དོ་ཡ། འགོ་ཁྲིད་ཟེར་བ་དང་ཨོ། དངོས་གནས་ར་ཁོ་ད་དཀོན་མཆོག་གསུམ་དྲག་པོ་ཞེ་པོ་རེད་ད་ཐག་གཅོད་འདུག་གྲུབ་འབྲས་ཡག་པོ་མེད་ན། ད་མཇུག་མ་ཚང་མས་གོ་ད་བུ་ཤ་སྐབས་ལ་དམག་རྒྱབ་བྱས་འགྲོ་སོང་བཏང་ཆེ་དྲགས་བྱས། རེད་བ། ནོར་རེད། དཔལ་འབྱོར་ཉམས་བྱས། འཇིགས་སྐུལ་རིང་ལུགས་པ་མང་རུ་འགྲོ་སོང་འཛམ་གླིང་ནང་ལ། ཟེར་གི་རེད་ད། རེད་དང་རེད་མི་འདུག་དེ་སོང་ཙང་། རྒྱ་ཆེ་སའི་བསམ་བློ། ལག་བསྟར་གཉིས་ཀ་ལ། དེ་སོང་ཙང་ཨ་ནི་hard power་དང་soft power་གཉིས་ཀ་དགོས་རེད། མཁྱེན་སོང་ངས། འཇམ་པོའི་ནུས་པ་དང་མཁྲེགས་པོའི་ནུས་པ་གཉིས་ཀ་དགོས་རེད། མཁྲེགས་པོ་བྱེད་ས་ལ་མཁྲེགས་པོ་བྱེད། འཇམ་པོ་བྱེད་ས་ལ་འཇམ་པོ་བྱེད། སྤྱི་ཡོངས་ནས་འགོ་ཁྲིད་ཟེར་མཁན་དེ་མི་ཡ་རབས་བཟང་སྤྱོད་གཏིང་ནས་རེད་ད། ཡ་རབས་བཟང་སྤྱོད་བྱམས་སྙིང་རྗེ་ཡོད་མཁན། གདེང་སྤོབས་ཡོད་མཁན། དོ་སྣང་ཡོད་མཁན། རེད་བ། འདི་སྒང་ལ་ཐབས་ཇུས་འཆར་གཞི་ལག་བསྟར། ལག་བསྟར་བྱེད་པའི་སྐབས་ལ་ཡིན་ན་ཡང་སྔོན་མ་འཆར་གཞི་ངས་ལབ་བཞག་འདི་གཞི་བཟུང་མེད་པ་བྱས་འགྱུར་བ་བཏང་དགོས་སུ་འགྱུར་བ་བཏང་། འགྱུར་བ་བཏང་མ་དགོས་རང་འཇགས་བཞག་དེ་སོང་ཙང་ད་ཚོ་ཧ་ལ་བར་ཟེར་ན། soft power, hard power, transactional, transformational capacity་ཚང་མ་ཡོད་ཧ་ལ་བར་ཟེར་ན། smart leader། Smart leader་དགོས་རེད་ཟེར་ད་ཚོ་smart། མཁྱེན་སོང་ངས། ང་ག་དུས་ནས་སློབ་གྲྭ་ག་དུས་འགྲོ་ནས་ཁྱེད་ཚང་མ་ལ་ངས་སློབ་སྦྱོང་བསླབ་བྱ་ག་དུས་བརྒྱབ་ནས་ག་ལབ་དགོས་ཟེར་ན་smart་བྱེད་དགོས་རེད་ད་smart་བྱེད་དགོས་རེད་ལབ་གི་འདུག་ཡ། ཟེར་གི་འདུག་ཟེར་གི་མི་འདུག་smart་ཟེར་ན་བོད་པའི་ཐ་སྙད་དེ་རེད། ད་ལྟ་ང་རེད་ལབ་རྙེད་གི་མི་འདུག་གསེར་པོ་གྲུང་པོ། ཡ་གྲུང་པོ་ལ་སྤྱང་གྲུང་གི་གྲུང་པོ་དེ་མ་རེད་ད། མགོ་བདེ་ཐག་ཆོད་ནས་སྐྱོན་ཡོད་རེད་ད། དེ་ཟེར་གོ་མ་རེད་ད། ཧ་སོ་ཡ། གདེང་ཚོད་ཡོད་པའི་གསེར་པོ་དེ་བྱེད་དགོས་རེད། ཞེད་དགོས་ཡ་མེད། འཚེར་དགོས་ཡ་གང་ཡང་མེད། ཡིན་ནའི། གུས་ཞབས་ཡོད། སུ་ཡིན་པ་ཡིན་ནའི་ཚང་མ་ལ། རྒན་པ་ལ་གུས་ཞབས་ཡོད། རེད་བ། གཞན་པ་ཕྱག་ལས་གནང་མཁན་འདི་ལ་དཔེ་གུས་ཞབས་ཡོད། མི་ཡིན་ཙང་ཚང་མ་ལ་གུས་ཞབས་ཡོད། ཡིན་ནའི་ཡང་ཞེད་དགོས་ཡ་འཚེར་དགོས་ཡ་གང་ཡང་མེད། རེད་བ་ཡང་། ཡང་མར་འཇུས་བྱས་དཔེ་ལེགས་བཤད་ན་ཡང་འགྲོ་ས་མེད་ཀྱོག་ཞེད་སྣང་སྔོན་བྱས་ཡོད་རེད་བ། ཡང་འཇིགས་སྣང་ཡང་སྐྱེ་ཡ་མེད་ཀྱོག་རེད་བ། དངུལ་སྤྲད་བྱས་ཡང་ཉོས་རང་མ་ཐུབ་ངེས། གང་ཟེར་ན་moral values་དེ་དགོས་རེད་ད། དྲང་པོ་དགོས་རེད་ཡང་འདི། མཁྱེན་སོང་ངས། ཧ་གོ་སོང་བ། ད་འགོ་ཁྲིད་ལ་ཧ་གོ་སོང་བས། ལ། འདི་སོང་ཙང་། ད་བཀའ་ཤག་འདི་ཐོག་ནས། ད་འདི་གི་ཚང་མ་ཡོད་ལ་ཡོད་མ་རེད་ད། ཐབས་ཇུས་ག་རེ་རེད་ལབ་ཡིན་པ་ཡིན་ན། བཀའ་ཤག་འདི་ཐབས་ཇུས་ག་རེ་རེད་ལབ་ཡིན་པ་ཡིན་ན། CAN strategy་ལབ་དགོས་རེད། Consolidation, Action, Negotiation། ནུས་ཤུགས་ཕྱོགས་སྒྲིག་ལག་བསྟར་ལས་འགུལ། འབྲེལ་མོལ། CAN strategy། ལམ་སྟོན་ག་རེ་རེད། Values་ལམ་སྟོན་ག་རེ་རེད། གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ། རེད་བ། ལྟ་གྲུབ་འདི་གསུམ་འོག་ལ། ནུས་ཤུགས་ཕྱོགས་སྒྲིག་ལག་བསྟར་ལས་འགུལ་དང་འབྲེལ་མོལ། གང་ཟེར་ན་ང་ཚོ་ཕུགས་ཀྱི་དམིགས་ཡུལ་ག་རེ་རེད། གཙོ་ཆེ་ཤོས་དེ་འབྲེལ་མོལ་བརྒྱུད་ལམ་བྱས་བྱས་དབུ་མའི་ལམ་གཞི་བཞག་པ་དང་འབྲེལ་མོལ་བརྒྱུད་ལམ་བྱས་བྱས་བོད་དོན་དེ་སེལ་ཡ་རེད་བ་ཡང་། རེད་བ། དེ་ལས་ལས་འགུལ་སྤེལ་དགོས་རེད་བ། ལག་བསྟར་བྱེད་དགོས་རེད་བ། ཡིན་ནའི་དང་པོ་ག་རེ་ཟེར་ན། ནུས་སྟོབས་ཕྱོགས་སྒྲིག་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། གོང་ས་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ། ད་སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པ་ཚོ་བཀའ་ཤག་འདི། གསར་པ་གསར་རྐྱང་ཆགས་ཡོང་གི་རེད་ད་རོ་ལོ་རྒྱུས་ཐོག་ནས། གསར་པ་ཡིན་ཙང་ད་བོད་པའི་ནང་ཁུལ་ལ་ང་ཚོས་ནུས་སྟོབས་ཡོད་ཤག་ཕྱོགས་སྒྲིག་དགོས་ཡ། བོད་དོན་རྒྱ་གར་རྒྱབ་སྐྱོར་ཚོགས་པ་ཡོད་རྒྱུ་གི་ནུས་སྟོབས་ཕྱོགས་སྒྲིག་དགོས་ཡ། རྒྱལ་སྤྱི་ནས་རྒྱབ་སྐྱོར་ཚོགས་པ་ཡོད་མཁན་ཕྱོགས་སྒྲིག་དགོས་ཡ། རྒྱལ་སྤྱི་ནས་ང་ཚོ་གྲོགས་པོ་གྲོས་ཚོགས་ཁག་ཡོད་རྒྱུ་གི་ནུས་སྟོབས་ཕྱོགས་སྒྲིག་ཡ། རྒྱལ་སྤྱི་ནས་གཞུང་དེ་གའི་གི་ང་ཚོ་རྒྱབ་སྐྱོར་གི་ཕྱོགས་སྒྲིག་ཐུབ་ཡ། རྒྱལ་སྤྱི་གི་གསར་འགྱུར་བརྒྱུད་ལམ་ཁག་ནས་ག་རེ་ཡོད་པ་དེ་ཕྱོགས་སྒྲིག་ཐུབ་ཡ། དང་པོ་ཚང་མ་ཚང་མ་ཕྱོགས་སྒྲིག་ཐུབ་དགོས་སྐོར་མ་གཏོགས་འགོ་ཁྲིད་ཡིན་པའི་རྐང་པ་ལངས་ཡག་གི་གཞི་རྟེན་ཅིག་དགོས་རེད་བ། མ་རེད་བས། སྡིངས་ཆ་ཞིག་དགོས་རེད་བ། སྡིངས་ཆ་དེ་མེད་ན། སྡིངས་ཆ་དེ་ཚུར་ནུས་པ་དེ་ཕྱོགས་ཅིག་སྒྲིག་མ་ཐུབ་ན་འགོ་ཁྲིད་ལངས་ཐུབ་མ་རེད་བ། དེ་སོང་ཙང་བཀའ་ཤག་དེ་དང་པོ་ང་ཚོ་ག་ཚོད་ནུས་ང་རང་ཚོ་གི་ནུས་སྟོབས་དེ་ཕྱོགས་སྒྲིག་དགོས་ཀྱི་འདུག་དེ་སོང་ཙང་ག་རེ་སྒྲིག་དགོས་ཟེར་ན་དང་པོ་བོད་པའི་ནང་ཁུལ། དེ་ནས་ང་ཚོ་རྒྱ་གར་གྲོགས་པོ། རྒྱབ་སྐྱོར་ཚོགས་པ། ཨ་ནི་རྒྱལ་སྤྱིའི་རྒྱབ་སྐྱོར་ཚོགས་པ། དེ་ནས། རྒྱལ་སྤྱིའི་གི་གྲོས་ཚོགས། རྒྱལ་སྤྱིའི་གི་གཞུང་། རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ། རྒྱལ་སྤྱིའི་གི་མི་འབྱོར་ལྡན་དཔལ་འབྱོར་ཡོད་མཁན་དེ་གི་ཚང་མ་ནུས་པ་ཚོགས་གཅིག་སྒྲིག་དགོས་ཀྱི་ཡོད་རེད་བ། དེ་སོང་ཙང་བཀའ་ཤག་འདིའི་ཐོག་ནས་བཀའ་བློན་རྣམ་པ་རེད་བ། བཀའ་ཤག་འདིའི་ཐོག་ནས་དང་པོ་རང་བོད་པའི་གི་དམིགས་བསལ་ཚོགས་ཆེན་ཚོགས་པ་རེད། ཚོགས་འགྲོ་སོང་བ། རྒྱལ་སྤྱིའི་རྒྱབ་སྐྱོར་ཚོགས་པ་ཚོགས་འདུ་ཚོགས་པ་རེད། དེ་ནས་རྒྱ་གར་རྒྱབ་སྐྱོར་ཚོགས་པ་ཚོགས་འདུ་ཚོགས་པ་རེད། ཚོགས་སོང་བ། དེ་གའི་ཚང་མ་ནུས་པ་ཕྱོགས་སྒྲིག་དགོས། ད་འདི་དུས་སྒང་ལ་ང་ཚོའི་ཕུགས་ཀྱི་འཆར་གཞི་དེ་ཡོད་རེད། ང་ཚོ་བཤད་རང་ཡོད་མ་རེད། ཡིན་ནའི་འདི་རེད། བྱེད་དགོས་ཨེ་དེ། དེ་ནས་ཨ་ནི་བཀའ་བློན་རྣམ་པ་གཙོས་པའི་སྲིད་སྐྱོང་འཛམ་གླིང་ཡོངས་ལ་སྐོར་ར་རྒྱག་འགྲོ་གི་འདུག་བ། གཞིས་ཆགས་ཡོངས་རྫོགས། སློབ་གྲྭ་ཡོངས་རྫོགས། རྒན་གསོ་ཁང་མང་ཆེ་འགྲོ་ཚར་བ། ག་ཚོད་མི་རེ་རེ་ཐུག་བྱས། ད་གོང་ས་ཆབ་སྲིད་སྐུ་དབང་གནང་མཁན་འགན་འདི་རེད་ད། འགན་འཁྱེར་མཁན། འདི་གས་ཁྱེད་རང་ཚོ་མཁྱེན་པ་གནང་། འདི་བྱེད་དགོས་རེད་མ་གཏོགས་གཅིག་པའི་རྡ་རམ་ས་ལ་རང་བསྡད་བྱས་ནི་ཡང་བཀོད་ཁྱབ་རང་བཏང་དེ་འགྲིག་མ་རེད་བ། རང་ཡང་། ལས་ཁུངས་འདི་ཡོད་པ་ཡིན་ནའི་ཡང་། ཁྲིམས་དང་བཅའ་ཁྲིམས་ཐོག་ནས་དབང་ཆ་འདི་ཡོད་པ་ཡིན་ནའི་ཡང་། ལག་བསྟར་བྱས་ཏེ་མ་མཐའ་མ་དེ་ལ་མི་དང་མི་རག་ལས་ཀྱི་རེད་མ་གཏོགས་འགྲིག་མ་རེད་བ། ང་དེ་བསྡད་ཡོད། ཝ་ཤིང་ཊོན་DC་ནས་ང་ལ་རྒྱབ་སྐྱོར་བྱས་མུ་མཐུད་བྱས་ལ་འགྲིག་རེད་པས། འགྲིག་མ་རེད་པ། ཕར་ཕྱིན་བྱས་མི་གསར་པ་རེད་དང་གྲོགས་པོ་གསར་པ་ཚོ་ལག་པ་དང་གྲོས་ཚོགས་འཐུས་མི་འགའ་ཤས་ཐེ་ཚོམ་སྐྱེ་གི་རེད། གོང་ས་མཆོག་ཐུགས་རྗེ་བཀའ་དྲིན་བརྟེན་ནས་མང་པོ་གཅིག་ལམ་སང་ཁོ་རང་ངོས་ལེན་བྱེད་ཀྱི་རེད། ཨོ་གོང་ས་མཆོག་ལ་ང་དད་གུས་རེད། བརྩི་བཀུར་ཡོད། དེ་སོང་ཙང་ཁྱེད་རང་གོང་ས་མཆོག་ཆབ་སྲིད་འགན་དཀྲི་མཁན་ཡིན་པ་ཡིན་ན་ཐུག་དང་ཐུག་ཟེར་གི་རེད། ཡིན་ནའི་གཅིག་ཐུག་ཚར་བའི་གཞུག་ལ་གོ་སྐབས་དེ་འཇུས་པའི་ཐོག་ནས་འོ་ད་ཐུགས་གོ་ཆོད་ཤག་ཡང་བསྐྱར་ཐུག་གི་ཡིན། ཡང་བསྐྱར་ཐུགས་གོ་ཆོད་ཤག་ཁྱེད་རང་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། རྒྱབ་སྐྱོར་བྱས་མ་ཟད་ད་ཁྱེད་རང་ཆབ་སྲིད་དང་དཔལ་འབྱོར་གཉིས་ཀ་ནས་རྒྱབ་སྐྱོར་བྱེད་དེ་བཟོ་ཐུབ་དགོས་ཀྱི་ཡོད་རེད། སྐབས་དུ་དུས་ལེན་པའི་སྐབས་ནུས་ཁ་ཚ་དེ་ཁ་ཚ་འུ་རེད། གྲུབ་འབྲས་སྨིན་ཐུབ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཕར་ཕྱིན་ཅིག་གོང་ས་ཐུགས་རྗེ་བཀའ་དྲིན་ཐད་ནས་ངོ་སྤྲོད་ཞུ་དགོས་རེད། སྒོ་ཅིག་ཕྱེ་གི་རེད། ཕྱེ་ཚར་བ་དང་ཡང་མི་དེ་འདྲས་ཞིག་རེད་ཤག་མཇུག་མ་ཐུག་དུས་ཚོད་འཕྲོ་བརླག་རེད་ཤག་ཟེར་ཚར་བ། མ་རེད་པས། རང་ཡང་། ལས་འགུལ་སྤེལ་ནང་ལ་མང་པོ་ཞེ་དྲག་ཡོད་རེད། ང་ཚོས་ལས་འགུལ་མང་པོ་ཞེ་དྲག་སྤེལ། ལྡི་ལི་ལ་ལས་འགུལ་སྤེལ་རེད། ཕྱི་རྒྱལ་ཁག་ལ་ལས་འགུལ་སྤེལ་རེད། གྲོས་ཚོགས་ནས་གྲོས་ཆོད་བཞག་ལས་འགུལ་མང་པོ་ཞེ་དྲག་སྤེལ་བསྡད་ཡོད་རེད། དེ་འདོད་མི་འདོད་པས། དེ་གི་ཚང་མ་འཆར་གཞི་ཡོད་པའི་ཐོག་འགྲོ་གི་ཡོད་རེད་ད། ལ། མ་རེད་དོ་ཡང་། ད་ནི་ད་ཡིན་དེ་ཤེས་རིག་བཀའ་བློན་གསུངས་པ་ནང་བཞིན་རེད། ང་ད་དཔེར་ན་ཆ་བཞག་ན་སྲིད་སྐྱོང་ཝ་ཤིང་ཊོན་DC་ཐེངས་ལྔ་ཕྱིན་རེད། ཐེངས་ལྔ་ལ་ག་རེ་བྱས་པ་རེད། ཐེངས་དང་པོ་ཕྱིན་བྱས། ཚང་དཔལ་འབྱོར་དང་འབྲེལ་བ་རྐྱང་རྐྱང་འདྲ་བོ་རེད་ད་ཡིན། ཐེངས་དང་པོ་ཕྱིན་ཤེས་རིག་ལས་ཁུངས་ལ་ས་ཡ་2་རག་ཡ་དེ། ཐེངས་གཉིས་པ་དེ་ཕྱིན་རེད། ཕལ་ཆེར་Internet Security་1.36 million་ས་ཡ་1་དང་36000་རག་མེད་འགྲོ་དེ་འདྲ་ཞིག་རག་པ་རེད། ཐེངས་གསུམ་པ་ཕྱིན་བྱས་མི་5000་བཏང་ཐུབ་ཡ་གི་གྲོས་ཚོགས་ནས་གྲོས་ཆོད་འོག་མ་ནས་བཞག་པ་རེད། སྒང་ནས་བཞག་ཐུབ་ཡོད་མ་རེད། ཡིན་ནའི་འདི། གསུམ་པ་དེ་ཕྱིན་བྱས་འཕྲོད་བསྟེན་ལས་ཁུངས་ལ་ཁ་སང་ས་ཡ་3་དང་20000་ད་དུང་ཀོ་རོར་19་ལོ་བཞི་འགྲོ་སོང་བཏང་ཡ་ཅིག་ཐེངས་ལྔ་པ་དེ་ཕྱིན་བྱས་ཉེ་ཆར་གྲོས་ཚོགས་གོང་འོག་ནས་ད་ལྟའི་ང་ཚོ་ཏོག་ཙམ་བཀའ་ཤག་སྤོབས་པ་བྱེད་དགོས་རེད་ད། གྲོས་ཚོགས་གོང་འོག་ནས་གྲོས་ཆོད་བཞག་བྱས་ཨ་རི་གི་དངུལ་རྩིས་ནང་རྩིས་འགོ་གཏོད་ཐུབ་རེད། ལོ་50་ནང་ཐེངས་དང་པོ་ཨ་རི་གི་བ་ཇེཊ་ནང་ལ་ལའིན་ཨའི་ཊམ་སླེབས་ཐུབ་རེད། Tibetans in India and Nepal for the first time line item ཅིག་ཡོད་རེད། $3 million a year. ཨ་རིའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་རེད། ད་སྤྱིར་བཏང་འདི་རེད་ད། ཡང་ཨ་རི་ཡོངས་ཀྱི་བ་ཇེཊ་རེད་ད། ཨ་རི་ཡོངས་ཀྱི་བ་ཇེཊ་རེད་ད། མཁྱེན་སོང་ངས། ཨ་རི་ཡོངས་ཀྱི་བ་ཇེཊ་one point ག་ཚོད་2་རེད་3་trillion dollars ནང་ལ་བོད་པའི་ལའིན་ཨའི་ཊམ་ཅིག་བཏོན་ཡོད་རེད། Tibetan communities in India and Nepal $3 million. གྲོས་ཚོགས་གོང་འོག་གཉིས་ཀྱིས་ཨ་ནི་གྲོས་ཆོད་བཞག་ཨ་ནི་སྲིད་འཛིན་གྱི་མཚན་རྟགས་བསྐྱོན་ཡོང་དུས་སྒང་ལ་ཨ་ལ་དང་པོ་བོད་མི་སྒྲིག་འཛུགས་ལ་ངོས་འཛིན་ད་མ་རེད་དེ་ནས་ངོས་ལེན་བྱས་འདུག་བ། བོད་མི་སྒྲིག་འཛུགས་འགོ་ཁྲིད་མཁན་ཚོ་ལ་རྒྱབ་སྐྱོར་བྱེད་ཆོག་པ་འདུག་གང་ཟེར་ན་ཁོ་ཆབ་སྲིད་ཀྱི་ཐོག་ནས་གནད་འགག་ཆགས་ཡོང་གི། ཨ་རི་གཞུང་རང་གིས་རྩིས་འགོ་རང་བཏོན་ཡོད་རེད་ད། འདི་དང་མཉམ་དུ་གྲོས་ཚོགས་འཐུས་མི་མང་པོ་ཐུག་ཨ་རི་གྲོས་ཚོགས་གོང་མར་གྲོས་ཆོད་བཞག་ཐུབ་པ་བྱུང་། གྲོས་ཚོགས་འཐུས་མི་དང་གྲོས་ཚོགས་ཚོགས་གཙོ་ཐེངས་གཉིས་རེ་གསུམ་རེ་ཐུག་ཚར། ཐེངས་གཉིས་ཕན་ཐུག་ཚར། ཨ་ནི་ཨ་རི་ང་ཚོ་གྲོས་ཚོགས་ཚོགས་གཙོ་ག་རེ་ཟེར་ན་སྲིད་འཛིན་དང་སྲིད་འཛིན་གཞོན་པའི་འོག་གི་གནས་རིམ་ཅིག་ཡོད་རེད་བ། སྲིད་འཛིན་དང་སྲིད་འཛིན་གཞོན་པ་གཉིས་ཀ་མེད་པ་ཆགས་ན་གྲོས་ཚོགས་ཚོགས་གཙོ་སྲིད་འཛིན་ཆགས་ཀྱི་རེད་ཟེར་གོ། གནས་རིམ་མཐོ་པོ་ཞེ་དྲག་རེད། མཁྱེན་སོང་ངས། དེ་སོང་ཙང་ཕ་གིར་འཛུལ་བ་ཙམ་འགྲིག་གོ་མ་རེད་ད། ཕ་གིར་ལག་པ་སྒྲིག་གྲོགས་པོ་བཟོས། འབྲས་བུ་བཟོས། ཡང་མཐའ་མ་དེ་ལ་ཡང་འདི་ཡོད་བཟོས་འོང་རུང་ཡང་མེད་ན་ཡང་ང་སློབ་ཡོན་འཕར་ཡ་མི་འདུག་གང་ཟབ་སྦྱོང་སྤྲད་ཡ་མི་འདུག་གཞིས་ཆགས་ལ་འདི་ང་གཞིས་ཆགས་མང་པོ་ཕྱིན་ཚར་རོ། ག་རེ་ཟེར་གི་རེད་ཟེར་ན། ང་ག་པར་ཕྱིན་ནའི་རེད་ད། དེ་ངེད་ལ་བྱམས་སྙིང་རྗེ་དང་གདེང་སྤོབས་དེ་དགོས་རེད་ལ་ཟེར་བ། ག་པར་ཕྱིན་ནའི་ཡང་མེད་པའི་མེད་རང་མ་གཏོགས་ཡོད་མ་རེད་ད་ཡང་། གཞིས་ཆགས་ཕྱིན་རུང་ཆུ་མི་འདུག་གློག་མི་འདུག་ལམ་ཁ་མི་འདུག་ཟེར་གི་རེད་ད། སློབ་གྲྭ་ཕྱིན་ན་དགེ་རྒན་མི་འདུག་སློབ་ཕྲུག་མི་འདུག་ཡོད་རེད་པ། སྒྲིག་འཛུགས་སྒྲིག་འཛུགས་མི་འདུག་ཕྲུ་གུ་ཚོ་ཐ་མག་ཉལ་ཐ་འཐེན་གི་འདུག་བུ་མོ་ཚོ་སྤྱོད་པ་སླེབས་གི་འདུག་སྦག་སྦག་བཏང་གི་འདུག་རྐྱང་རྐྱང་རེད། མ་རེད་པས། སྨན་ཁང་ཕྱིན་རུང་བ་ད་ཨེམ་ཆི་མི་འདུག་ནར་སི་མི་འདུག་སྨན་མི་འདུག་བྱེད་མི་འདུག་མི་འདུག་མི་འདུག་རྐྱང་རྐྱང་རེད། ཕྱི་རྒྱལ་ཕྱིན་ན་ཨོ་དྲག་གི་རེད་བསམ་སོང་བ། ཕྱི་རྒྱལ་ཕྱིན་ན་ད་ག་རང་རེད། ཕྱི་རྒྱལ་ཕྱིན་ན་ག་རེ་ཧ་གོ་ཡོད་བོད་པ་ཚོས། ཚོགས་འདུ་ལ་ཡོང་གི་མི་འདུག་ཚོགས་མི་བྱེད་ཀྱི་མི་འདུག་དཔྱ་ཁྲལ་ལག་དེབ་སྤྲད་ཀྱི་མི་འདུག་མེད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 ་རྐྱང་རྐྱང་རེད། ད་བསམ་སྟངས་དང་ལོ་3་དང་ཕྱེད་ཀ་ལྷག་ང་མེད་མེད་མེད་མི་འདུག་མི་འདུག་མི་འདུག་རྡོག་རྡོག་ཁ་ཁྱེད་རང་ཅིག་བྱས་ཤོག་ཁྱེད་རང་ཅིག་བྱས་ཤོག་ཁྱེད་ཚོ་ཅིག་བྱས་ཤོག་ཁྱེད་ཚོ་ཅིག་བྱས་ཤོག་མ་བྱས་གང་ཕྱིན་བྱས་མེད་གང་ཕྱིན་བྱས་མེད་གང་ཕྱིན་བྱས་མེད་ཟེར་གི་རེད་ད། དང་པོ་གཞིས་ཆགས་ལ་ཡོང་ཡ་མི་འདུག་རོ་ཡང་། གཞིས་ཆགས་ལ་སྲིད་སྐྱོང་ཡོང་ཡ་ཡོད་མ་རེད། སློབ་གྲྭ་ལ་སྲིད་སྐྱོང་ཡོང་ཡ་མ་རེད། ཕ་གིར་སླེབས་པ་རེད་བ། གཅིག་མི་འདུག་གཉིས་མི་འདུག་གསུམ་མི་འདུག་བཞི་མི་འདུག་ལྔ་མི་འདུག་དྲུག་མི་འདུག་བདུན་མི་འདུག་ཟེར་གི་རེད། རྗེས་ལ་ག་རེ་ཟེར་གི་རེད་ཟེར་ན། ཡ་ཁ་སང་གི་སྟོབས་ན་དེ་མི་འདུག་ཟེར་ལབ་པའི་བྱས་མི་འདུག་ད་ལྟའི་གོ་ཡ་མི་འདུག་ད་ལྟའི་ཚོར་ཡ་མི་འདུག་ཟེར་གི་རེད། ང་ཚོ་ཊྲག་ཅིག་སློང་ཡོང་པའི་ད་འཁོར་ལོ་ཅིག་མཐོང་ཡ་མི་འདུག་ཟེར་གི་རེད། དཔེ་མཛོད་ཅིག་སློང་ཡོང་དེ་དེབ་ཅིག་མཐོང་ཡ་མི་འདུག་ཟེར། དགེ་རྒན་ཅིག་སློང་ཡོང་མཐོང་ཡ་མི་འདུག་ཟེར་གི་རེད་ད། རོ་ཡ། མི་འདུག་རྐྱང་རྐྱང་རེད་དོ་བ་ཡ། གནང་བ་ཡིན་ན་འདང་མི་འདུག་ཟེར། སྤྲད་པ་ཡིན་ན་འདང་མི་འདུག་ཟེར་ད་ཡ། སྤྲད་ཚར། འདི་ལྟ་ཡིན་པ་རེད། གཞན་པ་དགོས་པ་རེད་ཟེར་ད་ཡ། ལའང་ཁ་སང་སྔོན་མ་འདམ་བག་རེད་དོ། ད་ཨལ་ཀ་ཏ་བཏིང་འདུག་ཨལ་ཀ་ཏ་ཀྲབ་ཀྲབ་ཞུ་ཞུ་དེ་མཐུག་སུ་དགོས་རེད་བ་ཟེར་རོ། ཨལ་ཀ་ཏ་མཐུག་ཕྱིན་ཤག་འདི་ག་སི་མེན་དགོས་རེད་བ་ཟེར་ད་ཡང་། སི་མེན་རྒྱག་ཤག་ལབ་ན་ན་ལི་དེ་མི་འདུག་བ་ཟེར་ད་ཡང་། རེད། མ་རེད་བས། རོ་ཡང་། ད་མི་འདུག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 ་རྐྱང་རྐྱང་ཅིག་ཁྱེད་ཚོ་ལོ་3་ལྷག་ཙམ་ཉན་དགོས་བྱུང་བ་ཡིན་ན། མི་དཔེ་ཐང་ཆད་ས་མ་རེད་བས། ལ། ཆད་ས་རེད་ཆད་ས་མ་རེད། འདི་སོང་ཙང་འགོ་ཁྲིད་ཟེར་མཁན་གདིང་གི་གདེང་ཚོད་དེ་དགོས་རེད་མ་གཏོགས་མེད་ན་ད་ནི་དཔེ་བསགས་ཀྱི་རེད། ད་བྱམས་སྙིང་རྗེ་ཟེར་མཁན་དེ་དགོས་རེད། ཨ་ཙི་ད་ཁོང་ཚང་མ་འདི་ག་བཤད་བསྡད་ཀྱི་འདུག་ངས་མ་ཉན་ན་སུས་ཉན། བྱམས་སྙིང་རྗེ་ཏོག་ཙམ་དགོས་རེད་མ་གཏོགས། རང་ཡང་། དེ་མེད་ན་ཁྱེད་ཐུག་གི་མ་རེད་བ། ཁྱེད་རང་ཁྱེད་ཐུག་ས་རེད་བས། ཁྱེད་རང་དེ་ཡར་ལངས་ཤོག་ད། ཉི་མ་ཉིན་གང་མི་གཅིག་གིས་མི་འདུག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 ་མི་ཉན་ཉན་བསྡད་རེད་བ་ཡང་། དངོས་གནས་མི་འདུག་ཟེར་བ་རེད་ད། སྐད་ཤུགས་ཆེན་པོ་དངོས་གནས་མི་འདུག་ལབ་རེད། འགའ་ཤས་སྐད་ཆ་དཔེ་འཁྱོལ་བ། བཀའ་ཤག་ལྟ་གྲུབ་གསུམ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཟེར་གི་འདུག་གཞིས་ཆགས་ལ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་དགོས་ཀྱི་ཡོད་ན་ཆུ་དང་གློག་ལམ་ཁ་མེད་ན་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ག་ནས་ཡོང་གི་རེད་ཟེར་གི་ད་ཡིན། སློབ་གྲྭར་ཕྱིན་རེད་བ་ད་ག་རང་རེད། ཨ་ནི། བཀའ་ཤག་གིས་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་བྱས་པ་རེད། རང་ཁ་རང་གསོ་བྱས་པ་ལ་སློབ་ཕྲུག་ཚོ་རྐང་པ་ལངས་སློབ་སྦྱོང་ཤེས་ཡོན་དགོས་རེད། ཤེས་ཡོན་མེད་ན་ཡོང་ཡ་ཡོད་མ་རེད་བ་ཟེར་ད། དེ་ཚོ་ཁོང་ཚོ་མཐུན་འགྱུར་དགོས་ཀྱི་འདུག་དངུལ་དགོས་ཀྱི་འདུག་རོགས་རམ་དགོས་ཀྱི་འདུག་ཅི་དགོས་ཀྱི་འདུག་རྐུབ་བཀྱག་དགོས་ཀྱི་འདུག་ལས། ད་འཛིན་ཁང་དགོས་ཀྱི་འདུག་བྷི་ལེག་བོར་དགོས་ཀྱི་འདུག་ཡོད་རེད་བ། ད་མ་དགོས་ཀྱི་འདུག་ཟེར་ད་ཡ་སྦྱར་ཚར་འདི་འོག་དེ་ལ་མ། སྨན་ཁང་ཕྱིན་ད་ག་རང་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཟེར་གྱི་འདུག་རང་ཁ་རང་གསོ་བྱས་པ་ལ་དང་པོ་གཟུགས་པོ་ཐང་ཐང་གཟུགས་པོ་ཐང་ཐང་མེད་ན་རྐང་པ་ག་པར་ལངས་ཐུབ་ཀྱི་རེད་ཟེར་གོ། རྐང་པ་ལངས་པ་ཟེར་གྱི་འདུག་བ་ཟེར། གཟུགས་པོ་ཐང་པོ་དགོས་རེད་བ་ཟེར། གཟུགས་པོ་ཐང་པོ་མི་འདུག་མེད་གོ་ཧ་ཙང་ད་ཊི་བི་ན་གི་འདུག་མ་ལེ་རི་ཡ་ན་གི་འདུག་བེད་ཁོ་ར་ཇོན་ཌིས་ན་གི་འདུག་ཆམ་པ་ན་གི་འདུག་མགོ་ན་གི་འདུག་ཚང་མ་ན་གི་འདུག་རྐྱང་རྐྱང་རེད། ཉན་འོང་ད་ཚང་མ། ད་ཚང་མ་ཉན་འོར་ད། མེད་པའི་མེད་རབས་རྐྱང་རྐྱང་ཉན་འོར་ད། དེ་སོང་ཙང་། ཁོ་བྱམས་སྙིང་རྗེ་དེ་དོ་སྣང་མེད་ན། བཤད་བཅུག་བཤད་པའི་སྐབས་ལ་ནི་སོ་སོ་ཐ་མག་འདྲ་དེ་ཕར་ཡོང་ད་ཆ་ཆེ་ལ་ནི་འགྲིག་མ་རོགས་ཡང་དོ་སྣང་བྱེད་འོར་མ་གཏོགས་ཡང་འགའ་ཤས་ལ་ལས། ང་ཚོ་གཞིས་ཆགས་འགའ་ཤས་ལ་སློབ་གྲྭ་འགའ་ཤས་ལ་སྨན་ཁང་འགའ་ཤས་ལ་དཀའ་ངལ་ཡང་མ་འདྲ་ཅིག་ཡོད་རེད། དཀའ་ངལ་སེལ་ཐུབ་ཡ་ད་དེ་ལ་ག་རེ་བྱས་དོ། གོ་དེ་གོ་མི་འདུག་ད་ཆུང་ཙག་འདྲི་ད། ད་ཨ་རི་སྲིད་འཛིན་དང་རྒྱལ་ཁབ་ཀྱི་འགོ་ཁྲིད་ཡིན་པ་ཡིན་ན་འདི་ལ་དཔའ་བའི་ཁོ་ཚོ་དང་དམག་དེ་འདྲ་རྒྱག་འོར་མཚམས་མཚམས། སོ་སོ་མི་དཔའ་བཏང་བྱས་མི་སྟོང་ཕྲག་ཁྲི་ཕྲག་ཤི་གོ་འོར། ཤི་ཀ་བཏང་གོ་འོར། རོ་ཚུར་སླེབས་རུ། རོ་དེ་མདུན་ཐུག་ག་འགྲོ་འོར། ནང་མི་ཐུག་འོར། ལས་སླ་པོ་རེད་འདུག་བས། འདི་སོང་ཙང་བྱས། ད་ཡིན་ཁྱེད་རང་སྐད་ཆ་དྲིས་སོང་བ། Leaders to go forth and die ཟེར་སོང་བ། ཁྱེད་རང་ཟེར་གི་འདུག to go forth དེ་ཡག་པོ་འདུག die དེ་གང་ཞིག་ཟེར་གི་འདུག་བ། དེ་དུས་ཁ་ལི་ཌར་བྱེད་འདོད་མེད་ཟེར་གོ། die དེ་དགོས་རེད་ད། ང་ཐང་ཆད་ནས་ཆད། ང་ན་ན་ཡིན་ན་སྙིང་རྗེ་མི་མང་ཐུག་ག་ང་མ་ཕྱིན་སུ་ཕྱིན་ཟེར་ན་དཀའ་ལས་རྒྱག་འགྲོ་དགོས་རེད་མ་གཏོགས་གཅིག་པས། རང་ཡང་། དཀའ་ལས་མ་ཁག་ས་ལ་ད་ང་འགྲོ་གི་ཡིན། ས་ཆ་དྲོ་ས་ལ་ང་འགྲོ་གི་ཡིན་ཟེར། དགུན་ཁ་ས་ཆ་དྲོ་ས་ལ་འགྲོ་གི་ཡིན། དབྱར་ཁ་ས་ཆ་གྲང་ས་ལ་ང་འགྲོ་གི་ཡིན་རེད་བ། ཐུབ་པའི་སྐད་ཆ་ག་རེ་བཤད་པ་ཡིན་ནའི་ཚོགས་འདུ་སྐར་མ་10་ཚུགས་ཀྱི་ཡིན། ཞལ་ལག་དང་ཡོད་རེད་བ། ཡ། སྤྲོ་སྐྱིད་བྱས་ཏེ་ང་ཆུ་ཚོད་3་བཏང་གི་ལ་འགྲིག་གོ་མ་རེད་ད། ཁྱེད་ཚོ་ངས། འདི་སོང་ཙང་ཨ་ནི་ཡང་མི་མང་མགོ་སྐོར་མང་པོ་ཞེ་དྲག་ཡོད་རེད། ང་ད་ཕྱི་རྒྱལ་ཁག་འགྲོ་གོ་རེད། ད་ཕྱི་རྒྱལ་དུས་ཚོད་བརྗེ་པོ་རྒྱག་གོ་རེད་བ། ཡང་འགྲོ་ཡ་དེ་ལས་སླ་པོ་ཡོད་མ་རེད་ད། དཔེར་ན་ངས་སི་ཀེ་ཇུལ་འགའ་ཤས་ཤིག་ཁྱེད་རང་ཚོ་ཞུ་དགོས་པས། ཉན་འདོད་ཡོད་པས། རྡ་རམ་ས་ལར་འཁྲུངས་སྐར་ཞོགས་ཀས་ཅིག་དང་འཁྲུངས་སྐར་དེ་བཏང་གོ་རེད་བ། ཡང་མཛད་སྒོ་ཚང་མ་བྱས། ཉིན་གུང་རྒྱབ་དགོང་དག་འཁྲུངས་སྐར་ལྡི་ལི་ལ་བཏང་བར་ལྡི་ལི་དོན་གཅོད་བཏང་ཤག་ང་འགྲོ་བར་དང་མ་གི། ཨ་ནི་གཞུང་ཚབ་ཁག་དེ་མིན་ཕེབས་གོ། སང་ཉིན་སྦེང་ལོར་ལ་བཏང་རེད། Tibet Festival ཉི་མ་གཉིས་ཚོགས་རེད། རེད་བ། གནངས་ཉིན་ང་ཀོ་ལེ་གྷལ་འགྲོ་བར་གང་ཟེར་ན་ང་ཀོ་ལེ་གྷལ་སླེབས་ཕྱིན་ཉི་མ་བཞི་ལས་སླེབས་མ་སོང་། སྲིད་སྐྱོང་བཞི་ཀོ་ལེ་གྷལ་སླེབས་མི་འདུག་ཟེར་ད། སླེབས་ཡོང་བ་ད་ནི་ཉི་མ་གཅིག་བསྡད་མ་སོང་ཟེར་བར་ད། ཡིན་གཅིག་ཉི་མ་གཅིག་བསྡད་ཡོད་པ་ཞིག་ཡོང་དགོས་རེད་ཟེར། ད་ཉི་མ་གཅིག་བསྡད་ཡོད་པ་ཞིག་འགྲོ་རེད་ཡ་གི། རེད་བ། དེ། གནངས་ཉིན་ཀ་ཉིན་གུང་ཁ་ལག་ཀོ་ལེ་གྷལ་ཟ། རེད་བ། ཤར་རྒྱག་རྒྱུག་ཕྱིན་སྦེང་ལོར་ནས་ལྡི་ལི་སླེབས། དགོང་དག་ཁ་ལག་ལྡི་ལི་ལ་ཟ། སང་ཉིན་ཞོགས་སྔ་པོ་ཡར་ལངས་ཕྱིན་བྱས་བྷི་རེག་ཕ་སི་ལ་དྭགས་ལ་ཟ། ད་འགྲོ་ཐུབ་ས་རེད་བས། རྡ་རམ་ས་ལ་ལ་འཁྲུངས་སྐར། ལྡི་ལི་ལ་དེའི་དགོང་དག་ལྡི་ལི་ལ་འཁྲུངས་སྐར། སང་ཉིན་འཁྲུངས་སྐར་སྦེང་ལོར། གནངས་ཉིན་ཀོ་ལེ་གྷལ། ལན་ཆི་ཀོ་ལེ་གྷལ། ཌི་ནར་ལྡི་ལི། བྷི་རེག་ཕ་སི་ལ་དྭགས། ང་ཡིན་དུ་འགྲོ་མཁན་སུ་ཡོད་ཤོག་ལ། ཡོད་པས་ད། ཁ་སང་རང་རེད། ང་བདུན་ཕྲག་གསུམ་རེ་བཞི་སྔོན་ལ་ང་ཧེ་ལི་ཕེག་སི་ལ་ཉི་མ་གཅིག་ཧེ་ལི་ཕེག་སི་ཉི་མ་གསུམ་བསྡད། དང་པོ་ཡིན་ད། ད་ཧེ་ལི་ཕེག་སི་ཕྱིན། དེ་ནས་ཨོ་ཊ་ཝ་ཕྱིན། དེ་ནས་མོན་ཊི་རེལ་ཕྱིན། དེ་ནས་ཉི་མ་གཅིག་གཅིག་རེད་ད། ཝར་མོན་ཕྱིན་ཉི་མ་གཅིག་དེ་ནས་བོ་སི་ཊོན་ཕྱིན། བོ་སི་ཊོན་མཚན་གཉིས་བསྡད་པ་ཕལ་ཆེར། དེ་ནས་མེ་ཌི་སན་མཚན་གཅིག་ཤི་ཀ་གོ་མཚན་གཅིག་སན་ཊ་ཧྥེ་མཚན་གཅིག་དགོང་དག་ཆུ་ཚོད་5་པ་6་པ་རྫོགས། དགོང་དག་ཁ་ལག་ཟ་ཚོགས་འདུ་ཚོགས། སང་ཉིན་ཞོགས་ཀ་ཆུ་ཚོད་5་པ་ལངས། གནམ་གྲུ་ཐང་ཕྱིན། སན་ཊ་ཧྥེ་ནས་ཌ་ལ་སི་ལ་གནམ་གྲུ། ཌ་ལ་སི་ནས་བོ་སི་ཊོན་གནམ་གྲུ། བོ་སི་ཊོན་ནས་ཛུ་རིག་གནམ་གྲུ། ཛུ་རིག་ནས་ལྡི་ལི་གནམ་གྲུ། ལྡི་ལི་ནས་རྡ་རམ་ས་ལ། གནམ་གྲུ་ལྔ། ཆུ་ཚོད་23་གནམ་གྲུ་ནང་། ཆུ་ཚོད་32་ནང་། གང་ཟེར་ན་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་དྲུང་ཆེ་དེ་ཕེབས་པ་རེད། ཏ་རིག་8་ལ་ཕེབས་རེད་དེ་ཏ་རིག་5་ལ་ཕེབས་རྗེས་ལ། ང་མཉམ་དུ་འགྲོ་མཁན་ཡོད་པས་ཕྱི་རྒྱལ་སྐྱིད་པོ་རེད་གོ་གི་འདུག་ཨ། སྲིད་སྐྱོང་ཕྱི་རྒྱལ་སླེབས་ཤག་ལ་ང་ཡི་སླེབས་ན་ང་སྲིད་སྐྱོང་སླེབས་ཡོང་དུས་ངས་བྱེད་ཤེས་ཀྱི་རེད། གང་ཕྱི་རྒྱལ་འགྲོ་ཡ་ད། སན་ཊ་ཧྥེ་ཞོགས་ཀས་ཆུ་ཚོད་5་པ་གནམ་གྲུ། ཌ་ལ་སི། ཌ་ལ་སི་ནས་བོ་སི་ཊོན་གནམ་གྲུ་བརྗེ་པོ་རྒྱག་གི་རྒྱག་གི་འགྲོ་གི་རེད་ད། ཌ་ལ་སི་ནས་ཛུ་རིག་ཛུ་རིག་ནས་ལྡི་ལི། ལྡི་ལི་དགོང་དག་ཆུ་ཚོད་2་པ་རེད་3་པ་རེད་འབྱོར། སང་ཉིན་ཞོགས་ཀས་ལམ་སང་ཁོང་ཆུ་ཚོད་8་པ་རེད་8་ཕྱེད་ཀ་ལམ་སང་གནམ་གྲུ་ཐང་ཕྱིན། ཆུ་ཚོད་10་པ་རེད་11་རེད་གནམ་གྲུ་རེད་ཨེར་ཨིན་ཌི་ཡ། ཨ་ནི་ཤཱཀྱ་དེར་སླེབས་པ་དང་ཨེར་ཨིན་ཌི་ཡ་རྗེས་ལུས་ཐེབས་ཆུ་ཚོད་1་རེད་2་རེད་གནམ་གྲུ་ཐང་ལ་འགག་ནས། ཡར་སླེབས་པ་དང་གནམ་གྲུ་ཐང་ནས་ཤཱཀྱ་ཕྱི་སྲིད་དྲུང་ཆེ་ཁོང་ཤཱཀྱ་ཡར་གཟིམ་ཆུང་མཇལ་ཁ་བཅར་དགོས། གང་གཟིམ་ཆུང་དངོས་གནས་བྱས་ན་ཐོག་མའི་འཆར་གཞི་ཆུ་ཚོད་དང་པོ་རེད། རྗེས་ལུས་ཐེབས་ཆུ་ཚོད་2་དང་ཕྱེད་ཀ་ཆགས། ཤཱཀྱ་ཡང་དེ་མར་ད་དེ་ལས་རྡ་རམ་ས་ལ་སླེབས་བྱས་ཡང་མེ་སོ་རྒྱབ་ཨ་རམ་ཞིག་བསྡད་དེ་མར་ད་ཤཱཀྱ་ཡར་གཟིམ་ཆུང་མཇལ་ཁ་བཅར། གཟིམ་ཆུང་མཇལ་ཁ་བཅར་ཚར་བ་དང་ཤཱཀྱ་ཨ་ནི་རྒྱ་གར་ཕྱི་སྲིད་དྲུང་ཆེ་ཁོ་རང་ལ་ཉིན་གུང་རྒྱབ་བཀའ་ཤག་ཚོགས་འདུ་ཚོགས། དགོང་དག་ཟློས་གར་འཁྲབ། ཟློས་གར་འཁྲབ་སྟོན་བྱས། དགོང་དག་གསོལ་ཚིགས་བཀྱག་ཚང་མ་བྱས་པ་རེད་ད་ཡང་། གནམ་གྲུ་བརྗེ་པོ་ལྔ། གནམ་གྲུ་ལྔ་བརྗེ་པོ་རྒྱག་ཆུ་ཚོད་23་ང་ལམ་ཁ་སླེབས་ཟེར་ཡ་ཡོད་མ་རེད་ད། དེ་བྱས་པ་རེད་ད། རེད་བ་ལ་ང་ཚོ། ཕྱི་སྲིད་ང་ཚོ་འདི་ཤེས་རིག་བཀའ་བློན་ང་ཚང་མ་ཡ་གི་ཟློས་གར་བཅར་བཀའ་བློན་གསོལ་ཚིགས་ཞུས། དེ་གི་དྲུང་རེད་སྐད་ཆ་བཤད་དགོས་ཡ་ཞུ་དགོས་ཆ་ཚང་ཏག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 ་ཞུ་དགོས་རེད་མ་གཏོགས་གཅིག་པས། སྲིད་སྐྱོང་ཇེཊ་ལེག་ཞིག་གཉིད་ཁུག་བསྡད་ཤག་ཟེར་ན་དུས་ཚོད་དེ་ཚོ་ཡང་འཕྲོ་བརླག་རེད་བ་ཡ། གོ་སྐབས་བརླག་འགྲོ་གི་རེད་བ། མི་གནད་ཡོད་མེད་ན་ཞུ་རེད་བ། མ་འོངས་སྲིད་སྐྱོང་ཚོ་ག་འདྲའི་ཐོག་ལས་ཀ་དེ། ལ། འདུག་པས་ལས་སླ་པོ་འདུག་པས། མི་འདུག་ཨ་ཡ། དེ་སོང་ཙང་། ཨ་ནི་ཁོ་ངས་ད་གིན་ཞུས་པ་ནང་བཞིན་རེད། གཞི་རྩའི་ད་འདི་ད་ངས་ཆུང་ས་ནས་ཞུ་གི་ཡོད་རེད་ད། རྒྱ་ཆེ་ས་ནས་མང་པོ་ཞིག་ད་ང་ཚོ་རྩ་དོན་རྩོད་མཁན་གྱི་སྒྲིག་འཛུགས་ཆགས་བསྡད་ཡོད་རེད་བ། རྩ་དོན་རྩོད་དགོས་རེད། ཐུག་ས་རྒྱ་ནག་ཐུག་བསྡད་ཡོད་རེད་བ། གདོང་ལེན་བྱེད་དགོས་རེད་བ། རྒྱ་ནག་མི་འབོར་ག་ཚོད་རེད། 2 པོའིན་ག་ཚོད། 2.6་ག་རེ། རེད་པས། བི་ལི་ཡན་རེད་པས། 1.3་རེད། 2 པོའིན་ཌབ་བལ་ཆགས་སོང་བ་ཡང་། མི་འབོར་ལྡབ་ལོག་འཕར་དགོས་རེད་ཝེ། 1.3 བི་ལི་ཡན། 2.6་མི་འབོར་ལོ་ཉི་མ་གཅིག་ནང་འཕར་ཚར་ཡིན་ཟེར་རྒྱ་ནག་མི་འབོར། ང་ཚོའི་མ་འོངས་སྲིད་སྐྱོང་ཚོ་གིས་ད་རྦད་ཁོ་ར་རྒྱ་ནག་མི་འབོར་གཅིག་དང་2.6་བཟོས་ཡོང་གི་འདུག་བ། ལ། བོད་པའི་མི་འབོར་ག་ཚོད་རེད། ཚང་མས་སྐྱོ་བ་ཡོད་རེད་མ་ནི་རང་ནི་ས་ཡ་6་ལ་ད། ཆོས་རྒྱལ་དང་རྒན་ལགས་ཚོ་གི་བོད་མི་ས་ཡ་6། བོད་མི་ས་ཡ་6་ཚང་མས་སྐྱོ་བ་ཡོད་རེད། ཚང་མ་སྐྱོ་བ་ཡོད་ག་བ་ཡིན་ནའི། བཙན་བྱོལ་བོད་མིའི་མི་འབོར་ག་ཚོད་རེད་གྲངས་ཀ། ལ། ག་རེ་རེད། 1,70,000་ཨེ། ཨ་ལས་ཁྲི་གཉིས་ཉེ་ཆར་རང་འཕར་ཡིན་ཟེར་ལོ། འབུམ་གཅིག་དང་ཁྲི་ལྔ། ད། རྒྱ་ནག་མི་འབོར་1.3 བི་ལི་ཡན། གྲངས་ཉུང་མི་རིགས་ས་ཡ་100་ཟེར་གོ་ད་ས་ཡ་1200། ཧན་མི་རིགས་རང་རེད། ཧན་མི་རིགས་རང་། བོད་པའི་མི་འབོར་ས་ཡ་6། བརྒྱ་ཆ་བགོས་ན་ག་ཚོད་རེད། བོད་པའི་མི་འབོར་ས་ཡ་བརྒྱ་ཆ་ཕྱེད་ཀ། རྒྱ་མིའི་མི་འབོར་བརྒྱ་ཆ་99་དང་ཕྱེད་ཀ། གྲངས་ཀ་ལ་བསྒྱུར་ན་ག་ཚོད་རེད། བོད་པ་རེ་རེ་ལ་རྒྱ་མི་199། 99། ད། བཙན་བྱོལ་བོད་མི་ག་ཚོད་རེད། འབུམ་གཅིག་དང་ཕྱེད་ཀ། བོད་ནང་བོད་མི་ས་ཡ་6་ཡོད་ན་བརྒྱ་ཆ་བགོས་ན་ག་ཚོད་རེད། བཙན་བྱོལ་བོད་མི་བརྒྱ་ཆ་ག་ཚོད་རེད། བརྒྱ་ཆ་2་དང་ཕྱེད་ཀ། བོད་ནང་བོད་མི་ག་ཚོད་རེད། བརྒྱ་ཆ་97་དང་ཕྱེད་ཀ། ང་ཚོ་བརྒྱ་ཆ་2་དང་ཕྱེད་ཀ་ལས་མ་རེད་དོ། ཁྱད་མ་ན་འདི་ཚོ་བཀའ་ཤག་གི་ལྟ་གྲུབ་གསུམ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཟེར་གཅིག་སྒྲིལ་དགོས་ཡ་འདུག་ཟེར་བརྒྱ་ཆ་2་དང་ཕྱེད་ཀ་ལས་ཡོད་མ་རེད་ད། ཁྱེད་ཚོ་ ཁྱེད་རང་མ་སུ་རི་རེད། ང་TCV་རེད། ང་CST་མོན་གྷོ་རེད་ལ་མཛུབ་གུ་ཚོ་སྐད་དང་སྨད་དང་ང་དང་ཁྱོད་ལ་ཞེ་དྲག་འདུག་བས། རྒྱ་གཉིས་དེ་ཕྱེད་ཀ་ལ་མི་འདུག་ཨ་ཡ། མི་འདུག་ཨ། འདུག་བས། དེ་ཨ་ནི་དོན་གྱི་བདག་པོ་བོད་ནང་བོད་མི་རེད་ཟེར་དགོས་དོན་གང་ཡིན་ཟེར་ན། བརྒྱ་ཆ་97་ཕྱེད་ཀ་བོད་ནང་འདུག་བ། རེད་འདུག་རེད་མི་འདུག་ད་བཙན་བྱོལ་ལ་ཡོད་པའི་བོད་མི་འབུམ་གཅིག་དང་ཕྱེད་ཀ། རྒྱ་ནག་མི་འབོར་ཐེར་འབུམ་གཅིག་དང་ས་ཡ་200་ཟིན་སོང་བ། བརྒྱ་ཆ་བགོས་པས་ན་བཙན་བྱོལ་བོད་མི་རེ་ལ་རྒྱ་མི་ག་ཚོད་ཡོད་རེད། རྒྱ་མི་སྟོང་ཕྲག་བརྒྱད་བརྒྱད་ཡོད་རེད། དེ་སོང་ཙང་མ་འོངས་འགོ་ཁྲིད་ཚོ་རྒྱ་མི་སྟོང་ཕྲག་བརྒྱད་བརྒྱད་ལ་གདོང་ལེན་བྱས་གྲ་སྒྲིག་བྱས་ཤོག་ལ་ཝེ། ལ། ས་ཡ་དྲུག་ཡོངས་ཀྱིས་རྒྱ་མི་199་ཁོག་གདོང་ལེན་བྱས་བར་ད། བོད་ནང་ལ་ཡོད་བོད་མི་བརྒྱ་ཆ་97་དེ་ཕྱེད་ཀ་གི་རེ་བ་བཅོལ་ས་སུ་རེད། བརྒྱ་ཆ་2་དེ་ཕྱེད་ཀ་རེད། བརྒྱ་ཆ་2་དེ་ཕྱེད་ཀ་འབུམ་གཅིག་དང་ཨ་ནི་ཁྲི་ལྔ་ཡོད་པ་ནང་ནས། ཤེས་ཡོན་ཡོད་མཁན་དང་མེད་མཁན་ཡོད་རེད། ཤེས་ཡོན་ཡོད་མཁན་ཚོ་རེ་བ་ཆེ་ཡ་བྱེད་དགོས་རེད། ཤེས་ཡོན་ཡོད་མཁན་ནང་ནས་ཤེས་ཡོན་མཐར་ཕྱིན་པ་བྱེད་ཆེད་མཐོ་སློབ་ཕྱིན་ཆེད་རིགས་གཅིག་རྐང་འཛིན་བྱེད་མཁན་ལ་རེ་བ་ཆེ་ཡ་ཡོད་རེད། དེ་སོང་ཙང་། ཤེས་ཡོན་ཡོད་མཁན་ནང་ནས་སློབ་སྦྱོང་བྱེད་མཁན་ནང་ནས་སུ་ལ་རེ་བ་ཆེ་བྱེད་དགོས་རེད། དེ་ཁྱེད་རང་ཚོ་300་ལ། ས་ཡ་དྲུག་ཡོད་མ་རེད་ད། 300་ཡོད། 300། བཙན་བྱོལ་འབུམ་གཅིག་དང་ཕྱེད་ཀ་མ་རེད་ད། 300་རེད། 300། ཧ་གོ་སོང་། 300་གིས་རྒྱ་མི་1.2་བི་ལི་ཡོན་ས་ཡ་1200་ལ་གདོང་ལེན་བྱེད་འགྲོ་བ་རེད་ད། འདི་བྱས་པ་ལ་འདི་སོང་ཟེར་ལ་སོགས་འགོ་ཁྲིད་བྱས་པ་ལ་གདེང་ཚོད་དགོས་རེད། གདེང་སྤོབས་དགོས་རེད་ཟེར་སོང་བ། འདིར་ད། མ་རེད་པས། གདེང་ཚོད་གདེང་སྤོབས་ཟེར་གྱི་དང་པོ་ན་དགོས་རེད་མོ། འདི་མེད་ན་ཚར། ཚར་ད། མ་ཧཱཏྨ་གཱན་དྷི་གིས་དྷོ་ཏི་ཞིག་མཆོད། འཁར་རྒྱུག་ཞིག་བསྣམས། ཤེས་མེད་ཆོས་བྱེད་དགྲ་འདི་མར་བྱེད་ཀྱི་ཅི་ཅི་བྱེད་ཀྱི་ཟེར་ཏེ་མི་ཚང་མས་འཕྱ་ལད་རྒྱག་གོ། རྒྱ་ནག་མི་རིགས་ནག་པོ་དེ་གཟུགས་པོ་ཆུང་ཆུང་ཞིག་ཏུ་དོགས་ངེས་དེ་གིས་British Raj་ལ་ག་འདྲས་གདོང་ལེན་བྱེད་ཐུབ་ཀྱི་རེད་ད། བྷི་རི་ཊིཤ་ཟེར་དུས་སྒང་ལ་ཁོ་རང་ཚོ་མི་སེར་སྤེལ་ཡུལ་ལམ་ལུགས་འོག་ཉི་མ་ནུབ་ཀྱི་མེད་ཟེར་གོ་རེད་ད། ཨེ་ཤི་ཡ་ནས་འདུག་ཉི་མ་ཤར་ཡོང་དུས་སྒང་ལ་ཨིན་ཇི་གི་ཁྱབ་ཁོངས་ལ་ཡོད་པའི་རྒྱལ་ཁབ་འདི་གའི་སྒང་ཉི་མ་ཤར་ཡོང་གོ་རེད། འདུག་ཕར་ཕྱིན་བྱས་ཨ་ཧྥི་རི་ཀ་ལྷོ་ཨ་མེ་རི་ཀ་འདུག་ཉི་མ་ནུབ་ཡོང་དུས་སྒང་ལ་ཡང་ཕ་གི་ལ་ཨིན་ཇི་གི་ཁྱབ་ཁོངས་རྒྱལ་ཁབ་ལྷག་བསྡད་ཡོད་རེད། ཨིན་ཇི་སྟོབས་ཆེ་དང་མ་ཆེ། འཛམ་གླིང་ནང་ལ་སྐྱོབ་དང་མ་སྐྱོབ་རེད་བ། ཁོང་ཚོ་མི་སེར་སྤེལ་ཁྱབ་དང་མ་ཁྱབ་བྱས་ཉི་མ་ནུབ་ཀྱི་མེད་ཟེར་གོ། སྟོབས་ཤུགས་འདི་འདྲ་ཆེན་པོ། དམག་མི་ས་ཡ་མང་པོ་ཡོད། དཔལ་འབྱོར་འཛམ་གླིང་ནས་མཐོ་ཤོས་གྲས། འདི་ལ་གྷན་དྷི་ཇི་དྷོ་ཏི་མཆོད་བྱས། བྷ་རད་ཀ་ཨ་ཛ་དི་སྭ་རཱཇ། ཧེ་གོ་ར་ད། ཨིན་ཇི་མིས་ཟེར་བ་རེད་ད། Who is this guy? བཙོན་ཁང་བླུགས་ཤོག་བཙོན་ཁང་བླུགས་ཤོག་བཙོན་ཁང་བླུགས་ཤོག་བཙོན་ཁང་ཐེངས་གཅིག་བླུགས། ཡ་ཟླ་བ་གཅིག་བླུགས་ཤོག་ཟླ་བ་གཉིས་བླུགས་ཤོག་ལོ་གཅིག་བླུགས་ཤོག་ཨ་རེ་བག་ཟེ་རྒྱ་རེ་ཡ་ཡ་ཁོ་མ་ཐོན་ཡ་བླུགས་ཤོག་བླུགས་ཤོག་བླུགས་ཤོག་ཞིབ་འཇུག་ག་རེ་སྟོན་ཡ་རེད་ཟེར་ལ། ཨ་ནི་གྷན་དྷི་ཇི་གི་ཐབས་ཇུས། དང་པོ་འདི་འདྲ་ཡིན། གདེང་སྤོབས་ལྡན་པ། རེད་བ། ངས་ཞུས་སོང་བ། བྱམས་སྙིང་རྗེ་ཡོད་མཁན། གདེང་སྤོབས་ལྡན་པ། ཡ་རབས་བཟང་སྤྱོད་ཡོད་མཁན། དོ་སྣང་ཡོད་མཁན། རེད་བ། ང་རྒྱ་གར་ཧ་གོ་གི་འདུག་ཟེར། རྒྱ་གར་མཁས་གོ་འདུག་ཟེར། རྒྱ་གར་ནང་རི་ལི་third class་རི་ལི་ནང་ལ་རྦད་ཁོ་རང་ཟླ་བ་འགའ་ཤས་སྐོར་ར་བསྐྱོན་རོགས། དང་པོ་རྒྱ་གར་ཕེབས་དུས་སྒང་ལ། ཁོ་རང་ཨིན་ཇི་ལུང་པ་ཕྱིན། ལོན་ཌོན་ཕྱིན། ཁྲིམས་སློབ་སྦྱོང་བྱས་པ་རེད་བ། ཁྲིམས་སློབ་སྦྱོང་གནང་མྱོང་མཁན་ཅིག་རེད་བ། དེ་སོང་ཙང་ཨ་ནི་ཁོ་རང་British style་བྱས་དགའ་བོ་ཞིག་འདུག British suit, three piece suit, tie, barrister, I'm Mohandas Gandhi, Barrister Mohandas Gandhi. ཤེལ་སྒོ་མདུན་ལ་ཞུ་འདི་གནང་མཁན་ཡོད་ས། ཨ་ཧྥི་རི་ཀ་ནས་རྒྱ་གར་ཕེབས་ཚར་བའི་གཞུག་ལ་ཞོགས་ཀས་སུ་སུཊ་མཆོད་ཊའི་མཆོད་དང་སྐར་མ་15་འགོར་གོ་ས། དེ་དུས་སྒང་ལ་བ་ལ་བྷའི་པ་ཊེལ་ཁོ་ཚོ་གྲོགས་པོ་འགའ་ཞིག་ལབ་ས། མི་དེ་གི་བྱེད་ས་རེད་པས། ཁོ་ཤེལ་སྒོ་མདུན་ལ་སྐར་མ་15་ལྟ་བསྡད་དགོས་འདུག་ཟེར་བ། ང་ཚོ་ག་རེ་འགོ་ཁྲིད་ཀྱི་རེད་ལབ་ཀྱི་ཡོད་རེད་བ། ད་ནི་ཁོ་གི་བཀའ་སློབ་གནང་ལངས་ཚེ་ནི་མི་མང་རྒྱབ་སྐྱོར་བྱེད་མཁན་ཡོད། རྒྱབ་སྐྱོར་མ་བྱེད་དགོས། ད་དེ་ཙང་འགྲིག་མི་འདུག་དངོས་གནས་ར་རྒྱ་གར་ལུང་པ་ཟེར་མཁན་ག་རེ་རེད། རྒྱ་གར་མི་མང་ཟེར་མཁན་ག་རེ་རེད། འདི་ང་ཧ་གོ་དགོས། ཧ་གོ་བ་ལ། ང་first class རི་ལི་དང་གནམ་གྲུ་ནང་འགྲོ་དང་འགྲིག་མི་འདུག་ང་third class རི་ལི་ནང་ལ་རྒྱ་གར་ཡོངས་རྫོགས་སྐོར་ར་རྒྱག་འོ་འདུག་ཟླ་བ་མང་པོ་སྐོར་ར་བརྒྱབ། མི་དཀྱུས་མ་ཐུག་བྱས་གཅིག་ཐུག་གཉིས་ཐུག་གཉིས་ཐུག་རྒྱ་གར་ལུང་པ་འདི་རེད་ཤག་རྒྱ་གར་མི་མང་འདི་རེད་ཤག་རྒྱ་གར་མི་མང་མགོ་སྐོར་འདི་རེད་ཤག་ད་དགོངས་པ་བཞེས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 ། ད་ང་ཚོ་ཨིན་ཇི་ལ་ཁ་གཏད་བཅག་ཐབས་ཇུས་strategy ཐབས་ཇུས་འདི་འདྲ་ཞིག་དགོས་ཀྱི་འདུག་འཆར་གཞི་འདི་འདྲ་ཞིག་དགོས་ཀྱི་འདུག་ལག་བསྟར་འདི་འདྲ་ཞིག་བྱེད་དགོས་ཀྱི་འདུག་ཕེབས་རོགས། གྷན་དྷི་ཇི་གིས་ལབ་སོང་། When an ordinary person does something extraordinary, you are a great leader. Leadership definition ད་རང་རེད་ད། མི་དཀྱུས་མ་གཅིག་ད་ཐབས་ཇུས་ག་འདྲ་བཏོན་པ་རེད། སྲིད་ཇུས་ངན་པ་ཞེ་པོ་རེད་ད་གྷན་དྷི་ཇི། ཐབས་ཇུས་ངན་པ་ཞེ་པོ་དེ་འདྲ་རེད་ད། ལག་བསྟར་བྱེད་མཁན་ལྟ་འདོད་པ་མི་འདུག་དཔེ་ངན་པ། དཔེར་ན་Salt March རེད་བ། ཚང་མས་མཁྱེན་གྱི་རེད་བ་ཡ། ག་བ་བཙུགས་པ་རེད། ལ། ག་བ་ལ། གུ་ཇ་རཱཏ་ལ། རེད་བ། རེད་པས། ཀེ་ར་ལ་ལ་གང་ཅི་བཙུགས་ཡོད་མ་རེད། བི་ཧར་ལ་གང་ཅི་བཙུགས་ཡོད་མ་རེད། ཡུ་པི་ལ་གང་ཅི། ཡུ་པི་ལ་བཙུགས་པ་ཡིན་ན་མི་འབོར་ཆེ་ཤོས་རེད། མ་ཧཱ་རཱཤ་ཊ་ལ་གང་ཅི་བཙུགས་ཡོད་མ་རེད། དཔལ་འབྱོར་ཐོག་ནས་ནུས་པ་ཆེན་པོ་རེད། ཀལ་ཀ་ཏ་ལ་གང་ཅི་བཙུགས་ཡོད་མ་རེད། མི་མཁས་པ་མང་པོ་ཞེ་པོ་ཅིག་ཡོད་ཟེར་གྱི་ཡོད་རེད། ཀར་ནཱ་ཊ་ཀ་ལ་གང་ཅི་བཙུགས་ཡོད་མ་རེད། ལྷོ་ཕྱོགས་གཞིས་ཆགས་ཆེ་ཤོས་ཅིག་རེད། གོ་བ་ལ་གང་ཅི་བཙུགས་ཡོད་མ་རེད། གནམ་གཤིས་ཡག་ཤོས་ཅིག་རེད། གང་ཅི་ནི། གུ་ཇ་རཱཏ་ལ་གང་ཅི་ནི། ཁོ་རང་འཁྲུངས་ས་སྐྱེས་ས་གུ་ཇ་རཱཏ། གུ་ཇ་རཱཏ་ལ་ཁོ་རང་ལ་རང་བཞིན་གྱི་ཆོག་ཤེས་ཟེར་ནའི་རེད། རྒྱབ་སྐྱོར་ཡོད་ཙང་། ཧ་གོ་སོང་། རང་ཡང་། हमारा गुजराती एक आ रहा है ལབ་པ་ཡིན་ན། གུས་ཞབས་རྒྱབ་སྐྱོར་བྱེད་ཀྱི་རེད་བ་ཡ། བོད་པ་གཅིག་འགོ་ཁྲིད་ཀྱི་འདུག་ལབ་ན། འགྲོ་ག་བྱེད་ཀྱི་རེད་བ་ཡ། མཉམ་དུ་མཉམ་དུ། མ་རེད་པས། མ་རེད་པས། ད་གིན་དུ་ལག་པ་བརྡབ་སྟངས་དང་ལག་པ་བརྡབ་སྟངས་དེ་ཁྱེད་རང་ཚོ་ཡོད་རེད་བ། འདི་མི་འདོད། བོད་ཁྱིམ་ལབ་པ་དང་བོད་ཁྱིམ་ཚང་མ། ད་ཅིག་མགོ་དེ་མགོ་དེ་སྒུར་སྒུར་ལག་པ་ཚུར་ད་ཅིག་གཏན་འཇགས་སློབ་གྲྭ་གཏན་འཇགས་སློབ་གྲྭ་སྤུ་གུ་ཚང་མ། མ་རེད་པས། ཡང་དེ་སོ་ཊར་སྔོན་པོ་དང་སྐྲ་ཡི་སྔོན་པོ་གོན་རྒྱུ་ང་མཐོང་གི་ཡོད་རེད། དེ་ནས་མ་ལག་པ་བརྡབ་སྟངས་དེ། མ་མཐོང་མདོག་མདོག་བྱེད། མགོ་སྒུར་མཐོང་ཚར་རེད་ཡ། མགོ་སྒུར་རྒྱུ་ཚང་མ་ལག་པ་བརྡབ་གི་ཡོད་རེད། མ་རེད་པས། ཧོ་མོ་ཚོ་ལྗང་ཁུ་ཞིག་གོན། བལ་ཡུལ་ཡོང་མཁན་ཚོ་དམར་མོ་གོན། རོགས་ཡ། བོད་ཡག་པོ་བཤད་ཤག་ལ་ཁོ་ཚང་མ་གད་མོ་ཚ་ཚ། ཡིན་པ་རེད་བ་ཡ། མ་རེད་པས། ཆོག་ཤེས་ཏོག་ཙམ་ཡོང་གི་རེད་རང་བཞིན་གྱིས། དེ་སྡུག་ག་གང་ཡང་མ་རེད། ཁོ་རང་གུ་ཇ་རཱཏ་ཡིན་ཙང་ཆོག་ཤེས་ཏོག་ཙམ་ཡོད་ཙང་རྒྱབ་སྐྱོར་ཤུགས་ཆེ་ཡོད་ཙང་གུ་ཇ་རཱཏ་ནས་ལས་འགུལ་སྤེལ་ན་འཆར་གཞི་བཏིང་སྟངས་ཟེར་སོང་ངས་ཐབས་ཇུས། རེད་བ། ད་Salt March གུ་ཇ་རཱཏ་ནས་འགོ་བཙུགས་ནས་གྲོང་གསེབ་ནས་གྲོང་གསེབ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 ་ཕེབས། མཚོ་འགྲམ་སླེབས་བྱས་ཚྭ་སྦ་ར་ཁང་འཇུས་སྐོར། Salt March ཨིན་ཇི་ལ་ཚྭ་ཁྲལ་རྒྱག་གི་མེད་ཟེར་ད། ཨིན་ཇི་ཁ་ལར་ཟེར་ན་ད་མི་དྷོ་ཏི་གོན་མཁན་ཅིག་གིས་མཚོ་འགྲམ་ཅིག་མཚོ་སྦ་ར་ཁང་ཅིག་གིས་Salt March ལ་ག་རེ་ཧ་ལས་ཡ་རེད་ཟེར་ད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 ། ཐབས་ཇུས་ངན་པ་རེད་ད། ད་གྲོང་གསེབ་གཅིག་གཅིག་ཕེབས་ཏེ་པར་བི་ཌིའོ་འདི་ཡོད་ཌོ་ཀུ་མེན་ཊི་འདི་ལྟ་ཡོང་དུས་གྲོང་གསེབ་གཅིག་ནས་གཅིག་ལ་ཕེབས་དུས་ཁོ་ལ་མི་མང་རྒྱབ་སྐྱོར་མང་རུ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 ། མཚོ་འགྲམ་སླེབས་དུས་ལ་མི་ཁྲི་ཕྲག་ཆགས་ཤག་འགོ་ཚུགས་དུས་ལ་མི་100ཡོད་མ་རེད། གྷན་དྷི་ཇི་ལ་རྒྱ་གར་མི་མང་རྒྱབ་སྐྱོར་ཞེ་པོ་ཡོད་ས་རེད། གུ་ཇ་རཱ་ཏི་ནང་ལ་རྒྱབ་སྐྱོར་ཏོག་ཙམ་ཐོན་པ་རེད་ད། ཡ་རེད་དོ་ཡ། རྒྱ་གར་མི་མང་ལབ་ཀྱི་རེད་ད། དང་པོ་ད་ལྟའི་བར་ལ་ཡང་གུ་ཇ་རཱ་ཏི་ཐོན་གོ། ད་གྲོང་གསེབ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 ་ལ་ལན་སྐྱེལ་ཤག་སང་ཉིན་གྷན་དྷི་ཇི་ཡོང་གི་རེད་ད། གྲ་སྒྲིག་བྱས་ཤོག་ལ། མདུན་ལ་ཐོན་མཁན་རྒྱབ་ལ་ཐོན་མཁན་ཚང་མ་ཁྲིད། ཨ་ནི་མདུན་འགྲོ་གི་འགྲོ་གི་ཨ་ནི། གྲ་སྒྲིག་བྱེད་ས་གྲོང་གསེབ་ལ་ནི་གྷན་དྷི་ཇི་ཕེབས་གོ། ཕེབས་དུས་སྒང་ལ་དང་པོ་མི་10ཡོད་ན་སང་ཉིན་མི་50ཆགས། སང་ཉིན་མི་100ཆགས། མི་200ཆགས། 300ཆགས། སྟོང་ཕྲག་ཆགས་ཡོང་དུས་སྒང་ལ་ཨ་བོ་ཟེར་གྱི་རེད་ད། རང་ཡང་། མཚོ་འགྲམ་སླེབས་དུས་ལ་མི་ཁྲི་ཕྲག་ཆགས་དེར། ཐབས་ཇུས། འཆར་གཞི། ལག་བསྟར། ལྟ་གྲུབ་ག་རེ་རེད། ལྟ་གྲུབ་སྐོར་ལ་སོང་ཡ་ངས། ག་རེ། ཨ་ཧིམ་ས། འདུག་བ་ཡ། འདུག་བ། ད་ཚྭ་སྦ་ར་ཁང་འཇུས། ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་རྒྱ་གར་གྱི་ཚྭ་ལ། རྒྱ་གར་མི་གིས་ཨིན་ཇི་ལ་ཁྲལ་ག་ཅིག་རྒྱག་དགོས་རེད། ཁྲལ་རྒྱག་གི་མེད་ཟེར་ད། ཨིན་ཇི་མི་གིས་ད་ག་རེ་ད་ཚྭ་སྦ་ར་ཁང་འཇུས་བྱས་ཁྲལ་རྒྱག་གི་མེད་ཟེར་ག་རེ་ཟེར་གྱི་ཡོད་རེད། དཔེ་ངན་པ། ཐབས་ཇུས་དཔེ་ངན་པ། དཔེ་ནག་པོ། གང་ཡིན་ཟེར་ན། རྒྱ་གར་ནང་ལ་ཚྭ་མ་ཟ་མཁན་སུ་ཡོད་རེད། ཚྭ་ཚང་མས་ཟ་གི་ཡོད་རེད་ད། ཧིན་དུ་གི་ཟ་གི་ཡོད་རེད། པན་ཇ་བི་གི་ཟ་གི་ཡོད་རེད། མུས་ལིམ་གི་ཟ་གི་ཡོད་རེད། ཀྲི་སི་ཊན་གི་ཟ་གི་ཡོད་རེད། སའུ་ཐརན་རྒྱ་གར། ནོར་ཐརན་རྒྱ་གར། ཨིསི་ཊི་ཝེསི་ཊི་ཚང་མས་ཚྭ་ཟ་གི་ཡོད་རེད་བ་ཡ། ཚྭ་འདི་རྒྱ་གར་ཚྭ་རེད། ཨིན་ཇི་ལ་ཁྲལ་ག་ཅིག་རྒྱག་པ་རེད་ཟེར་ན་རྒྱ་གར་མི་ཚང་མ་འོང་། ཞོགས་ཀས་ཁ་ལག་ལ་སྡོད་སྒང་ལ་ཚྭ། ཉིན་གུང་ཁ་ལག་ལ་སྡོད་སྒང་ལ་ཚྭ། དགོང་དག་ཚྭ། ཚྭ་དེ་ལ་ངས་ཁྲལ་ག་ཅིག་རྒྱག་པ་རེད། མི་ནང་རེ་རེ་སེམས་འགུལ་ཐེབས་བཟོས་གཏོང་ཡ། ཨིན་ཇི་ག་རེ་མཐོང་གི་ཡོད་རེད་ཟེར་ན་ཚྭ་སྦ་ར་གང་ལེན་བྱས་ཚྭ་ག་རེ་ཨ་ལེར་ཟེར་བ་རེད། གྷན་དྷི་ཇི་རྦད་ཁོ་ནང་ཚང་མ་འཛུལ་ཚར། པཱ་ལགས་ཨ་མ་ལགས་ཚང་མ་འཛུལ་ཚར། སྤུ་གུ་ཚང་མ་འཛུལ་ཚར། འཛུལ་ཚར་འདུག་ཡ། རེད་དོ་བ། ये हमारा नमक है། འདི་ང་ཁྲལ་ག་ཅིག་རྒྱག་དགོས་རེད། རྒྱ་གར་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་བཟོས་གཏོང་ཡ། དེ་ཚོ་གཅིག་སྒྲིལ་དགོས་ཡ་གལ་ཆེན་པོ་རེད། བཀའ་ཤག་ལྟ་གྲུབ་དེ་གལ་ཆེན་པོ་འདུག་མི་འདུག་གཅིག་སྒྲིལ་ཟེར་དེ། ཆོལ་ཁ་དབྱེ་མེད་ཆོས་ལུགས་རིས་མེད་ཕོ་མོ་འདྲ་མཉམ་ཟེར་འདི་རེད། ད་གཅིག་སྒྲིལ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་དེ། རེད་བ་ཡ། གྷན་དྷི་ཇི་ག་འདྲ་གནང་གི་འདུག་ད་ཚྭ་སྦ་ར་གང་ལེན་ག་འགྲོ་གི་ཡོད་རེད། ཁྱེད་ཚོ་ཌོ་ཀུ་མེན་ཊ་རི་ལྟ་དང་། མི་བང་བསྒྲིགས་བསྡད་ཡོད་རེད། ཚྭ་སྦ་ར་གང་ལེན་ག་མདུན་ལ་པུ་ལིས་འདི་བསྡད་ཡོད་རེད། ཚྭ་སྦ་ར་གང་ལེན་ག་འགྲོ་དང་རྒྱུག་པ་གཞུ་གི་ཡོད་རེད། མགོ་ལ་གཞུ་གི་ཡོད་རེད། གཟུགས་པོ་ལ་གཞུ་གི་ཡོད་རེད། ཁ་ནས་ཁྲག་ཆ་རེ་ཐོན་གྱི་ཡོད་རེད། གདོང་ནས་ཐོན་གྱི་ཡོད་རེད། རིལ་འགྲོ་གི་ཡོད་རེད། འགྲམ་ལ་མི་ཁྲིམས་ཡོད་མཁན་ཚང་མས་ཧའེ་རམ་ལབ་བྱས་ཨ་ནི་མི་འདི་དབོར་འགྲོ་གི་ཡོད་རེད། ཡང་གཉིས་པ་ཡོང་གི་ཡོད་རེད། ཡང་གཞུ་གི་ཡོད་རེད། ཡང་དབོར་འགྲོ་གི་ཡོད་རེད། ལྟ་དུས་སྒང་ལ་ཝའོ། རྒྱ་གར་ཨ་ཧིམ་ས། ཞི་བའི་ཐོག་རྩ་དོན་རྩོད་ཀྱི་འདུག་བ། ལྟ་ད། པུ་ལིས་ཀྱིས་མེ་མདའ་གཞུ་གྲབས་བྱེད་ཀྱི་འདུག་རྒྱུག་པ་གཞུ་གི་འདུག་རྨས་ཀྱི་འདུག་མགོ་བཅག་གི་འདུག་རྐང་པ་བཅག་གི་འདུག་ལག་པ་བཅག་གི་འདུག་སྟེ་ལན་ཆད་རྒྱག་གི་མི་འདུག་ཞི་བའི་ལམ་ཐོག་རྩ་དོན་རྩོད་ཀྱི་འདུག་ལྟ་ད་ལྟ། ཨིན་ཇི་རྒྱལ་ཁབ་ནུས་སྟོབས་འདི་འདྲ་ཆེན་པོ། མ་རབས། མ་དྲང་ངེ། སྙིང་རྗེ་རྒྱ་གར་ཁོ་རང་ཚོ་ལ་ཁོ་རང་ཚྭ་ལེན་ས་དེ་ལ་ཉེས་རྡུང་བཏང་གི་འདུག་ཟེར། མ་དྲང་ག་འདྲ་མཐོང་གི་འདུག་མཐོང་གི་འདུག་ཡ། མ་དྲང་ག་ཞེ་པོ་མཐོང་གི་འདུག་བ། འཛམ་གླིང་ཡོངས་སེམས་འགུལ་ཐེབས་བཟོས་ཤག་ད་ཨིན་ཇི་དཀོན་མཆོག་གསུམ་དེ་འདྲའི་སྟོབས་ཤུགས་ཆེན་པོ་རྒྱལ་ཁབ་ཐབས་སྐྱོ་བ་ལ་ད། རྒྱ་གར་མི་ཅིག་སྙིང་རྗེ་མཚོ་འགྲམ་ལ་ཚྭ་ལེན་ག་འགྲོ་ཡ་དེ་ལ་ཉེས་རྡུང་བཏང་བསྡད་ནས་མགོ་བཅག་སྣ་བཅག་རུས་ཁོག་བཅག་འཛམ་གླིང་ཡོངས་ཀྱི་སེམས་འགུལ་ཐེབས་རྒྱབ་སྐྱོར་ཡོད་བཟོས་ཤག་འགྲམ་ལ་ཡོད་ཧའེ་རམ་ལ་སི་ཊེ་ཆར་ལ་དབོར་འགྲོ་གི་ཡོད་རེད་ད། ཡང་ག་རེ་ཧ་གོ་ཡོད། ཐབས་ཇུས་ངན་པ་དཔེར་ད་གྷན་དྷི་ཇི། ཚྭ་ལེན་ག་འགྲོ་མཁན་མི་སུ་རེད་ཧ་གོ་ཡོད་པས། ཧ་གོ་ཡོད་པས། ཕ་གི་ལ། ཁོ་རང་ཚོ་ཨ་ཤ་རམ་ཁྲིད་བྱས་མི་བརྒྱ་ཕྲག་མང་པོ་སྐད་བཏང་བྱས་ཊེ་ནིང་སྤྲད་བྱས་སྦྱོང་བརྡར་སྤྲད་བྱས། ཁྱོད་ལ་གཟར་གོག་གཞུས་ན་ག་རེ་བྱེད་ཀྱི་ཡིན་པ། རྒྱུག་པ་གཞུས་ན་ག་རེ་བྱེད་ཡིན་པ། ཨ་བས་རོ་ཨིན་ཇི་རྒྱབ་སྐྱོར་ཞུས་ན་ང་གཟར་གོག་གཞུས་ན་ང་ཕར་བོག་སིང་གཞུ། ཕེ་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 ཡོད་མ། ཨ་ཧིམ་ས་ཡོད་མ་རེད། ཨ་ཧིམ་ས་ཡོད་མ་རེད། ཨིན་ཇི་རྒྱུག་པ་གཞུས་ན་ང་ཐུ་ཤ་གཞུ་གི་ལ་བུ་ཟེར་ལ་སེང་རང་ཡ། ཡོད་མ་རེད་ཡོད་མ་རེད། ཨ་ཧིམ་ས་དེ་ཡོད་མ་རེད་ད་ལ། ང་མིག་ལོག་ལྟ་གི་ཡོད་མ་རེད་ཡོད་མ་རེད། ག་རེ་བྱེད་དགོས་རེད་ཟེར་ན་ཡར་ཕྱིན་གྱི་ཚྭ་ལེན་བྱས་མགོ་ལ་རྒྱུག་པ་ག་རེ་མོ་ག་རེ་གཞུས་པ་ཡིན་ནའི་ཡང་མིག་ལོག་ཡན་ཆད་མ་ལྟ་བྱས། རྒྱུག་པ་ཟས་བྱས་ཁྲག་བཏོན་བྱས། མགོ་ཆག་པ་ཡིན་ནའི་ཡང་རྐང་པ་ཆག་པ་ཡིན་ནའི་ལག་པ་ཆག་པ་ཡིན་ནའི་ཡང་ཆད་བྱས་རིལ་འགྲོ་གི་ཡིན། ཤི་ནས་ཤི་བ་རེད། ཨ་ནི་དབོར་འགྲོ་དུས་སྒང་ལ་འདི་གིས་འཛམ་གླིང་ཡོངས་ལྟ་ཡོང་དུས་སྒང་ལ་ཨོ། ཨིན་ཇི་མ་དྲང་ང་། ཨིན་ཇི་མ་རབས། རྒྱ་གར་དྲང་པོ་ཡིན་ངེས། ཨ་ཧིམ་ས་ག་འདྲ་འདུག་ངན་པ་འདུག་ཡིན་སྲིད་ཇུས་ངན་པ་འདུག་མི་འདུག་བས། ངན་ལོས་འདུག་ད། ད་ངའི་མདུན་ལ་བུ་དེ་ཚོ་ལབ་སོང་བ། To go forth དེ་ཡིན། Die མེད་ལབ་གི་འདུག་ཁོང་ཚོ་རྒྱུག་པ་ཟེར་མཁན་མ་རེད་ཤག་ཟེར་བ་རེད་ད། གྲ་སྒྲིག་ཡོད་པའི་ཐོག་ནས། མ་རེད་པས། ང་ཚོས་དང་ཚོ་སྐད་འབོད་རྒྱབ་འགྲོ་འགྲོ་འགྲོ་རྒྱ་མི་གཞུང་ཚབ་དུ་འགྲོ་ཐུ་ཤག་རྒྱབ་ཤོག་ཙམ་ཁ་དེ་ཚོ་ག་རེ་ནས་བྱས་ཤོག་པང་གདན་བཏབ་ཤོག་ཡོད་རེད། རྒྱུག་པ་གཞུས་ཤོག་ཡོད་རེད་བ། པུ་ལིས་ལ་མུར་ཙོ་ཞུ་འཛིང་ཤོག་ཟེར་འགྲམ་ལས་དཀོན་མཆོག་གསུམ་ང་པུ་ལིས་ཧ་བ་དར་ལ་ངས་ཟབ་ཤོག་ཞུ་ཡོད་མཐོང་སོང་། སང་ཉིན་ཞོགས་ཀས་ཚགས་པར་ནང་ལ་ང་ཚོའི་གཞོན་སྐྱེས་དེ་འདྲ་ཡོད་རེད་བ། ཇིན་དང་ཊི་ཤར་ཅིག་གོན་པ་པུ་ལིས་ཅིག་འཛིང་བསྡད་རྒྱུ། པར་དུ་མཐོང་བ་དང་ཡ་པུ་ལིས་རྐུ་མ་འདྲ་འཇུས་མེད་ན་བསམ་གྱི་རེད་བ་ཡིན། མ་གཏོགས་ཅིག་ཀ་རམ་ཅཱ་རི་ཁོང་ཚོ་རྦད་ཀྱི་རྩ་དོན་རྩོད་མཁན་རེད་བ་ཡ། དུག་ལོག་ཌི་སེན། གྷན་དྷི་ཀེབ། གྷན་དྷི་གི་ཀུར་ཏ། དཀར་པོ་དཀར་རྐྱང་། ཨ་ནི་གོམ་པ་རྒྱབ་དུས་སྒང་ལ་འཇམ་པོའི་ངོས་ནས་རྒྱུག་པ་ཟས་ཉེས་རྡུང་ཟས་པ་ཡིན་ན་ཞི་བ་བྱེད་མཁན་རེད་འདུག་བ། པར་ཁོ་རང་གི་རེད་བ། One image says thousand words ཟེར་གི་འདུག་བ། དང་ཡང་པར་གཅིག་གནས་ཚུལ་འཛམ་གླིང་ཡོངས་ལ་ཕེབས་བཟོ་ཐུབ་བོ། པར་གཅིག་དྲང་དང་མ་དྲང་། རྩ་དོན་རྩོད་མཁན་དང་བརྙས་བཅོས་བྱེད་མཁན་དབྱེ་བ་དཔྱད་ཐུབ་དགོས། རེད་བ། ག་འདྲ་ཆ་བཞག་པ་སྟེང་དུ་ཡང་ནག་ལོས་དོ། དཔེ་ནག་པོ་མི་འདུག་ཨ། འདི་ཚོ་ཐབས་ཇུས་ཟེར་འདི་ལ་གོ་ད་ཐབས་ཇུས། ལྟ་གྲུབ། ཡང་ག་འདི་ཅིག་ཁོ་རང་ཡང་བཙོན་ཁང་འགྲོ་ཐུབ་ཕེབས་ཐུབ་བར་ད་ཡང་། ཤེས་སོང་ངས། འདི་སོང་ཙང་འགོ་ཁྲིད་ཟེར་ཡོང་དུས་སྒང་ལ། ངས་ད་གིན་ཟེར་བ་ནང་བཞིན་རེད། འདི་གི་ཆ་ཚང་དགོས་རེད། དགོས་དེ་དགོས་མི་འདུག་ལས་སླ་པོ་ཅིག་ཡོད་མ་རེད་ད། འདི་སོང་ཙང་བསམ་བློ་མང་པོ་བཏང་དགོས་རེད། ག་དུས་ནས་ཡང་། ཧ་གོ་སོང་། འཆར་གཞི་བཏིང་དགོས་རེད། གྲོས་བསྡུར་བཀའ་བསྡུར་མང་པོ་གནང་དགོས་རེད། གདེང་གི་གདེང་ཚོད་དེ་དགོས་རེད་ད། གདེང་གི་གདེང་ཚོད་དེ་མེད་འགྲིག་གི་མ་རེད། འདི་སོང་ཙང་ངས་to lead་ལབ་དུས་སྒང་to go forth and die་ལབ་དུས་སྒང་ལ། ལས་སླ་མདོག་ཁ་ཞེ་པོ་ཅིག་to go forth་ད་ཡག་ཤོས་རེད་ཤག་ཡིན་ན་ཅི་དེ་ཡོད་རེད་བ། དེ་ཡ་འདི་ཚོ་འདི་རེད། འདི་ཚོ་ཨེག་ཊར་འདི་ཚོ་རེད། མདུན་ལ་ཐོན་ཡ་དགའ་བོ་དེ་འདྲ་མི་འདུག་ཀྱེ་ཉམ་ང་ངོ་ཉོ་བྱ་བར་ད་ཡ་ཡ་མ་ཁོ་ཀེ་ཧི་རོ་ང་ཡིན་ད་ལ་བྱེད་རོགས་ཡིན། འདི་ཚོ་ཧི་རོ་ཛི་རོ་འགྲོ་མཁན་རང་རེད། འགོ་ཁྲིད་མཁན་འདི་ཚོ་མ་རེད། ཧ་གོ་སོང་། ཤེས་སོང་ཨ་ཡ། ད་ངས་འགོ་ཁྲིད་སྐོར་ནས་ཁྱེད་རང་ཚོ་ལ་འདི་བཤད་པ་བྱས་རེད་བ། ད་ངས་དཔེ་མང་པོ་ཞེ་པོ་དཔེ་དེ་འདྲ་ད་མང་པོ་ཞེ་པོ་བཞག་ཡོད་རེད་ད། དཔེ་མང་པོ་ཞིག་རྫོགས་ཡ་ཡོད་མ། ནེལ་སན་མན་ཌེ་ལ་ལོ་28བཙོན་ཁང་བཞུགས། ལོ་8་solitary confinement Robben Island། ཚང་མས་ནེལ་སན་མན་ཌེ་ལ་ད་ཡོད་མ་རེད་ད། ལྷོ་ཨ་ཧྥི་རི་ཀ་ལ་དམངས་གཙོ་བསྐྱར་གསོ་བྱས་ད་ཕར་ཞོག་ཁོ་རང་ད་དེ་ཡོད་མ་རེད། ཆགས་སོང་། ཨ་ནི་ཉེ་ཆར་ཧོང་ཀོང་ལ་ཇོ་ཤོ་ཝོང་ཟེར་མཁན་ཞིག་མི་འདུག་བུ་སྐམ་པོ་མིག་ཤེལ་གོན་བསྡད་མཁན་ཞིག་ཡོད་རེད་པ་ཁོ་རང་། དོན་ཡང་། འགོ་ཁྲིད་འདྲ་བོ་ཞིག་འདུག་ཁོ་རང་། ཁོ་རང་འགོ་ཁྲིད་མེད་ཟེར་གི་འདུག་ཚང་མས་འགོ་ཁྲིད་རེད་ཟེར་གི་འདུག་ཁོ་རང་མདུན་ལ་ཐོན་ནས་འགོ་ཁྲིད་ནས་ཞེ་དྲག་ཞེ་དྲག་འགྲོ་གི་མི་འདུག་ཁོ་རང་གུ་རུ་པུ་ཞིག་སློབ་ཕྲུག་ཚང་མའི་དཀྱིལ་བསྡད་ཀྱི་འདུག་མཚམས་མཚམས་ཡར་ལངས་བྱས་སི་པིཆ་བྱེད་དགོས། དེ་ནས་ཁོ་རང་བསམ་བློ་ལ་གདེང་ཚོད་ཡོད་ཙང་མ་དྲང་ང་བྱེད་དགོས་འདུག་ཧོང་ཀོང་མ་འོངས་དེ་མ་འོངས་ཀྱི་ཧོང་ཀོང་དེ་ང་ཚོ་གཞོན་སྐྱེས་ཚོ་ལ་རེད། ང་ཚོ་དམངས་གཙོ་དགོས་ཡོད། གདེང་སྤོབས་ལྡན་པའི་ཐོག་ནས་གདེང་གི་གདེང་ཚོད་དེ་ཡོད་ཙང་རེད་བ། ཁོ་འགོ་ཁྲིད་པ་རེད་ད། མི་གི་འགོ་ཁྲིད་རེད་ཟེར་ནས་ངོས་འཛིན་བྱས་པ་རེད། ཁོ་རང་མེད་ལབ་པ་ནས་འགོ་ཁྲིད་རེད་ཚུར་ངོས་འཛིན་བྱེད་དགོས་རེད་ད། རེད་དོ་རེད་མི་འདུག་དེ་ཚོ་དཔེ་མང་པོ་ཞེ་དྲག་ཡོད་རེད། དེ་སོང་ཙང་ཨ་ནི་ཁྱེད་རང་ཚོ་འདི་གས་མཁྱེན་པ་གནང་། ད་འགོ་ཁྲིད་ཟེར་མཁན་ཁ་གསལ་པོ་རུ་བྱུང་སོང་ཨ་ཡ། ད་ཁྱེད་རང་ཚང་མ་གྲ་སྒྲིག་ཡོད་པས། ལ། ད་ངས་མཐའ་མ་འདི་བཤད་འོང་། རྩ་དོན་རྩོད་མཁན་ཡིན་པ་ཡིན་ན་སྒྲིག་འཛུགས་ལ་འདུག་ཐོབ་ལྟ་དུས་སྒང་ལ་རྒྱ་ནག་འདི་འདྲའི་སྟོབས་ཤུགས་ཆེན་པོ་ག་རེ། ད་ཁག་པོ་ཞེ་དྲག་རེད་བསམ་མཁན་མང་པོ་ཞེ་དྲག་ཡོད་རེད། དེ་ནི་ཁག་པོ་གང་ཡང་མ་རེད་ད། རྩ་དོན་རྩོད་མཁན་ཞི་བའི་ལམ་ཐོག་ནས་རྩ་དོན་རྩོད་མཁན་55་གྲངས་བྱུང་བ་འདི་ནང་ནས་གྲུབ་འབྲས་སྨིན་བཞག་པ་མང་པོ་ཡོད་རེད། ཐབས་ཇུས་ཟེར་མཁན་དེ་ཡོད་རེད་བ། ཡིན་གཅིག་མིན་གཅིག་རྒྱ་ཆེན་པོ་གང་ཡང་མ་རེད་ད། ལྟ་ན་གྷན་དྷི་ཇི་ནང་བཞིན་རེད། ཚ་པ་ར་གང་བརྗོད་དེ་རེད་དང་ཡ། ལ། དཔེ་སིམ་པལ་རེད་དོ་མི་འདུག་བས། དེ་ལྟ་བསམ་བློ་འཁོར་ཡ་ལས་སླ་པོ་འདྲ་བོ་ཞིག་འདུག་བ། དཔེར་ན། མེག་སི་ཀོ་ཡིན་ས་ཡོད། མེག་སི་ཀོ་ལ་སྔོན་མ་ཡང་དམག་མི་གི་ཇུས་ཀྱི་དྲག་གནོན་ཞེ་པོ་མནན་བསྡད་ཡོད་རེད། ད་ང་ཚོ་ངོ་རྒོལ་བྱེད་དགོས་འདུག་ག་འདྲས་བྱེད་ག་ངོ་རྒོལ་ག་འདྲས་བྱེད་ག་བྱེད་ཐུབ་ཡག་ཁོ་རང་མ་རེད་ད། སྐད་འབོད་རྒྱག་ན་མེ་མདའ་རང་རྒྱག་བསད་ཀྱི་རེད་ད། རེད་བ། ཞི་བའི་ཐོག་ནས་གོམ་པ་བརྒྱབ་པ་ཡིན་བཙོན་ཁང་བཙུགས་ཀྱི་རེད། ཉེས་རྡུང་བཏང་གི་རེད། འགུལ་སྐྱོད་ཁོ་རང་བཏང་བཅུག་གི་མི་འདུག་ག་རེ་བྱེད་དགོས་རེད་ལབ་རེད། ཡོད་རེད། ག་རེ་བྱེད་དགོས་འདུག་ཟེར་ན། དགོང་དག་ཆུ་ཚོད་8་པ་ལ། ཚང་མས་ཧ་ཡང་བརྡུང་ཤོག་སོ་སོ་ནང་ལ་འཛུལ་ཞིག་སྒོ་བརྒྱབ་ཧ་ཡང་བརྡུང་ཤོག་ཟེར་ད། ཨ་ནི་མེག་སི་ཀོ་འགོ་ཁྲིད་ཇེ་ནེ་རལ་དེ་གའི་ཚང་མ་ཨ་ནི་སོ་སོ་རྒྱལ་སར་བསྡད་བསྡད་ཡོད་རེད་བ། དགོང་དག་ཆུ་ཚོད་8་པ་ལ་ཧ་ཡང་གཅིག་བརྡུང་ཡོང་དུས་ག་རེ་རེད་ཟེར་དེ་མ། སྒོ་ཧ་ཡང་བརྡུང་མཁན་དེ་ག་རེ་རེད་ཟེར། ལྕགས་སྲིན་པོ་ཞིག་འདུག་དེ་གའི་ཚང་མ་ཁྱེད་རང་ངོ་རྒོལ་བྱེད་དགོས་ཟེར་དུས། འགོ་ཁྲིད་ཞལ་ཆེ་ཨ། དེ་གའི་ཚང་མ་ང་ལ་ངོ་རྒོལ་བྱེད་དགོས་རེད་པས། རེད། སྐད་ཤུགས་ཆེན་པོ་ཞེ་པོ་རྒྱག་གི་ཡོད་རེད་ད། ང་དེ་འདྲའི་རང་དུ་ཡོད་རེད་བསམ་མ་སོང་། ང་ཚོ་མེ་མདའ་བརྒྱབ་མི་བསད་གཏུབ་བྱེད་དུ་མི་ཚང་མ་ཞེད་བྱས་པས་ཁོ་རང་ངོ་རྒོལ་བྱེད་མ་དགོས་བཟོས་ཡོད་བསམ་སོང་སྟེ་མ་རེད་འདུག་བ། ཧ་ཡང་སྟོབས་ནག་འདི་བརྡུང་ཡོང་གི་འདུག་དམངས་ཀྱི་འགན་འཁྱེར་མཁན་འདི་ལ་ཞལ་བཞེས་བར་དུ་ཞེད་སྣང་ཡོད་ཡོད་བར་དུ་འདི་གི་སྒྲིག་ཁྲིམས་འདི་འཁྱེར་གི་རེད་ད། ཞེད་སྣང་འདི་ཕྱི་ཐང་ལོག་པའི་ཉིན་མོ་འགོ་ཁྲིད་ཞེད་ཀྱི་རེད། མི་མང་སྙིང་སྟོབས་སླེབས་ཀྱི་རེད། ཧ་གོ་སོང་། གནོན་ཐུབ་དང་མ་ཐུབ་ཟེར་དེ་མེ་མདའ་དང་ལག་ཆ་དེ་འདྲ་གང་ཡང་མ་རེད་ད། ནུས་པ་གང་ཡང་མ་རེད་ད། ཞེད་སྣང་དང་འཇིགས་སྣང་དེ་རེད། འཇིགས་སྣང་དེ་མི་མང་གིས་འཁྱེར་གྱི་བར་དུ་གང་ནས་མ་ནེམ་ཐུབ་ཀྱི་རེད། འདི་མི་མང་གི་ཕྱི་ནང་ལོག་བྱས་འགོ་ཁྲིད་བྱེད་དགོས་བཟོ་ཐུབ་པ་ཉིན་མོ་དབང་ཆ་ཨ་ལོ་རྒྱབ་ཚར་རེད། ཧ་གོ་སོང་། མཐའ་མ་དེ་ད་རང་ཞེད་སྣང་དེ་འཇིགས་སྣང་དེ་རེད། ད་ག་རེ་བྱས་པ་རེད་ཟེར་ན་ཧ་ཡང་སྟོབས་ནག་དེ་བསྡུ་ཡོང་དུས་ཁ་ལ་དམག་སྤྱི་ག་ལབ་རེད་ཟེར་ན་གང་ཡང་ཧ་ལས་ཡ་མ་རེད། སང་ཉིན་མི་མང་ཚོ་མར་ཐོན་བྱས་ངས་མེ་མདའ་རྒྱག་གི་ཡིན་ཟེར་གི་འདུག་ད། ཡིན་ནའི་དམག་སྤྱི་ནས་དམག་དཔོན་ནས་མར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 ་བྱས་དམག་མི་དཀྱུས་མ་འགྲམ་སླེབས་ཡོང་དུས་ཁ་ལ། དམག་མི་དཀྱུས་མ་བསྡད་བསྡད་ཡོད་རེད་བ་ཡ། རེད་བ་ཡ། ཁྱིམ་མཚེས་ཡོངས་རྫོགས་ཀྱི་ཧ་ཡང་གཅིག་འདུག་ཡོང་དུས་ཁ་ལ་ཨོའི་ཨོའི་ཨོའི། ང་དེ་ངའི་ཁྱིམ་མཚེས་ལ་ངའི་གཞིས་ཆགས་ཚང་མ་ཧ་ཡང་འདུག་ངེས་རེད་ཤག་ངས་སང་ཉིན་ཡང་མེ་མདའ་བརྒྱབ་དྲགས་རྒྱུག་པ་གཞུས་དྲགས་ན་ང་ལ་ཉེས་རྡུང་རག་ཡ་ཡིན་པ་རེད། ང་ལ་རྔམ་བརྗིད་མ་གཏོགས་ང་ལ་རྡུང་ཡ་རེད་ཟེར་གི་རེད་བ་ཡ། སང་ཉིན་ཁོ་རྒྱུག་པ་འཁྱེར་སྟངས་དེ་རྒྱུག་པ་གཞུ་ཡ་ད་ཕར་ཞིག་རྒྱུག་པ་འཁྱེར་སྟངས་དེ་དེ་འདྲའི་འདྲ་བན་ཆིང་། མེ་མདའ་དེ་རྒྱབ་ལོགས་ལ་འཁྱེར་ཕྱིན་ཡོད་རེད་བ། ཁྱེད་ཚོ་ཧ་ཡང་རྡུང་མཁན་མང་བྱུང་རེད་ད། ཁོ་སེམས་ལ་ཞེད་སྣང་སླེབས་ཚར་རེད་བ། རེད་བ། སང་ཉིན་ཁོ་གིས་མེ་མདའ་རྒྱབ་ཡའི་ཚབ་ལ་རྒྱུག་པ་གཞུ། རྒྱུག་པ་གཞུ་ཡའི་ཚབ་ལ་རྒྱུག་པ་ཉུང་ང་གཞུ། རྒྱུག་པ་ཉུང་ང་གཞུ་ཡའི་ཚབ་རྒྱུག་པ་སྦས་ཡ་འགོ་ཚུགས། ཁོ་ཞེད་ཡ་འགོ་ཚུགས་ཚར་རེད། ཨ་ནི་ཞེད་སྣང་དེ་ཕར་ཕྱི་ཐང་ལོག་ཚར་བའི་ཤུལ་ལ་མི་མང་སྙིང་སྟོབས་ཆེ་རུ་ཕྱིན། མི་མང་བློ་ཁོག་ཆེ་རུ་ཕྱིན། ཐབས་ཇུས་ཉེ་རུ་ཕྱིན། འཆར་གཞི་ཉེ་རུ་ཕྱིན། འཆར་གཞི་བཏིང་། མཐའ་མ་དེ་ལ་ལྷག་གཞུང་བརྗེ་པོ་རྒྱག་བཞག་གོ། ཏུ་ནི་ཤི་ཡར་ཉེ་ཆར་འོས་ཤོག་བླུགས་སོང་བ། ཁ་ཆེ་གཞུང་བརྗེ་པོ་བརྒྱབ་སོང་། སྲིད་འཛིན་གསར་པ་བདམས་སོང་བ། ཏུ་ནི་ཤི་ཡ་གི་འགོ་ཁྲིད་དེ་གི་དབང་བསྒྱུར་དང་མ་མི་བསད་དང་མ་བསད་ཉེས་རྡུང་བཏང་དང་མ་བཏང་ཞེད་སྣང་སྐྱེ་བ་ཆགས་རེད། ཨི་ཇིབ་ཡོད་བ་སྲིད་འཛིན་ཟུར་པ། ང་ཨི་ཇིབ་མི་ཐུག་མྱོང་། ངས་ལབ་ནས་རྒྱ་ནག་གིས་ང་ཚོ་བོད་པ་ལ་ཉེས་རྡུང་བཏང་ཞེད་སྣང་བསྔོས་པ་ནང་བཞིན་ཡོད་མ་རེད་ལབ་རོགས། ག་བ་ག་བ་ཨི་ཇིབ་ལས་ལྷག་ཡོད་མ་རེད་ས། ཁྱེད་རང་ཚོ་ལས་ཨི་ཇིབ་སྡུག་གི་རེད་ས། རྗེས་ལ་ང་གཉིས་རྩེད་རྒྱབ་རྒྱབ་ཀྱི་གཅིག་ཏུ་མི་འབོར་ལ་དཔག་པའི་དམག་མི་བལྟས་པའི་ཨི་ཇིབ་མང་གི་འདུག་ལགས་སོ་བ་ས། ཨ་ནི་ཨི་ཇིབ་གཞུང་བརྗེ་པོ་རྒྱག་ཚར་ད། ལི་བི་ཡ་གི་ག་དཱ་ཧྥི་ཟེར་མཁན་སྐད་གྲགས་ཆེན་པོ་མི་ལ་བསད་གཏུབ་ཚང་མ་བྱེད་མཁན་བརླག་ཚར་ད། ས་དཱམ་ཧུ་སེན། འཛམ་གླིང་ལ་ཁོ་མ་གཏོགས་མེད་རེད་ཟེར་མཁན་རྗེས་ལ་རྦད་ཁོ་རང་ས་འོག་ཁོག་སྟོང་བྲུས་བྱས་ཡིབ་བསྡད་པ་བྱུང་། ཁ་ནས་ཞེད་སྣང་ཟེར་མཁན་དེ་ཕྱི་ཐང་ལོག་ཡོང་དུས་གང་ལ་མི་མང་ངོ་རྒོལ་ཅིག་བྱས་ཡོང་དུས་གཞུང་བརྗེ་པོ་རྒྱག་འགྲོ་གོ། རེད་དམ་མི་འདུག་བས། འདི་ཧ་ཡང་འདུག་ཡ་ད་ཚང་མས་དྲན་ས་རང་ཡང་། མ་དྲན་པ་གང་ཡང་འདུག་བས། ད་འདི་ཁོ་མེག་སི་ལ་དཔའ་བའི་གི་ཁོ་རང་ཐབས་ཇུས་བཏོན་པ་རེད། ཡང་ཁ་བ་ཅི་ལེ་རེ་གཅིག་ལ་གློག་སྤར་བསད་བྱས་པ་རེད། ང་ཚོའི་འདུན་པ་ལ་གློག་སྤར་བསད་བྱེད་ཀྱི་ཡིན། གོ་ད་དེ་ག་རེ་རེད། ང་ཚོ་གྲོང་ཁྱེར་ཡོངས་རྫོགས་ནག་ཁུང་རེད་ཤག་ཟེར་དུས་མི་མང་ངོ་རྒོལ་བྱེད་དགོས་རེད་ད། ཁང་པ་ནང་འཛུལ་བྱས་གློག་ཧ་ཅང་ཟེར་ང་ཚོ་ཉལ་རེད་ཟེར་གི་རེད་བ་ཡང་། གློག་སྤར་ལབ་ན་ཡ་ཡ་ཁྱེད་རང་ལབ་ན་སྤར་གི་སྤར་བྱས། ཡང་ང་ཉལ་རེད་ཟེར་གློག་བསད་བཞག་ཁོ་ཕྱིན་ས་གློག་བསད་བཞག་གི་རེད། ང་ཚོ་གྲོང་ཁྱེར་ཡོངས་རྫོགས་ཚོའི་འདུན་པ་ནག་ཁུང་ཕྱིན་ཙང་འགྲིག་མི་འདུག་ནག་ཁུང་བྱས་ཤག་དེ་ནས་ནི་ཁོ་དམག་མི་དཀྱུས་མ་ཚོ་གིས་ཨོ། གློག་བསད་མཁན་ཁོང་ཚང་མ་རེད་ཤག་ང་གཅིག་པུ་གློག་སྤར་བསྡད་ཤག་ཟེར་དམག་མི་རོ་ད་ཁོ། ང་ཡི་བསད་ན་མ་གཏོགས་ཡང་ཁྱིམ་མཚེས་ཚང་མས་ཡང་སང་ཉིན་མུག་ཤི་དྲངས་ཡོང་། ངའི་བུ་ལ་ཡང་མནའ་མ་རག་མི་ཡོང་། ངའི་བུ་མོ་ལ་མག་པ་རག་མི་ཡོང་ཟེར་བ་ཡང་། ངའི་ཆང་ས་སུ་ང་སླེབས་མི་ཡོང་ཟེར་བ་ཡང་། ཁོས་གློག་བསད་བྱས། སང་ཉིན་དམག་དཔོན་ལས་བྱེད་ཁྱེད་རང་ནང་གློག་ག་ཡིན་བསད་པ་ལ་མ་རེད། ང་ཡང་ཐང་སོ་མགོ་ཏིས་ནག་འདུག་འདི་ང་སང་སང་ཉལ་དགོས་ཟེར་གི་རོ་ད། རེད་དམ་མི་འདུག་བས། དེ་སོང་ཙང་། འགོ་ཁྲིད་ཟེར་དུས་གང་ཐབས་ཇུས་ཟེར་དུས་ཚིག་ཐ་སྙད་འདི་གའི་ཆེན་པོ་འདྲ་བོ་ཞིག་ཡོད་རེད་དེ། སོ་སོ་ས་གནས་དཔའ་བའི་གི་ཐབས་ཇུས་ཡོད་རེད། འཆར་གཞི་ཡོད་རེད། ལག་བསྟར་ཡོད་རེད། སློབ་གྲྭ་ལ་དཀའ་ངལ་འཛིན་གྲྭ་ལ་དཀའ་ངལ་དཔའ་བའི་འདི་གའི་ཚང་མ་ཡོད་རེད། མཁྱེན་སོང་ང་། དེ་ཚོ་ད་ངའི་འགན་དེ་ག་རེ་ཟེར་ན། འགོ་ཁྲིད་ཟེར་ཡོང་དུས་གང་ལ་ད་ཁྱེད་རང་ཚོ་ལས་སླ་བོ་བཟོས་རེད་ད། འགོ་ཁྲིད་ཟེར་དུས་གང་ཁྱེད་རང་ཚོ་འགོ་འདི་ལ་ཐ་སྙད་འདི་ལ་ག་བ་ཡིན་ན་བསམ་བློ་ལ་འགོ་འདི་ལ་མང་བསམ་བཏང་གི་འདུག་ཨ་ཡ། ཁྲིད་འདི། གལ་ཆེ་གི་རེད། ཁྲིད་ཐུབ་མཁན་ཞིག་དགོས་རེད། མཁྱེན་སོང་ངས། འགོ་ད་ཚང་མ་ལ་ཡོད་རེད་བ་ཡིན། ཁྲིད་ཐུབ་མཁན་ཞིག་དགོས་རེད། འདིར་ད། ཧོ་ཟེར། མདུན་ཐོན་ནས་མ་རེད། རྒྱབ་ལ་བསྡད་ནས་མ་རེད། དཀྱིལ་བསྡད་ནས་མ་རེད། ཟུར་བསྡད་ནས་ལ་ག་བ་ཡིན་ནས་ཁྲིད་ཐུབ་ཀྱི་ཡོད་པ་འགྲིག་གི་རེད་ད། མཁྱེན་སོང་ང་། ཡིན་ནས་འདི་བྱས་པ་ལ་སོ་སོའི་གཞི་གི་བསམ་བློ་དེ་ཡག་པོ་དགོས་རེད། དེ་ཚོ་ཡ་རབས་བཟང་སྤྱོད་དགོས་རེད་ཟེར། དང་པོ་རང་ནས་ང་ཁེ་བཟང་ཟ་མཁན་ཡིན་ལབ་ན། ཁབ་སུལ་མ་གཏོགས་ཕུགས་གནས་ཀྱི་མ་རེད། བྱམས་སྙིང་རྗེ་ཟེར་མཁན་དེ་མེད་པ་ཡིན་ན་ཕུགས་རིང་པོ་ལས་ཀ་བྱེད་ཐུབ་ཀྱི་མ་རེད། ལས་ཀ་དེ་དཀའ་ལས་དཔེ་ཁག་པོ་ཡོད་རེད་ད། གནམ་གྲུ་མཇལ་གཅིག་པོ་མ་རེད། འགྲོ་ཡ་གཅིག་པོ་མ་རེད། འགྲོ་ཚར་ཡ་བཟོས་མ་རེད་བ། མཐའ་མ་དེ་ལ་གཅིག་གདིང་ལ་གཅིག་དགོས་རེད་བ། ཧ་གོ་སོང་བས། དེ་འདི་ལ་སྲོལ་རྒྱུན་གྱི་བསམ་བློ་དཔེ་ཡག་པོ་ཡོད་རེད་ད། གྲུབ་འབྲས་དེ་ཨ་ནི་ལས་རྒྱུ་འབྲས་བསོད་བདེ་བསོད་ནམས་སྤྱི་ཡོངས་ཀྱི་བསམ་བློ་དེའི་སྒང་ཕྱིན་ན་ཡག་པོ་ཞེ་དྲག་ཡོད་རེད། ཧ་གོ་སོང་བ། དེ་སོང་ཙང་ངས་འགོ་ཁྲིད་བྱས་བྱས་ཁྱེད་རང་ཚོ་ལ་ད་རིང་ངོ་སྤྲོད་བྱས་བཞག་པ་དེ་དེ་འདྲས་ཅིག་ཡིན། ཁྱེད་རང་ཚོ་ལ་ད་དུས་ཚོད་ཡོད་པ་ཡིན་ན་ང་ཚོ་དྲི་བ་དྲིས་ལན་གཅིག་བྱེད། མ་རེད་པས། དྲི་བ་དྲིས་ལན་བྱེད། ཨ་ནི། ཐུགས་རྗེ་གནང་། ད་འདིར་སྐར་མ་ཕལ་ཆེར་15་20་ཅིག་འདུག་དེའི་རིང་དེ་ལས་ཡང་ཚང་དྲི་བ་ཡོད་པ་ཡིན་ན་རེད་པ། དྲི་བ་ཁ་ཤས་ཅིག་ཡང་བཏང་རོགས་གནང་ཞུ་ཡིན། སེམས་ཅན་དོན་དུ་ཕན་བདེ་མ་ལུས་པ། གང་ལ་བྱིན་པའི་བསམ་པའི་ཡིད་བཞིན་ནོར། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་སྐུ་ཚེ་བདེ་སྐྱིད་གཏན་གྱི་རྒྱལ་གྱུར་ཅིག་ཞེས་པའི་ཞུ་ཚིག་དེ་སྔོན་དུ་བཏང་བྱས་ནས། ང་རང་དང་པོ་ང་རང་ངོ་སྤྲོད་ཞུ་བ་རུ་བྱས་ན། ང་རང་ལ་དྭགས་བོད་ཁྱིམ་སློབ་གྲྭ་ནས་ཡིན། ངའི་མིང་ལ་པདྨ་བརྩོན་འགྲུས་ཞུ་གི་ཡོད། དེ་སྔོན་སྲིད་སྐྱོང་ལགས་ལ་དྭགས་བོད་ཁྱིམ་ལ་ཕེབས་པའི་སྐབས་སུ་ངས་ཀྱི་དྲི་བ་ཞིག་གནང་ཡིན། ད་ལྟ་ཡང་ངེད་ཀྱི་དྲི་བ་དེ་ག་འདྲ་ཡིན་ཟེར་ན། ད་སྤྱིར་བཏང་གི་ང་ཚོ་ད་ལྟ་འཛིན་གྲྭ་10་པ་ཐོན་ཡོད་མཁན་གྱི་སློབ་ཕྲུག་མང་པོ་ཡོད་རེད། མ་འོངས་པ་ལ་ཡང་སྲིད་སྐྱོང་བྱེད་སྲིད་ཀྱི་རེད། ཡང་འགོ་ཁྲིད་བྱེད་མི་སྲིད་པ་ཡོད་རེད། ཡིན་ན་ཡང་ད་འགོ་ཁྲིད་བྱེད་དགོས་རེད་ཟེར་ཏེ། འགོ་ཁྲིད་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་རེད། རང་ལས་གཞན་གཅེས། མ་འོངས་པའི་གི་ད་རྒྱལ་ཁབ་དང་དམངས་ཀྱི་དོན་ལ་ལས་ཀ་བྱེད་མཁན་ཞིག་ཆགས་བསྡད་རེད། ད་དེ་འདྲ་ཡིན་དུས་སྐབས་སུ་ངེད་ཀྱི་དྲི་བ་དེ་ག་འདྲ་ཆགས་བསྡད་ཟེར་ན། གལ་སྲིད་འཛིན་གྲྭ་10་པ་ཐོན་རྗེས་ནས་ད་ང་ཚོ་མ་འོངས་པ་ལ་འགོ་ཁྲིད་བྱེད་ཀྱི་ཡིན། འགོ་ཁྲིད་བྱེད་པ་ཙམ་མ་རེད། ད་འགོ་ཁྲིད་ཡང་དག་པའི་འགོ་ཁྲིད་ཞིག་བྱེད་དགོས་རེད། འགོ་ཁྲིད། ཨ་ནི་འགོ་ཁྲིད་ཡང་དག་པའི་འགོ་ཁྲིད་ཞིག་བྱེད་ཡོང་སྐབས་སུ་ད་འགོ་ཁྲིད་ཟེར་མཁན་དེ་ལ་ཐབས་དགོས་རེད། ཁྱེད་རང་གི་ས་སྐྱ་ལེགས་བཤད་ནང་ལ་ཐབས་ན་མཁས་ན་ཆེན་པོ་ཡང་བོན་དུ་བཀུར་བ་ག་ལ་ད། ཁ་ཏིང་ཐོས་ཐོས་བྱས་ན་བུ་ཚའི་སྤྱན་གྱིས་གཞོན་པར་གྱུར་ཟེར་བ་ནང་བཞིན་གྱི་འདི་ལྟ་བུ་ཆགས་ཟེར་རེད། ཨ་ནི་ང་ཚོ་གི་ད་འཛིན་གྲྭ་10་པ་ཐོན་རྗེས་ནས། ཁོང་ཞེ་པོ་སྐྱོ་བ་དང་ལག་པ་ཞིག་བརྡབས་གནང་། འཛིན་གྲྭ་10་པ་ཐོན་རྗེས་ནས་ང་ཚོ་མ་འོངས་པ་ལ་ད་འགོ་ཁྲིད་བྱེད་ཀྱི་ཡིན། སློབ་ཕྲུག་ཅིག་འགོ་ཁྲིད་བྱེད་ཀྱི་ཡིན་ཟེར་བའི་དམིགས་ཡུལ་ཞུས་ན། དེ་ལ་འཆར་གཞི་དགོས་རེད། དེ་ཡང་ཐབས་རེད། འཆར་གཞི་ཟེར་མཁན་དེ་ད་ང་ཚོ་གི་འོ་ཐབས་ཤེས་དེ་དང་འཆར་གཞི་དེ་ག་འདྲས་ཟེར་ནས་བཏིང་དགོས་ཡོད་རེད། འོ་དེའི་ཐོག་ལ་ངེད་ཀྱི་དྲི་བ་དེ་འོ་དེའི་ཐོག་ལ་དགོངས་འཆར་ཞུ་རོགས་གནང་། ཐུགས་རྗེ་གནང་། ད་ངས་ཞེ་པོ་སྐྱོར་ཟེར་ཡིན་ནའི། དྲི་བ་དེ་ཐབས་ཤེས་དགོས་རེད་ཟེར་སོང་། ག་འདྲས་ཞིག་དགོས་རེད་ཟེར། ད་ངས་ཡོངས་རྫོགས་འདི་གང་བཤད་དེ་ཡིན་བསམ་ཟེར་མ་རེད་པས། ཡིན་ནའི་ཐབས་ཤེས་དགོས་རེད། ད་མ་ཡིན་ནའི་འདིར་ད་ཡང་འགོ་ཁྲིད་ཟེར་མཁན་དེ་ང་འགོ་ཁྲིད་བྱེད་ཀྱི། ད་ང་ཚོ་བོད་པ་ཡིན་ཙང་རྩ་དོན་རྩོད་མཁན་ཡིན་ཙང་འགོ་ཁྲིད་བྱེད་ཀྱི་ཡིན་བསམ་བསམ་བསམ་བློ་དེ་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ང་ལྟ་བུ་ཡིན་པ་ཡིན་ན་ཡང་འགོ་ཁྲིད་བྱེད་ཀྱི་ཡིན་དམིགས་ཡུལ་འདི་འདྲ་འདི་ཞེ་པོ་སྟེང་ཞིག་སླེབས་རྒྱུ་འདི་གང་ཡིན་མ་རེད་ད། ད་ཁོ་སྤྱི་བཏང་འགོ་ཁྲིད་ཟེར་ནས་ཡང་སྤྱི་ཚོགས་ནང་དུ་ཞབས་ཕྱི་ཞུ་གི་ཡིན་བསམ་བསམ་འབྱོར་བ། དེ་འདྲས་ཞིག་མ་གཏོགས་ཅིག་ཤར་རྒྱག་སྲིད་སྐྱོང་བྱེད་ཀྱི་ཡིན་དེ་འདྲ་བྱེད་ཀྱི་ཡིན་བསམ་བློ་དེ་འདྲ་གང་ཡོད་མ་རེད། དང་པོ་ཡོད་མ་རེད། ཁྱེད་རང་ཚོ་འོས་བསྡུ་སྐབས་ངས་སྒྲུང་ཁྱེད་རང་ཚོ་ཤེས་ཀྱི་ཡོད་པས། མཁྱེན་གྱི་ཡོད་པས། ངས་སྙིང་བསྡུས་ཞུ་གོ། 2009་ལོ་ལ་ཡིན་ཟེར། 2008་ལོ་ལ། ད་ལྟ་ང་ཚོ་ཨིང་ལན་དོན་གཅོད་ནང་རེད། སེམ་ཟེར་མཁན་ཅིག་ཐུབ་བསྟན་བསམ་གྲུབ། ཁོ་རང་གི་དྲ་རྒྱ་བཟོས་མཁན་ཡིན། བཀའ་བློན་ཁྲི་པ.org། བཀའ་བློན་ཁྲི་པ་ལངས་མཁན་སུ་ཡོད་པ་ཡིན་ནའི་ཡང་འདི་ནང་ལ་འོས་མི་བྱས་ནས་ལངས་ཡ་བྱས། དྲ་རྒྱ་བྱས་ནས་ལངས་ཡ་ཡོད་པ་བཟོས་མཁན་ཡིན། མི་25་རྒྱབ་སྐྱོར་ཡོད་པ་ཡིན་ན་ཁོ་རང་བཀའ་བློན་ཁྲི་པའི་འོས་མི་ཆགས་ཀྱི་རེད། གཞུང་འབྲེལ་མ་ཡིན་པའི་ཐོག་ནས་རེད་ད། གཞུང་འབྲེལ་ད་ཁ་ཁ་རེད་བ། ཡང་ང་ཡིན་སྐད་བཤད་དེ་ངས་ཁོ་རང་ལབ་ཡིན། འདི་ད་རག་མ་རེད་ཟེར་ན་བོད་པ། བོད་རག་མ་རེད། དང་བླངས་དོན་གཅོད་ཡོད་རེད་བ། ལངས་ཡིན་ལངས་མ་རེད་ཟེར། ལངས་ཡིན་ཟེར་ཡོད་མ་རེད། མི་25་རྒྱབ་སྐྱོར་ཡོད་ན་འགྲིག་འགྲོ་གི་རེད་ཟེར། ངས་ཁོ་ང་ཡིན་རྩོད་པ་ཞེ་དྲག་ཤོར་རེད། ད་ངས་རག་མ་རེད། བོད་པ་དེ་འདྲ་ཡོད་མ་རེད། ཁོ་རང་ཡོང་གི་རེད་ཟེར་ལབ་པ་རེད། ཐག་བཅད་བྱས། ངས་ཁོ་མཐའ་མ་དེ་ལ་ང་རྒྱན་བཞག་ཟེར་ལབ་ཡིན། ཁྱེད་རང་མ་རག་པ་ཡིན་ན་ང་ལ་ཁ་ལག་བཏང་དགོས་རེད་ད་ཟེར་ལབ་ཡིན། རག་པ་ཡིན་ན་ངས་ཁྱེད་རང་ཁ་ལག་བཏང་དགོས་ཟེར་ལབ་ཡིན། ཁོ་རང་འགྲིག་གི་རེད་ཟེར། མཐའ་མ་དེ་ལ་ངས་ཁོ་རང་འདི་ཁྱེད་རང་མ་རག་མ་རག་བྱས་ན་ཁྱེད་རང་ཞབས་འདྲེན་བཞག་རོགས་རེད། འདི་ལས་ངེད་ཀྱི་འོས་གཞི་རྫུན་མ་ཅིག་ཡོད་རེད་བ། ང་ད་ག་སེ་ཡར་ལངས་བཞག་དགོས། ཨ་ནི་དངོས་གནས་འདི་ཚོ་ཡར་ཐོན་ཡོང་གི་རེད་ཟེར་ལབ། ཨ་ནི་ཁོ་ཡ་ཡ་ཟེར། ཁོ་བཀའ་བློན་ཁྲི་པ.org དྲ་རྒྱ་དེ་ཁྱབ་བསྒྲགས་བྱས། གསལ་བསྒྲགས་བྱས། ཀུན་གླེང་དང་བརྙན་འཕྲིན་རླུང་འཕྲིན་ཚང་མ་ཚགས་པར་ཞིག་ཐོན། ཁོ་ཞེ་པོ་དགའ་བཞིན་ཁོ་འགྲེལ་བཤད་རྒྱག་ཟླ་བ་གཉིས་གསུམ་ལ་འོས་མི་གཅིག་མི་འདུག་ངས་ལབ་པ་ནང་བཞིན་ཤར། ང་ཡི་ཐོབ་ཞེད་སྣང་སྐྱེས་སོང་། ཨོའི་ཁོས་དྲན་གྱི་མེད་ན་ཟེར་བ། ང་ཚོ་ང་འོས་མི་རྫུན་མ་བྱེད་ཀྱིན་ལབ་རེད་བ། ཡ། Dummy candidate ངས་ལབ་ད་ཚིག་འདི་རེད། མཐའ་མ་དེ་ལ་ངའི་གྲོགས་པོ་ཞིག་ཡོད་རེད། གང་ཟེར། ཁོ་ལོ་ར་ཌོ་ལ་ཨེམ་ཆི་བྱེད་མཁན་ཅིག་ཁོ་ང་ཉི་མ་ཞིག་ཁ་མ་སླེབས་སོང་། ཝེ་བཀའ་བློན་ཁྲི་པ.org དྲ་རྒྱ་ལྟ་བས་ཟེར། ལྟ་མེད་ཟེར་ལབ་ཡིན། གཅིག་ལྟ་ད་ཟེར། ངས་གཅིག་ལྟ་ཡིན། ཁ་སང་ཉི་མ་གཉིས་གསུམ་གང་ཡང་མི་འདུག་ཟེར་ལབ་ཡིན། གཅིག་ལྟ་གཅིག་ལྟ་ཡིན། ངས་པར་དུ་ཕ་གི་ང་ག་རེ་བྱེད་དགོས་རེད་ཟེར་ལབ་ཡིན། ཁྱེད་རང་ངའི་འོས་མི་བསྐོས་ཡིན་ད་ཟེར། ཨ་ཟེར་ལབ། དཀོན་མཆོག་གསུམ་དཔེ་བསགས་པ་རེད་ཟེར་ལབ་ཡོད་རེད་བ། གཅིག་ལྟ་ངའི་པར་དེ་ཊི་ཤར་གོན་ཆོག་ཅིག་རེད་ཤག་ཁྱེད་རང་ང་བཀའ་བློན་ཁྲི་པ་གི་འོས་མི་རྫུན་མ་རེད་དེ། འོས་མི་ཊི་ཤར་ཅིག་ཁ་བཀོད་རྒྱུ་ག་ཅིག་གཡོལ་གི་ཡོད་ཟེར་ལབ་ཡོད་རེད་བ། དུག་ལོག་དེ་ཅིག་སུ་ཏྲ་རྫིག་པོ་རུ་གོན་དགོས་ཞིག་དགོས་རེད་བ། དེ་འདྲ་ཞིག་དགོས་རེད་བ། པར་ཁྱེད་རང་བརྗེ་པོ་བརྒྱབ་ན་འགྲིག་གི་རེད་ད་ཟེར། བརྗེ་པོ་བརྒྱབ་ན་ང་འོས་མི་ཆགས་འགྲོ་གི་རེད་བ། ཡ། ང་ཚོས་ང་བཞག་རྩིས་མེད་ཟེར་ལབ་ཡོད་རེད་བ། ཧོ། མེད་ཟེར་ལབ། ད་བཞག་ཚར་ཟེར། ད་སྐུ་བ་ཡོ་དེ་རྙིང་པ་རེད་ཤག་ད་དེ་འདྲ་བྱས་མ་དེ་སྐུ་ངོ་ཚ་ལ་ཟེར་ལབ་ཡོད་རེད་བ། ཁོས། བཞག་དེ་རེད། ཉི་མ་གཉིས་གསུམ་རྗེས་ལ་ངས་ཅིག་ལྟ་ཡིན། མི་25་ད་རྒྱབ་སྐྱོར་བྱེད་མཁན་རག་གི་རེད་བསམ་སོང་ཡོད་རེད་བ། ཡ། དེ་ད་གང་ཡོད་མ། ད་ང་འོས་མི་རྫུན་མ་དེར། Dummy candidate དེར་ད། ཉི་མ་གཉིས་ཙམ་རག་ཡ་ཅེས་མི་འདུག་མི་རྒྱབ་སྐྱོར་བྱེད་མཁན་ཅེས་མི་འདུག་ཁོ་ཁ་པར་བཏང་དཀོན་མཆོག་གསུམ་ཞབས་འདྲེན་བཞག་བཅུག་ནས་ཟེར་ལབ། ངའི་པར་དེ་ལོ་རྒྱུས་ལོ་ང་ལ་མི་25་མི་འདུག་ཟེར་ལབ། བཀའ་བློན་ཁྲི་པ་བྱེད་པ་ལ་མི་ཁྲི་ཁྲི་རྒྱབ་སྐྱོར་དགོས་པ་རེད། མི་25་མེད་ན་ངོ་ཚ་བོ་དཔེ་འདུག་བ་ཟེར་ལབ། གང་ཡང་མ་རེད་གང་ཡང་མ་རེད། ངས་ཁྱེད་ལ་འདི་ཐབས་ཤེས་ཡོད་ས། སང་ཉིན་གཅིག་ལྟ་ད་ས་གཅིག་ལྟ་ཡིན། ཁོ་རང་གི་ཝའིཕ་ཁོ་རང་གི་ཝའིཕ་གི་པཱ་ལགས་ཨ་མ་ལགས་རེད་ཞེས་ང་རྒྱབ་སྐྱོར་བྱེད་ཀྱི། ད་ག་བ་འགྲིག་གི་རེད་ཟེར་འདྲ་བྱེད་བསྡད་ན་རེད་བ། ཡང་གང་ཡིན་མིན་ཡང་ངས་སོལ་བྱེད་བ། སང་ཉིན་ཡང་བསྐྱར་བསྟན་ཁོ་རང་པཱ་ལགས་ཁོ་རང་ཨ་མ་ལགས་ཡང་ཁོ་རང་གཅིག་བླུགས་ཤག་ཚང་མ་སྤུན་ཀྱག་ཚང་མ་བླུགས་ཤག་ད་འདི་འདྲའི་བྱེད་ན་ད་འདི་ད་བེད་ཁོ་ར་ཆོག་ཤེས་རང་རེད་ཤག་ཟེར་ན་ཡོད་རེད་བ། བའི་བན་དི་རང་རེད་དོ་ཟེར་འདི་ཆོག་ཅེས་མི་འདུག་མཐའ་མ་དེ་ལ་མི་25་རག་པ་རེད། མི་གཅིག་ཨ་ལ་སི་ཀ་ནས་བྱས་ཤག་ཁོ་དངོས་གནས་ཡིན་ས་རེད། གཞན་པ་ཚང་མ་ཕལ་ཆེར་ནང་མི་སྤུན་ཀྱག་འདྲ་འདྲ་ཡིན་ས་རེད། རྫུན་མ་འདྲ་འདྲ་ཡིན་ས་རེད། དེ་ལྷག་ཕྱིན་པ་རེད་ད། འདི་ནས་འོས་མི་གཞན་དག་ནས་སླེབས་པ་རེད། ད་འདི་ནས་ད་འོས་མི་འདྲ་མིན་ཁེན་ཌི་ཌེ་ཊི་རང་རེད་ད། ད་འདི་ནས་སྤྱི་ཚོགས་འགྲོ་སྟངས་རང་ག་རེ་བྱས་རེད་ཟེར་ན། ད་ཚགས་པར་དང་བརྙན་འཕྲིན་དང་འདི་གས་དོན་འགོ་ཚུགས་པ་རེད། བཀའ་བློན་ཁྲི་པ་འོས་མི་ལངས་ངེས་ལབ་རེད། ངའི་མིང་དྲ་རྒྱ་འདི་ན་དང་ཤོས་ཡོད་ཙང་རྗེས་ལ་ད་མི་འོ་སླེབས་པ་རེད། ད་འོས་མི་ག་བདུན་རེད་བརྒྱད་རེད་10་རེད་སླེབས་པ་རེད། ངའི་མིང་དང་ཤོས་ཡོད་ཙང་ཚགས་པར་དང་བརྙན་འཕྲིན་ཚང་མས་ངའི་མིང་དང་ཤོས་སྟོན་གྱི་འདུག་བ། བློ་བཟང་སེང་གེ་དེ་ནས་གཉིས་གསུམ་བཞི་ལ་དང་ཤོས་གཅིག་ཐོན་གཉིས་ཐོན་གསུམ་ཐོན། ང་སྦོག་ས་བསྡད་བསྡད་ཡོད་ག་ལ་ང་འུ་དུས་དུས་དུས་འོས་མི་ཆགས་ཕྱིན། རེད། འོས་མི་ལ་འདིར་ད་སྤྱི་ཚོགས་ནང་དུ་ཆགས་ཟིན་ད་ལ་ངའི་གྲངས་འདྲ་བོ་ཞིག་རེད། ད་ངས་བསམ་སོང་ང་ག་དུས་ནས་ཁ་ཏིས་རྒྱག་པ་ཤེས་མཁན་རེད་འདི་རེད། ང་རེ་ཌི་ཡོ་ཨེ་ཤ་ཡ། ཨེ་ཤ་ཡ་རང་དབང་རླུང་འཕྲིན་ལ་ང་བདུན་ཕྲག་རེར་པྲོ་གྲམ་རེ་རེ་དགོས་དམངས་གཙོ་སྒང་ལ། ཨ་ནི་འོས་བསྡུ་ག་དུས་ཆགས་པའི་སྐབས་ལ་ངས་ང་ཚོ་སྤྱི་འཐུས་སུ་ཡིན་པ་ཡིན་ནའི་འོས་མི་ཚོ་སོ་སོ་གཞིས་ཆགས་ཕེབས་བྱས་བཀའ་མོལ་གནང་ག་ཐད་དགོས་རེད། མི་མང་མདུན་ལ་ཐད་དགོས་རེད། འདུག་ཞུ་དེ་འོས་མི་ལངས་ཨ་ནི་ས་ཡིག་རྒྱབ་སྤྱི་འཐུས་ཆགས་ཡ་དེ་མི་མང་བསྐོས་ཡིན་ཙང་ང་སྤྱི་འཐུས་བྱས་ཡིན་ལ་ལན་པོ་ཅིག་མི་འདུག་ང་རྟག་པར་བཤད་བསྡད་དགོས། འོས་མི་ཡིན་ན་མི་མང་མདུན་ཐོན་དགོས་རེད། འོས་མི་མེད་ན་མེད་ཟེར་ཡིན་ན་ཡིན་ཟེར་དགོས་རེད་ས། ང་འགྲོ་དགོས་རེད་ཟེར་ལ་རེད། ངས་བརྗོད་རེད། ང་རྟག་པར་ཁ་རྒྱག་པ་བཤད་བསྡད་དགོས་རེད། ངས་ད་ང་རང་འོས་མི་འདྲ་ཆགས་བསྡད་དགོས་རེད། ཨོ་ད་འདི་ཡག་པོ་འདྲ་མི་འདུག་ང་རང་བཤད་རྒྱུ་ལག་བསྟར་མ་བྱས་ན་ཡག་པོ་འདྲ་ཨ་ཡོང་གི་ན་བསམ་སོང་། ངས་བསམ་ད་ང་མ་ཕྱིན་ཤ་བ་སྤྱི་ཚོགས་བགྲོ་གླེང་ཞིག་བསླངས་པ་ཡིན་ནའི་འགྲིག་གོ་རོ། ད་ཐོབ་ཡ་ད་ཡོད་མ་རེད། ད་ངའི་ཨ་མ་ལགས་ཀྱིས་ང་ཐོབ་གི་རེད་ཟེར་གོ་མ་རེད། ང་ཡང་ང་ཐོབ་ཡ་རེ་བ་གང་ཡང་མ་རེད། ད་འདུག་སེ་གཅིག་འགྲོ་བཞག་བཞག་པ་ཡིན་ན་ལ་གཅིག་གཉིས་གསུམ་འགྲོ་ཡོང་དུས་གང་ལ་མི་མང་དོ་སྣང་དང་རྒྱབ་སྐྱོར་ཞེ་པོ་ཡོང་འདུག་གཞིས་ཆགས་དང་སློབ་གྲྭ་ག་བ་ཞིག་ནས་སྐད་ཆ་ཉན་ག་ཡོང་འདུག་བ། ཁྱེད་ཚ་བསམ་ས་ནི་ཁོ་ཡོང་ན་ཨ་ནི་ང་འདུག་སྐོར་རྒྱག་ཕྱིན་པ་རེད། སྔོན་འགྲོ་འདྲ་ལ་དང་ཤོས་སླེབས་རེད་ང་། རེད། སྔོན་འགྲོ་ལ་དང་ཤོས་སླེབས་ཡོང་དུས་གང་ལ་ནི་འོས་མི་གཞན་དག་སླེབས་པ་རེད། ད་དེ་ནས་ཡང་སྐྱོན་འཛུགས་བྱས་འགོ་ཚུགས་པ་རེད། བློ་བཟང་སེང་གེ་བོད་ཡིག་ཤེས་ཀྱི་མ་རེད། བོད་སྐད་ཡག་པོ་ཤེས་ཀྱི་མ་རེད་ཁོ་ཡོད་རེད་པ། རྡ་རམ་ས་ལ་ཉི་མ་གཅིག་ཉམས་མྱོང་ཡོད་མ་རེད་ཁོ། འཛིན་སྐྱོང་ག་བ་བྱེད་ཤེས་ཀྱི་རེད། ཁྲིམས་དང་བཅའ་ཁྲིམས་སྒྲིག་གཞི་ག་བ་ཤེས་ཀྱི་ཁོ་མགོ་འཁོར་ག་སོང་ནས་ཐོབ་ན་ཡོང་ཧོ་ར་མ་རེད་ད། ང་ཚོ་ཉེ་རྫ་སྙན་གྲགས་འདི་འདྲའི་སྐབས་ལ་ཁོ་ག་བ་བྱེད་ཐུབ་ཀྱི་རེད། ཐུབ་ཀྱི་ཧོ་ར་མ་རེད་ད། ཡོད་རེད་པ་ཡ། ཁོ་ལ་ཉི་མ་གཅིག་ཉམས་མྱོང་ཡོད་མ་རེད་པ། བྱེད་ཐུབ་ཡ་དངོས་གནས་རེད་ད། ང་ཉི་མ་བཞི་ཏེ་ཐང་འདྲ་ཆེ་དེ་ཉིན་སོ་ཕ་ལ་ཉལ་བསྡད། ཕལ་ཆེར་ཉལ་ཁྲི་ལ་འདུག་ཉལ་བསྡད་མེད་རུང་ངའི་གྲོགས་པོ་ཞིག་འདུག་སོ་ཕ་བསྡད་བྱས། བློ་བཟང་སེང་གེ་ཁྱེད་རང་དཔེ་རེད་བ་ས། གང་བྱས་ནས་ཟེར་ལབ་ཡིན། ཁྱེད་རང་ཉི་མ་གཅིག་གཞུང་ལས་བྱེད་བྱས་ཡོད་མ་རེད་ས། ཉི་མ་གཅིག་གཞུང་གི་དྲུང་ཆེ་ལས་བྱེད་བྱས་ཡོད་མ་རེད་ས། ཁྱེད་རང་སྤྱི་འཐུས་བྱས་ཡོད་མ་བཀའ་བློན་བྱས་ཡོད་མ་ཤ་རྒྱགས་ཡར་འགྲོ་གི་ཡོད་རེད་ཟེར་གི་ཡོད་རེད་བ་ས། ག་རེ་ཏོག་ཟེར་ལབ་ཡིན། ང་ལོ་15་རེ་ཅིག་ལས་ཀ་བྱས་མྱོང་། ད་རིང་སྤྱི་འཐུས་ལངས་དགོས་ཡོད་མེད་ཐེ་ཚོམ་སྐྱེ་གི་འདུག་ས། ད་ང་ཡིན་པ་རུ་མཁས་པ་འདི་རེད་ཟེར་ལབ་ཡིན། ང་ཡིན་ཟེར་ན་ཡིན་རེད། མེད་ཟེར་ན་མེད་རེད་ཟེར་ལབ་ཡིན། ཡིན་ཟེར་ན་བྱེད་དགོས་ཚང་མ་བྱས་ཤིང་འགྲོ་བཞག་གི་རེད་ཟེར། ཤོར་ན་ཤོར་ཐོབ་ན་ཐོབ་འགྱོད་པ་གང་ཡོད་མ་རེད་ཟེར། ཁྱེད་རང་ཡིན་ཡིན་མེད་བྱས་ཏེ་ཟེར་ལབ། ཨ་ཅག་ལ་སྤྱི་འཐུས་ལངས་རོགས། ཁོ་ཨང་ཀི་12་རེ་ལྷག་པ་རེད། རྗེས་ལ་ངས་ལགས་སོ་ཨ་ཟེར་ལབ་ཡིན། ཁྱེད་རང་ཐག་ཆོད་ལངས་ཤག་གཅིག་བྱས་ན་ཨང་ཀི་10་སླེབས་ཚར་ཡོད་འགྲོ་ཟེར་ལབ་ཡིན། ཁྱེད་རང་ཡིན་བྱེད་ངེས་ཟེར་མེད་བྱེད་ངེས་ཟེར་རོགས་ཡོད་རོགས་ཐེ་ཚོམ་སྐྱེས་ཏེ་འདི་འདྲ་རང་རེད། ལངས་ཤག་ཐོབ་རེད། ད་བོད་ཡིག་ཡག་པོ་མི་འདུག་བོད་སྐད་ཡག་པོ་འདྲ་བོ་རེད། ད་འདི་དུས་ང་བོད་སྐད་ཡག་པོ་ཡོད་མ་རེད། ད་ལོ་གསུམ་རྗེས་ལ་ཨོ་བློ་བཟང་སེང་གེ་བོད་སྐད་ཡག་པོ་ཞེ་པོ་ཆགས་ཤག་བོད་ཡིག་ཡག་པོ་ཞེ་པོ་ཆགས་ཤག་ཟེར་བ་སོང་སོང་། ཡག་ཐག་ཆོད་ཆགས་ཤག་ཟེར་བ། ཡག་པོ་ཞེ་པོ་འདུག་མ་འདུག་ཡག་ཐག་ཆོད་ཆགས་ཤག་ཟེར་བ། གང་ཡིན་ཟེར་ན། གང་ཞིག་ན་ཧ་གོ་ཡོད་པས། སང་ཉིན་གསུམ་བཅུའི་དུས་དྲན་གསུང་འཕྲིན་བཤད་དགོས་དགོས་ན་ད་རིང་ང་རང་སྦྱོང་བྱེད་དགོས་རེད་ད། སི་པིཆ་བྲིས་ནས། རང་སྦྱོང་བྱེད་སྦྱང་དགོས་རེད་ད། དགོང་དག་ཆུ་ཚོད་10པ་11་བར་དུ་ཡིག་མར་གཅིག་ཀློག་ཡར་གཅིག་ཕྱིན་མར་གཅིག་ཀློག་སང་ཡག་པོ་སིབ་སིབ་ཀློག་ན་མ་གཏོགས་ད་ལྟའི་ང་རང་སྦྱོང་བྱེད་དགོས་རེད་ད། ད་ལྟའི་ང་ཉི་མ་རེར་ཆུ་ཚོད་10་10་ཉུང་མཐའ་ལ་རང་སྦྱོང་བྱེད་དགོས་རེད་ད། བཅའ་ཁྲིམས་ལྟ་དགོས་རེད། སྒྲིག་གཞི་ལྟ་དགོས་རེད། འཛིན་སྐྱོང་ལྟ་དགོས་རེད། དོ་སྣང་བྱེད་དགོས་རེད། འདུག་བཞིན་སླེབས་རྒྱུར། ད་ལོ་གསུམ་འཁྱོལ་བ་ད་དང་སོ་ལ་ངས་ཡོད་མ་རེད། འཛིན་སྐྱོང་ཨོ་ཡག་ཐག་ཆོད་འགོ་ཚུགས་འདུག་ཁོ་ཟེར་བར། སྒྲིག་གཞི་མཛད་ཨོ་སི་འདུག་ཟེར་བར་ད། བོད་ཡིག་བོད་སྐད་ཨོ་སི་འདུག་ཟེར་བར། དངུལ་ཚོ་ཐབས་ཤེས་ཨོ་སི་ད་བྱེད་ཀྱི་འདུག་ཟེར་བར། ད་འགྲིག་གི་འདུག་ཡ་དེ་འདྲས་ཞིག་རེད་བ་ཟེར་བར་ད་ཡ་རེད། རྒྱབ་སྐྱོར་བྱེད་མཁན་ཚོ་ཡག་པོ་འདུག་ཟེར་གོ་རོ། རྒྱབ་སྐྱོར་མ་བྱེད་མཁན་ཚོས་ཨོ་སི་རེད་ཤག་ཁོ་འདུག་ག་རང་ག་མི་འདུག་ཟེར་མཁན་འདྲ་ཡོད་རེད། མང་ང་འདྲ་པོ་ཡོད་རེད་ད། ད་ད་ལྟའི་སྐྱོན་འཛུགས་བྱེད་མཁན་དེ་ཡོད་པ་རེད་བ་ཡ། སྐྱོན་འཛུགས་བྱེད་མཁན་དེ་ཡོད་པ་གཅིག་འགྲིག་པ་གཉིས་འགྲིག་ཟེར་གོ་རེད། ད་སྐྱོན་འཛུགས་བྱས་མ་བྱས་ལྟ་ཡ་ཡོད་མ་རེད། དེ་ཚོ་ལ་དང་པོ་ཉིད་ཐབས་ཇུས་དགོས་རེད། ལོ་ལྔ་འཆར་གཞི་དགོས། འཆར་གཞི་ཡོད་ད་ལ་ལག་བསྟར་བྱེད་འགྲོ་ཡ་རེད་ད། ག་རེ་བཤད་མ་ཤེས་ལྟ་ཡ་ཡོད་མ་རེད། ཧ་གོ་སོང་བས། དེ་སོང་ཙང་ཁྱེད་རང་ཚོ་ཡིན་ནའི་ད་ལྟ་རང་རེད་ད། སོ་སོ་བྱེད་དགོས་སློབ་སྦྱོང་ལས་ཀ་བྱེད་ག་རེ་འདུག་སེ་འདུག་སེ་བྱེད་འགྲོ་ཡ་རེད་མ་གཏོགས་བཤད་རྒྱུ་ཐམས་ཅད་ལྟ་ཡོད་མ་རེད་ད། མིས་བཤད་རྒྱུ་ཉན་བསྡད་པ་ཡིན་ན་ད་ཁྱེད་རང་མི་ཚེ་འཁྱོལ་གྱི་མ་རེད། ཀུན་སློང་ཡག་པོ་ཐོག་ནས་ཁྱེད་རང་སེམས་ཤུགས་བཅག་སྲིད་ཀྱི་རེད། རེད་བ། ཀུན་སློང་ཡག་པོ་ཡོད་པའི་ཐོག་ནས་རེད་ད། ད་ཁྱེད་རང་ད་ལྟ་དེ་ལ་དྭགས་ནས་ཟེར་སོང་བ་སྙིང་རྗེ། ཁྱེད་རང་ལ་དྭགས་འདྲ་རེད་བ། ས་ལ་དྭགས་འདྲ་རེད་བ། ཁྱེད་ཁ་རྒྱག་པ་ཞེ་དྲག་བཤད་མ་བསྡད་ཟེར་ད་ཅི་ཡོད་རེད་བ། ཁྱེད་ལྡི་ལི་མཐོང་མྱོང་མེད་པ་ཟེར་ད། རྡ་རམ་ས་ལ་མཐོང་མྱོང་མེད་པ་ཟེར། ད་སོ་སོ་དེ་འདྲ་མ་བྱེད། ཁྱེད་རང་དགེ་རྒན་འདྲ་ཆགས་ཀྱི་ཡོད་རེད་ད། སྡེ་བ་ཞིག་ལ་དྭགས་སླེབས་སྡེ་བ་ཚོང་འདྲ་ཚོང་ཁང་འདྲ་ཕྱེ་དང་དེ་འདྲ་ཡིན་འགྲོ། རེད་བ། ཡང་ངས་མ་རྩ་གཡར་གོ། ཁྱེད་རང་ཚོང་འདྲ་རྒྱབ་བསྡད། ཀུན་སློང་ཡག་པོ་རེད་བ། ཡང་འདི་ཀུན་སློང་ཡག་པོ་རེད་ད། ཡང་ཅི་ཡོད་རེད་བ། ཁོ་དངུལ་གྱི་གཡར་གོ་ཡག་པོ་རེད་བ། ཡིན་ནའི་བསླབ་བྱ་དེ་ཡག་པོ་མ་རེད་བ། དེ་འདྲས་ཡོང་སྲིད་ཀྱི་རེད། ད་སྡུག་ག་ད་སྡུག་ག་ཡིན་ཟེར་སྐྱོན་འཛུགས་བྱེད་མཁན་གནོད་སྐྱོན་བྱེད་མཁན་དེ་ཡིན་དེ་མིག་ཚ་མཁན་དེ་ཡིན་དེ་ཡིན་རེད་བ། ཁ་བཏང་མཁན་དེ་ཡིན་དེ་ཡིན་ཡོད་པ་རེད་བ། ཡང་ཨེ་ཁྱོད་ཁ་རྒྱག་པ་ཞེ་དྲག་མ་བཤད་ཀྱི་འཇོན་ཐུབ་པ་རེད་མ་བྱེད་ཟེར་གི་རེད་ང་ཚོས་ན། ད་ཡ་ཧོ་རེད་མ་རེད། སོ་སོ་འཆར་གཞི་བཏིང་ཕྱིན་འགྲོ་ཡ་རེད་མ་གཏོགས་ཅིག་པས་བཤད་ཚད་བལྟས་བསྡད་པ་ཡིན་ད་ཉན་ཚོད་ཡོད་མ་རེད། མཁྱེན་སོང་ང་། དེ་སོང་ཙང་ཁྱེད་རང་ཐབས་ཤེས་དགོས་རེད་ཟེར་ཆོག་ད་གིན་ངས་ཞུས་པ་ནང་བཞིན་རེད། གདེང་ཚོད་དགོས་རེད། བསམ་བློ་བཏང་དགོས་རེད། འཆར་གཞི་བཏིང་དགོས་རེད། ལག་བསྟར་བྱེད་དགོས་རེད། ཡིན་གཅིག་མིན་སྲིད་སྐྱོང་བྱེད་དགོས་ཡ་མ་རེད། ཁྱེད་རང་ཚོ་མི་ལི་ནེར་བི་ལི་ནེར་ཆགས་ན་ཡག་ཤོས་རེད། ང་ཚོ་ཅེག་བཏང་བཞིན་དུ་བོད་མི་སྒྲིག་འཛུགས་ལ་ཕན་གི་རེད། རེད། ཁྱེད་རང་ག་རེ་བྱས་པ་ནི་རྩེ་ཕུད་ཐོན་པ་འགྲིག་བསྡད་དགོས་རེད་ད། ལགས་སོ། དྲི་བ་བཀོད་ན་བཞིན་ད། དཔལ་ལྡན་སྲིད་སྐྱོང་མཆོག་ལ་ཨ་ནི་ཞོགས་པ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་ཨ་ནི་དགེ་སློབ་ཕྲུ་གུ་ཚང་མ་ལ་ཨ་ནི་འཚམས་འདྲི་སྔར་བདེ་ལེགས་ཞུ། ཨ་ནི་སྲིད་སྐྱོང་ལ་ངའི་དྲི་བ་དེ་ག་རེ་ལབ་ན། ཨ་ནི་སྲིད་སྐྱོང་གིས་ཐེངས་ཀྱི་great leader་ཆགས་ཡ་ལ་ཨ་ནི་transformational དང་transitional་ལ་གཉིས་དགོས་འདུག་ར། གཅིག་ནི་འཆར་སྣང་ཡོད་པ་ཟེར་ས། གཅིག་ནི་ལག་བསྟར་ཡོད་ལ་ཟེར་ཡ། ཨ་ནི་གལ་སྲིད་ནི་སོ་སོ་ད་གཅིག་ནི་ལག་དེ་ནི་སོ་སོའི་རྒྱལ་ཁབ་འཆར་སྣང་དེ་ཡོད་ཅིག་ནི་དམངས་གཙོ་དང་ལྟ་གྲུབ་སྒང་བཤད་ཅིག་ཡིན་ནའི་ཐེངས་རྗེས་མ་དེ་ཤོར་འགྲོ་བ་ལ་ཟེར་ར། གཅིག་དེ་ཡང་ཨ་ནི་འཛམ་གླིང་སྒང་བཤད་ཅིག་ལ་ཟེར་ར། ཨ་ནི་འཛམ་གླིང་སྐོར་འགྱུར་བ་གཏང་དགོས་ལ་ཟེར། ཨ་ནི་གལ་སྲིད་ནི་ཡང་སོ་སོ་རྒྱལ་ཁབ་ནང་ལོགས་ད་དཔེ་བཞག་ན་ང་ཚོ་བོད་པ་རེད་ན་བོད་མིའི་འཐབ་རྩོད་ཅིག་ཏུ་བྱེད་ཅིག་ནི་རྒྱལ་ཁབ་ཅིག་ལ་ཡང་སྐད་གྲགས་མེད་ན་འོ་དེ་ལ་ཡང་ག་འདྲས་འགྲོ་སྲིད་ཀྱི་རེད་ལས། ག་རེ་ག་རེ་ཐ་མ་དེ་བོད་པ། གལ་སྲིད་ཡིན་ཡང་ད་transformation་འགྲོ་ཆ་བཞག་ན་ཨ་ནི་སོ་སོ་འཆར་སྣང་དང་འཆར་གཞི་ཡོད་པ་བྱས་ས་ཡིན་ན་ཡང་ཨ་ནི་ཐེངས་དེ་མ་ཤོར་བྱས་ནི་འཛམ་གླིང་ལ་ཁྱོད་རང་འགྱུར་བ་བཏང་ཐུབ་མ་རེད་ལ་ཟེར། ཨ་ནི་ད་དེ་འདྲ་འགྲོ་ཆ་བཞག་ན་གལ་སྲིད་ཡིན་ཡང་ང་ཚོ་བོད་པ་ཞིག་བ་ཡིན་ན་བོད་པའི་འགོ་ཁྲིད་ཅིག་ནི་བོད་པའི་རྩ་དོན་དང་བོད་པའི་འཐབ་རྩོད་གཅིག་པུ་གང་བྱེད་ཅེས་འཛམ་གླིང་ལ་ཨ་ནི་ཞེ་དྲག་ཞེ་དྲག་ཨ་ནི་འགྱུར་བ་དང་དེ་འདྲ་མ་བྱུང་ན་ཨ་ནི་འོ་དེ་འདྲ་ཞིག་ལ་ཨ་ནི་ག་རེ་ལི་ཌར་ཞིག་ཡོད་ནི། དེ་ལྟར་ལས་སླ་པོ་ཞིག་རེད། གོང་ས་མཆོག་གཟིགས་དང་། གོང་ས་མཆོག་གཞི་རྩའི་རེད་བ། བོད་ཁ་བ་ཅན་ད་རྒྱ་གར་འཕགས་པའི་ཡུལ་ཕེབས་རེད་བ། བཙན་བྱོལ་ཕེབས་རེད། ཐོག་མར་རྒྱ་གར་ལ་ཕེབས་ཡོང་དུས་སྒང་ལ་ང་ཚོ་བླ་ན་མེད་དབུ་ཁྲིད་རེད་རེད་བ། སྤྱན་རས་གཟིགས་ཀྱིས་ཨ་ནི་འཁྲུལ་ན་མ་ཐར་བའི་སྤྲུལ་པ་རེད། ང་ཚོ་ཚང་མས་ངོས་ལེན་བྱེད་དགོས་རེད། ཡིན་ནའི་འཛམ་གླིང་ནང་ལ་རེད་བ། 1950་60་ཐམ་པའི་ལོར་ཞེ་དྲག་མཁྱེན་གྱི་ཡོད་མ་རེད་བ། རེད་བ། ཁོང་གི་རླབས་ཆེན་གྱི་མཛད་འཕྲིན་དེ་ག་རེ་རེད་ཟེར་ན། ད་དཔེ་ཁོ་རང་འཛམ་གླིང་ལུང་པ་རེ་རེ་ཐོག་མར་དབུ་ཚུགས་གནང་དུས་སྒང་ལ་ཨ་ནི་ཁོ་སློབ་གྲྭ་ཁག་རེད། ཚོགས་འདུ་ཁག་བཅར། ཚོགས་པ་ཁག་བཅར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 ་བྱས་ད་འཛམ་གླིང་ཡོངས་ནས་སྙན་གྲགས་ཆེ་བའི་དབུ་ཁྲིད་ཆགས་བསྡད་ཡོད་རེད། རེད་མ་རེད་པས། སོ་སོ་མ་རྩ་སོ་སོ་ལ་ཡོད་རེད། སོ་སོ་ནུས་པ་སོ་སོ་འཇོན་ཐང་སོ་སོ་ལ་ཡོད་རེད། ད་དེ་སྤྱི་ཡོངས་ལ་ཁྱབ་ཐུབ་པ་མ་ཐུབ་པ་བཟོ་ཡ་དེ་སོ་སོའི་འགན་རེད། ཉེ་ཆར་ར་ངས་ད་གིན་རང་ཞུས་སོང་། ང་གོ་བ་ཚོགས་འདུ་འགྲོ་དུས་སྒང་ལ་ཕ་གིར་འཛམ་གླིང་ཡོངས་ནས་མཁས་པ་མང་པོ་ཞེ་པོ་ཅིག་ཕེབས་ཤག Enduring Peace in South Asia། ལྷོ་ཨེ་ཤི་ཡ་ལ་ཞི་བདེ་བརྟན་གནས་གནས་ཡ་ལ་ག་རེ་བྱེད་ཡ་རེད་ཟེར་དྲི་བ་འདི་རེད། འདི་ལ་ཨ་ནི་བོད་པའི་གི་རྩ་དོན་སྒྲུབ་པ་ཡིན་ན། ལྷོ་ཨེ་ཤི་ཡ་དང་ཨེ་ཤི་ཡ་ཡོངས་ལ་ཞི་བདེ་ལ་ཕན་གི་རེད་བྱས་བྱས་ངས་བཤད་དགོས་རེད་ད། དེ་སོང་ལྷོ་ཨེ་ཤི་ཡ་དང་ཨེ་ཤི་ཡ་ལ་བོད་འབྲེལ་བ་ཡོད་པ་བཟོས་རེད་ད། རེད་བ། དེ་བཟོ་ཐུབ་དགོས་ཀྱི་ཡོད་རེད། མཁྱེན་སོང་ངས། ད་ཁྱེད་རང་ཚོ་Enduring Peace ཡོད་མ། ད་ནི་ང་ནོར་ཝེ་Oslo Freedom Forum ལ་སྐད་ཆ་བཤད་རྒྱུ་ཡོད་རེད། དེ་ཁྱེད་རང་ཚོ་གཟིགས་དང་། མཚམས་མཚམས་ང་ལ་སྐད་ཆ་བཤད་གོ་སྐབས་རག་གི་རེད་དེ། སྐད་ཆ་བཤད་བརྗོད་གཞི་དེ་རྦད་ཁག་ཁག་རེད་ད། ད་ང་ད་ལྟ་པུ་ནེ་ལ་འགྲོ་གི་ཡོད། ཏ་རིག་12ལ། པུ་ནེ་ལ། པུ་ནེ་ལ་ཕ་གི་ལ་རྒྱ་གར་གྱི་སློབ་ཕྲུག་འགོ་ཁྲིད་10000ཡོང་གི་ཡོད་རེད་ས། རེད་བ། འདི་ལ་ང་ལ་སྐད་ཆ་བཤད་རོགས་གྱིས་ས། བཤད་ཡག་གི་བརྗོད་གཞི་དེ་ག་རེ་རེད་ཟེར་ན་ག་རེ་ས། Religion in the eye of the storm or storm religion གང་ལྟར་མི་འདུག་ཆོས་དང་། ཆོས་ཕྱོགས་འདི་ཨ་ནི་ཕན་གནོད་སྐོར་ནས་བཤད་རེད། ཆོས་འདི་འཛམ་གླིང་སྤྱི་ཡོངས་ལ་རྒྱ་གར་ཡོངས་ལ་ཕན་དང་གནོད་སྐོར་ནས་བཤད་རེད། ད་དེ་བོད་དང་འབྲེལ་བ་འདུག་པས། མི་འདུག་ཨ་ཡ། ང་སྐད་ཆ་བཤད་ག་ཤོག་ཟེར། ང་སྐད་ཆ་བཤད་ག་འགྲོ་ཡ་རེད། བོད་དང་འབྲེལ་བ་བཟོ་གི་རེད། ངས་ཆོས་ཕྱོགས་ཐོག་ནས་བཤད་གི་རེད། མཁྱེན་སོང་ངས། ག་འདྲ་བཟོས་པ་རེད་ཟེར་ན། གཙོ་ཤོས་ངས་ཁྱེད་རང་ཚོ་སློབ་སྦྱོང་བྱས་པ་རེད་ཟེར་འདི་རེད། ང་ཧར་ཝརཌ་ལོ་16སློབ་སྦྱོང་བྱས་ཏེ་ཞེ་པོ་ཅིག་ཕན་ཤག་ ག་རེ་ཕེབས་འདུག་ཟེར་ན། འཛམ་གླིང་གི་འགོ་ཁྲིད་འགོ་ཁྲིད་ཟུར་པ་བློན་ཆེན་མཁས་པ་ལོ་16་རིང་ལ་རྒྱ་ནག་མཁས་པ་མང་པོ་ཐུག་ཡོད་དུས། ང་བསམ་ཚུལ་བརྗེ་ལེན་ཚོགས་འདུ་མང་པོ་ཕྱིན་ཡོད་དུས་སྐབས་ལ། ཡོད་རེད་བ། རྨང་གཞི་འདི་ང་ཞེ་པོ་ཡག་པོ་ཐེབས་འདུག་བ། བརྗོད་གཞི་ག་རེ་ཡིན་པ་ཅིག་བཤད་ཡོད་རྒྱུ། བསམ་བློ་བཏང་ཡ་ཡོད་རྒྱུ་ཅིག་འདི་འདྲ་ཡོད་ཚར་བའི་ཤུལ་འདི་ལ་བཟོ་ལྟ་བཟོས་བྱས་ནས་བོད་དང་འབྲེལ་བ་ཡོད་པ་གནད་དོན་ག་རེ་གང་བཤད་ལབ་ན་བཤད་ཆོག་ཆོག་འདྲ་པོ་ཅིག་ཡོད་རེད། དེ་ད་ངས་ཟེར་སོང་། ད་ངས་པབ་ལིག་སི་པིཆ་བཏོན་ཡོང་དུས་པབ་ལིག་ནེ་རེ་ཊིབ་དེ་བཏོན་སོང་བ། ང་ཁྱེད་ཨི་མེལ་བཏང་བཞག་ངའི་ལས་བྱེད་ཀྱིས་ནོར་བཞག་བཏང་ཡག་ཅིག་ད་ལི་ཌར་ཤིབ་སྒང་གྲ་སྒྲིག་བྱས་མི་འདུག་བ་ཡང་། ང་ཨ་ནི་ང་འདི་ལམ་སང་ཁ་སང་དགོང་དག་གཉིད་མ་ཁུག་རླུང་ལངས་ནས་ཆོག་ཆས་ཡོད་མ་རེད་བ་ཡང་། ད་ར་ཆོག་ཚོད་7་23་ལ་བྷྲེག་ཕཱསི་དེ་བཞག་ཇ་ཞིག་བཏུང་གི་འདུག་ཨ་ནི་ཁྱེད་རང་ཚོ་བཤད་དགོས་སི་པིཆ་བཟོས་དགོས་རེད་ངས། ཆུ་ཚོད་8་པ་རྗེས་ཟིན་དེ་ལན་བཤད་དགོས་རེད། ད་ཆུ་ཚོད་9་པ་རྗེས་ཟིན་དེ་བཤད་དགོས་རེད་བ། ཁྱད་པར་གང་ཡོད་མ་རེད། སོ་སོ་གདེང་ཚོད་དེ་དགོས་རེད། དང་པོ་དང་པོ་སློབ་སྦྱོང་དེ་བྱེད་དགོས་རེད། ད་སློབ་སྦྱོང་དེ་བྱས་བྱས་བྱས་གདེང་ཚོད་དེ་ཡོད་པ་བྱས་ཨ་ནི་བཤད་རེད། བོད་པ་ཅིག་ཡིན་པས་ནི་སྡིངས་ཆ་འདྲ་མིན་སྣ་ཚོགས་རག་གི་རེད། སྐད་བཏང་གི་རེད། ང་ཉེ་ཆར་རང་Forum་2000་ཡུ་རོབ་ནང་ནས་ཕོ་རམ་སྐད་གྲགས་ཆེ་ཤོས་རེད། ཕ་ག་ལ་འགོ་ཁྲིད་ཟུར་པ་དང་འགོ་ཁྲིད་མང་པོ་ཞིག་ཕེབས་ཤག་ཉེ་ཆར་རང་Halifax Security Forum། དེ་ག་ཚང་མ་ཕྱི་ཟླ་10་པ་11་12་རང་ཤེས་དགོས་པ་རེད་ད། ཧེ་ལི་ཕེག་སི་ནང་ལ་དམག་སྤྱི་ཟུར་པ་མང་པོ་ཞིག་སླེབས་བསྡད་ཤག་ང་སྐད་ཆ་བཤད་ཧོང་ཀོང་སྒང་ལ་སྐད་ཆ་བཤད་ག་ཡོང་རོགས་བྱེད་ས། ཧོང་ཀོང་དང་དམངས་གཙོ་སྒང་ལ་བཤད་ག་འགྲོ་ཡ་རེད། ཧ་གོ་སོང་། འདི་བྱས་ནས་སྡིངས་ཆ་རག་ཡོང་། རྒྱལ་སྤྱིའི་སྡིངས་ཆ་རག་ཡོང་གི་རེད། བརྗོད་གཞི་རྦད་ཁ་ཁ་རེད། ཡིན་ན་བཤད་དགོས་རེད་ཕ། བཤད་ཐུབ་དགོས་རེད་ད། བཤད་གི་བཤད་གི་བཤད་གི་ཕྱིན་ན་ཚོགས་འདུ་མང་མང་མང་སྐད་བཏང་གི་རེད། འདི་སོང་ཟེར་སོང་བ། གོང་ས་མཆོག་ཐུགས་རྗེ་བཀའ་དྲིན་གྱིས་སྒོ་མང་པོ་ཕྱེ་གི་རེད། འབྲེལ་བ་མང་པོ་ཡོང་གི་རེད། འབྲེལ་བ་ཡོད་ཚར་བའི་གཞུག་ལ་ཡང་ཁོ་འབྲེལ་བ་མཐུད་བྱས་སོ་སོ་ཡང་ཁོ་ནུས་པ་ཡོད་པ་བཟོ་ཐུབ་དགོས་རེད་མ་གཏོགས། ཁོ་སྐད་བཏང་ཡོད། ཁོ་སྐད་བཏང་ཡོད་པ་ཡིན། སྐད་བཏང་བ་ཡིན་ན། ཕན་ཐོགས་ཡོད་རེད། ང་ཚོ་ལ་ཁེ་ཕན་ཡོད་རེད། འདི་བཟོ་ཐུབ་དགོས་རེད་མ་གཏོགས། བོད་པ་ཡིན། ང་སྐྱོ་བོ་ཡིན། སྐུ་མཁྱེན་སྐུ་མཁྱེན་རོགས་རམ་བྱེད་ཐུགས་རྗེ་གཟིགས་ལོ། ངོ་ཧ་གོ་ཏིས་ད་བྱེད་ལོ། དེ་འདྲ་ལབ་ན་ད་གཅིག་གཉིས་བྱས་ཡོང་ཚང་མ་བྱེད་ཀྱི་མ་རེད་བ། ཡང་མཐའ་མ་འགྲན་བསྡུར་ཞིག་ཐོན་དགོས་ཀྱི་རེད་བ། དེ་ཚོ་བོད་པ་ཡིན་ཚར་བའི་གཞུག་ལ་ཉ་ཆག་སྒོ་ཆེ་ཡོད་མ་རེད། བོད་པ་ཞེ་པོ་བཤད་ཡོད་རེད་ད། བོད་པ་ཞེ་པོ་རེད་ཟེར་བཤད་ཡོད་རེད་ད། བོད་པ་རེད་རེད་ད། དངོས་གནས་རེད། འཛམ་གླིང་ནང་ད་གཟོད་ང་ཚོ་མགོ་འཁྱག་ནས་འགྲོ་དགོས་ཡ་བོད་པ་ཅིག་ཆགས་བསྡད་མི། དངོས་གནས་རང་རེད། ད་ངས་སང་ཉིན་དཔེ་རེ་འདྲ་བཞག་པ་ཁྱེད་རང་ཚོ་ལ་རང་ཡང་། ང་རང་མིང་ལྷག་པ་དོན་གྲུབ་ཡིན། ང་རང་ནེ་པཱལ་ནས་ཡིན། ང་སློབ་གྲྭ་སྤོ་བ་ཨེ་སི་སི་ཡིན་པ། ཨ་ནི་སློབ་གྲྭ་ལ་ང་ཡང་སྐུལ་ཀེབ་ཊན་རེད། ཨ་ནི་ཕྱི་མ་སོང་ཙང་ཨ་ནི་མ་རྩ་ལ་ང་ཡང་ལི་ཌར་ཆུང་ཆུང་ཆགས་བསྡད་ཀྱི་རེད་བ། ཨ་ནི་ང་ཡི་དྲི་བ་ལབ་ན་རེད། དོགས་པ་ལབ་ན་གང་ཡིན་ལབ་ན། ཁྱེད་ལ་ཡི་གང་གསུངས་སོང་ལབ་ན། Best to best result on faith ལབ་སོང་བ། ད་ལས་རྒྱུ་འབྲས་ལ་རི་ཛལ་དེ་ད་བེ་སི་ཊི་བྱས་ན་ཡག་ཤོས་རེད་ལབ་སོང་བ། ཨ་ནི་སྔོན་མ་ལ་ང་སློབ་གྲྭ་ཡིན་པའི་སྐབས་ལ་ད་སྦྱིན་བདག་ཡིན་ཤག་ནས་ང་ཡི་ཨེ་ཀེ་ཌེ་མིག་ཀོ་ཨོར་ཌི་ནེ་ཊར་མཉམ་དུ་ད་ཌིས་ཀ་སི་བྱས་ནས་ང་ཚོ་གི་སི་ཊུ་ཌེན་ཊི་ཀོ་ལི་ཊི་སར་ཀལ་ནས་ཇ་པན་ནས་རེད་འདུག་ར། མེན་དེ་པྲོ་གྲམ་འདུག་དེ། ཨ་ནི་ང་ཚོ་གི་སློབ་གྲྭ་ལ་ལས་ཁུངས་སྤེལ་ར། ཨ་ནི་དེ་ལས་ཁུངས་དེ་རེད་དེ་དེ་འདྲ་ཡག་པོ་ཅིག་ཆགས་མ་སོང་ར། ཕྲུ་གུ་ཚོ་གི་ཡ་ཕྲུ་གུ་ཚོ་དེ་ཡག་པོ་ཆགས་སོང་། ཡིན་ན་ཡང་ཁྱེད་རང་དང་ང་གཉིས་ཀྱི་ཨེགས་སི་པེག་ཊེ་ཤན་དེ་དཔེ་དཔེ་ལོ་ཆགས་སོང་ར། དཔེ་ཡག་པོ་ཆགས་མ་སོང་། ཨ་ནི་དེ་ཕྱིན་སེམས་ཤུགས་ཡ་ཌི་པི་རེ་སི་དེ་ཆགས་སོང་ར། ཨ་ནི་སྔོན་མ་ང་དེ་ཞོ་ཡིན་པའི་སྐབས་ལ་ང་དེ་འདྲ་ཞིག་མཐོང་ར། བོར་ཞིག་བྱས་ཡོད་ར། བོར་དེ་ལ་གང་བྲིས་ཡོད་ལབ་ན། Your merit is judged not by the effort you put, but by the result you produce ལབ་སོང་ར། དེ་སི་ཊེ་ཊི་མེན་ཊི་ནས་བལྟ་བ་ན་ང་གཉིས་ལ་རི་ཛལ་ཡག་པོ་ཞིག་ཐོན་མ་སོང་ར། ཨ་ནི་ཡིན་ན་ཡང་ད་ཨབ་དུལ་ཀ་ལམ་གྱིས་ལབ་པ་ནང་བཞིན་དཔེ་ལབ་པ་ཡིན་ན། First attempt in learning ཞེས་པ་སོང་ཙང་ང་སློབ་གྲྭ་ལ་ཡང་བསྐྱར་ཕྱིན་རྗེས་དེ་ལས་ཁུངས་འདི་འགོ་ནས་ཡང་སྤེལ་དགོས་བསམ་སོང་། ཨ་ནི་དེའི་སྐོར་ལ་ང་ལ་ལམ་སྟོན་དེ་ཞིག་རོགས་བྱུང་། རེད། ད་གིན་ཟེར་བ་ནང་བཞིན་རེད་ཁོ། རི་ཛལ་དགོས་རེད་ད། རི་ཛལ་དགོས་མ་རེད་ཟེར་དགོས་མ་རེད་ད། རི་ཛལ་དགོས་རེད། རི་ཛལ་ཡག་པོ་དགོས་རེད། ཡག་པོ་མ་ཟད་རི་ཛལ་རྩེ་ཕུད་དགོས་རེད། རང་ཡང་། རི་ཛལ་རྩེ་ཕུད་དགོས་རེད་ད། ཡང་དགོས་མ་རེད་ཟེར་དགོས། རི་ཛལ་དགོས་རེད་ད། ཡིན་ན་ཡང་རྩེ་ཕུད་རག་ཡ་ཁོ་ན་ཆེད་དུ་བསམ་བློ་བཏང་ཐབས་ཇུས་བྱས་འཆར་གཞི་བཏིང་འབད་བརྩོན་བྱས་བསྡད་པ་ཡིན་ན། ཨ་ནི་རི་ཛལ་འདི་རེད་བ། རྩ་དོན་ཆགས། འགོ་ཁྲིད་འགན་འཁུར་བྱེད་ཀྱི་ཡིན་ཟེར་ཏེ་གཉིས་པ་ཆགས་པ་ཡིན་ན་འཁྲུག་འགྲོ་གི་རེད། གང་ཟེར་ན། གྲུབ་འབྲས་ཟེར་མཁན་དེ་འབད་བརྩོན་ཆ་ཚང་བྱས་བྱས་གྲུབ་འབྲས་སྨིན་ཐུབ་པ་ཡོང་གི་རེད། མ་སྨིན་པ་ཡོང་གི་རེད། རེད་བ་ཡ། རེད་བ། དཔེར་ན། ངས་ད་གིན་ཞུས་པ་ནང་ལྟར་མ་སྨིན་པ་གཅིག་ཡོད་རེད། ངས་ལབ་སོང་། ཨ་རི་ལ་མི་5000་བཏང་ཡ་བི་ཛ་དེ་གྲོས་ཚོགས་འོག་མ་ལ་པཱས་བྱས་པ་རེད། སྒང་ལ་པཱས་བྱས་ཡོད་མ་རེད། མི་མང་གི་རེ་བ་བྱེད་དགོས་རེད། ང་ཚོ་འབད་བརྩོན་བྱེད་དགོས་རེད། གྲོས་ཚོགས་གོང་མ་ལ་ད་ལྟ་ལྷག་བསྡད་ཡོད་རེད། ད་འདི་ལྷག་བསྡད་ཤག་ད་ང་སེམས་ཁྲལ་སྡུག་བསྔལ་ཞེ་པོ་འཁྱེར་བསྡད་པ་ཡིན་ན། སེམས་ཁྲལ་སྡུག་བསྔལ་རང་ང་ཟ་བཞག་གི་རེད་ད། ངས་འབད་བརྩོན་ཆ་ཚང་བྱས་པ་ཡིན། ད་ལྟ་འགག་བསྡད་ཤག་འབད་བརྩོན་མུ་མཐུད་ནས་བྱེད་ཀྱི་ཡིན། དཀའ་ལས་མུ་མཐུད་ནས་རྒྱག་གི་ཡིན། གྲུབ་འབྲས་སྔ་ཕྱི་མ་གཏོགས་ཕེབས་ཡག་གི་རེ་བ་ཡོད། ཡིན་ནའི་གྲུབ་འབྲས་སྨིན་ཡག་ལ་ང་རང་དཀའ་ལས་རྒྱག་གི་ཡིན། ང་རང་འབད་བརྩོན་བྱེད་ཀྱི་ཡིན། བསམ་བློ་དེ་དགོས་རེད་ད། དཀའ་ལས་རྒྱག་དགོས་རེད། ཡིན་ནའི་གྲུབ་འབྲས་སྨིན་མ་སོང་ལ་སེམས་ཁྲལ་ཞེ་པོ་བྱས་བསྡད་པ་ནི་ང་ལས་ཀ་ཚང་མ་ཞེ་དྲག་ལྷག་གི་རེད་བ། མ་གཞི་གོང་ས་མཆོག་གིས་བྱམས་སྙིང་རྗེ་སྒོམ་དགོས་རེད་ཟེར་ཡ་ཡོད་རེད་བ། བྱམས་སྙིང་རྗེ་དགྲ་བཏུལ་ཡས་ཡིན་པ་ཡིན་ནའི་བྱམས་སྙིང་རྗེ་ལས་ལག་ཆ་ཡག་ག་ཡོད་མ་རེད་གསུངས་འདུག་བ། མཁྱེན་གྱི་ཡོད་པས། དཔེར་ན། ཁྱེད་རང་ཚོ་སློབ་གྲྭ་ལ་ཁྱེད་རང་ཚོ་དགྲ་ཅིག་ཡོད་པ་ཆ་ཞོག་དགྲ་དེ་ཁྱེད་རང་བརྙས་བརྐོ་བ་ཆ་ཞོག་འཕྱ་ལད་རྒྱག་པ་ཆ་ཞོག་ད་མི་དེ་གིས་བརྙས་བརྐོ་བ་བྱས། ད་ཁྱེད་རང་ཉན་བསྡད་ཡོད་རེད་བ། འཕྱ་ལད་རྒྱག་པའི་བརྙས་བརྐོ་བ་ཡིན་ན་ཡང་ད་ཁྱེད་རང་གཞུ་ཕོག་པ་ཡིན་ན། ཕོག་ཤ་རླུང་ལངས་བྱས་ད་ང་དཀོན་མཆོག་གསུམ་ཡོད་རེད་བ། རྡོ་རྗེ་འདི་ལ་ད་ངས་ག་རེ་འདྲ་བྱེད་དགོས་ཡོད་ན་ངས་བསམ་བློ་ཞིབ་བཏང་བྱས་དགོང་དག་ཉལ་དུས་བསམ་བཏང་ཞོགས་ཀས་ཡར་བསམ་བཏང་དགོང་དག་གཉིད་མ་ཁུག་སེམས་ཁྲལ་ཆེ་རོགས། སང་ཉིན་ཞོགས་ཀས་ཡར་ལངས་དུས་ཁྱེད་རང་གཉིད་ཡག་པོ་མ་བཏང་བྱས་འབའ་རི་བུ་རི་བྱས། ཁ་ལག་དེ་ཡག་པོ་ཟ་མ་ཐུབ་རེད་བ། ཡང་ཉིན་གང་སེམས་ཁྲལ་བྱས། མཚན་གང་སེམས་ཁྲལ་བྱས། ཉི་མ་གསུམ་ཞིག་ཁྱེད་རང་ན། ཁྱེད་རང་དགྲ་དགའ་བསྡད་ཡོད་རེད་བ། ངས་ཀྱག་ཀྱག་བྱས་ཡིན་ལྟ་ད། ཁོ་རྡོག་ཅིག་ཏུ་གྱུར་ཤག་ན་ཡང་ན་ཤག་སྐྲ་ཅིག་ཏུ་ལངས་བསྡད་ཤག་རྐང་པ་ཁྱོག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 ་འགྲོ་ཐུབ་མི་འདུག་ཟེར་གི་རེད་བ་ཡང་། འདི་ལས་ཕར་ཕྱོགས་ཀྱག་ཀྱག་ཞེ་པོ་བྱེད་དགོས་ཡོད་ན། སྙིང་རྗེ་ཀྱག་ཀྱག་བྱེད་ཀྱི་འདུག་ང་ནི་ཧ་ལས་ཅེས་མི་འདུག་ཁྱེད་ཚིག་རྩུབ་པོ་ནག་པོ་སྡུག་ཅག་ལབ་རྒྱུ་དེ་ལ་ང་ནི་ཕོག་ཡ་མི་འདུག་ང་ནི་ཆུང་རུ་འགྲོ་གི་མ་རེད། གད་མོ་ཚ་ཚ་ཤོར་བསྡད་པ་ཡིན་ན་ཁྱེད་རང་དགོང་དག་གཉིད་ཡག་པོ་ཁུག་ཁ་ལག་ཡག་པོ་ཟ། སང་ཉིན་ཞོགས་གད་མོ་ཚ་ཚ་ཞིག་རྣམ་པ་མཛེས་རུ་ཕྱིན་རྫིག་རུ་ཕྱིན། ཕར་ཕྱོགས་དགྲ་སྐད་ངན་ཁོ་སྡུག་ཅག་འདི་འདྲ་བྱས། ཁོ་ད་ལྟ་རླུང་ལངས་ཡ་མི་འདུག་ཁོ་ད་ལྟ་གཉིད་ཁུག་ཡ་མི་འདུག་ཁོ་གཉིད་མ་ཁུག་ཁོ་ཁ་ལག་ཟ་མ་ཐུབ། ཁོ་རླུང་ལངས་ཡོད་རེད་བ་ཡ། ལྟ་གི་ལྟ་གི་གད་མོ་ཤོར་གི་ཤོར་གི་ཁྱེད་རང་དགྲ་དེ་སྒུར་བསྡད་ཡོད་ད། ཁྱེད་རང་རྒྱལ་ཁ་རག་བསྡད་ཡོད། འདི་བྱས་པར་ཟེར་གོ་མ་རེད་ད་ཡ། དེ་སོང་བྱམས་སྙིང་རྗེ་དེ་ཡོད་པ་ཡིན་ན་མཐའ་མ་དེ་བསླབ་བྱ་བརྒྱབ། ད་ཁྱེད་རང་དེ་ཆོ་མི་འདུག་ཨ་ཟེར་བ་ཡ། ང་འདི་འདྲ་བཤད་དེ་ཆོ་ག་རེ་ཡོད་རེད། ཁྱེད་རང་ང་མདོག་ཉེས་པོ་འདུག་ཟེར་ང་མདོག་ཉེས་པོ་ཆགས་ཀྱི་མ་རེད། ཁྱེད་རང་ང་རྫིག་པོ་མི་འདུག་ཟེར་འདི་ཆགས་ཀྱི་མ། ཁྱེད་རང་ང་འཇོན་ཐང་མི་འདུག་ཟེར་འཇོན་ཐང་མེད་པ་ཆགས་ཀྱི་མ། ཁྱེད་རང་ང་སློབ་སྦྱོང་ཡོད་མི་འདུག་ཟེར་སློབ་སྦྱོང་མེད་པ་ཆགས་ཀྱི་མ་རེད། ང་རང་འཇོན་ཐང་ང་རང་ཡོད། ང་རང་སློབ་སྦྱོང་ང་རང་ཡོད། ང་རང་གདེང་ཚོད་ང་རང་ཡོད། ཁྱེད་རང་ག་རེ་མོ་ག་རེ་བཤད་པ་ཡིན་ན་ཡང་། I'm sorry. ཧ་ལས་ཅེས་མི་འདུག་བ་ལབ་ན། འགའ་ཤས་ཀྱིས་དགྲ་ཐང་ཆད་ཀྱི་རེད་བ་ཡང་། ད་བཤད་རྒྱུ་ཡོད་མ་རེད། ད་སྐོར་ལ་ག་ཚོད་བཤད་ན་ཁོ་ཐེངས་གཅིག་བཤད། ཐེངས་གཉིས་བཤད། གསུམ་བཤད་ན་ད་བཤད་མཁན་མཚམས་བཞག་གི་རེད། སུ་བྱེད་དགོས་བྱེད་རྐྱང་འགྲོ་ཡ་རེད་ད། མི་འདུག་བས། བྱམས་སྙིང་རྗེ་འདི་ལབ་ཡ་འདི། འདི་གདེང་ཚོད་དགོས་རེད་ཟེར་འདི་རེད། དེ་སོང་ཙང་ཁོ། དེ་ཧ་ལས་དགོས་ཅེས་ཡོད་མ་རེད། ད་ལྟ་ཁོ་རང་ཟེར་སོང་བ། གྲུབ་འབྲས་སྨིན་མ་སོང་། མ་འོངས་པ་སྨིན་ན་ག་རེ་ཡོད་ཟེར། མ་འོངས་པ་ཡང་དོ་སྣང་ཟབ་བྱས། འགོ་ཁྲིད་ཟེར་དུས་མཉམ་དུ་ཁྲིད་ཡ་དེ་འབད་བརྩོན་བྱས། འཆར་གཞི་ཡོད་དེ་བྱེད་ཤོག་ཟེར་མ་ལབ་པ་བྱས། ཚང་མ་མཉམ་དུ་གྲོས་བསྡུར་བྱས། ཚང་མ་མོས་མཐུན་ཡོད་པ་བྱས། ལག་བསྟར་བྱས། ཚང་མ་མཉམ་དུ་ཁྲིད་ཐུབ་ན་ཁྱེད་རང་ལམ་ལྷོང་ཡོད་ཡོད་པ་རེད། ཚང་མ་ཁྲིད་མ་ཐུབ་ན་ལམ་ལྷོང་ཡོང་མ་རེད་བ། མཁྱེན་སོང་ང་ཡང་། ལགས་སོ། དྲི་བ་དེ་རིང་དུས་ཚོད་རྫོགས་ཤག་སང་ཉིན་ཡང་བསྐྱར་ང་ཡོང་གི་རེད། སང་ཉིན་ཡང་བསྐྱར་ང་ཚོ་གྲོས་བསྡུར་བྱས་བྱས། སང་ཉིན་འདིར་སྐད་ཆ་བཤད་སྟངས་སྐོར་འདིར་རེད་བ། སྐད་ཆ་ག་འདྲ་བཤད་དགོས་རེད་ཟེར་འདིར་རེད་བ། ཡང་འདི་སྐོར་འདི་སྐད་ཆ་བཤད་བྱས། དེ་རིང་ཁྱེད་རང་ཚོ་སྙན་པོ་བྱུང་ཡོད་ན་ནི་ཁེ་བཟང་བྱས། སྙན་པོ་བྱུང་མེད་ན་ནི། I'm sorry. ལགས་སོ། ཐུགས་རྗེ་གནང་། ལོ་སང་ཉིན་ཐུག་སང་ཉིན་མཇལ་ཡོང་། ཐེངས་10་པའི་གི་ཟབ་སྦྱོང་ཚོགས་ཐེངས་དང་པོ་དེ་འདུག་སེ་གནང་སོང་ནས། འགོ་ཁྲིད་ཀྱི་ཁྱད་ཆོས་དང་འབྲེལ་ལམ་སྐོར་ལ་འདུག་ཆུ་ཚོད་1་དང་སྐར་མ་45་རིང་ལམ་སྟོན་བཀའ་སློབ་གནང་བ་དང་། ད་ག་ནང་བཞིན་སློབ་ཕྲུག་རྣམ་པ་ཚོ་ལ་ཡང་དྲི་བ་དྲིས་ལན་གྱི་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།